ཨོཾ་མ་ཎི་པདྨེ་ཧཱུྃ། དགེ་བ་འདི་ཡིས་མྱུར་དུ་བདག། ཚེ་འདི་ཕྱིའི་འགྲོ་ཕྱིར། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ཨོ་ལགས་ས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 ོ། ཨ་ར་ར། ཐང་ཆད་སོང་ད། ལོ་གསར་བཀྲ་ཤིས་བདེ་ལེགས། བསོད་ནམས་དབང་འདུས་ལགས་བཀྲ་ཤིས་བདེ་ལེགས། གནམ་གཤིས་ག་འདྲ་འདུག་ད་བསོད་ནམས་དབང་འདུས་ལགས། ཁྱེད་ཚོ་ཕ་ནི་ཕ་གནམ་གཤིས་ག་འདྲ་འདུག་བསོད་ནམས་དབང་འདུས་གོ་གི་འདུག་གས། སྐད་ཆ་གོ་གི་འདུག་གས། དེ་ད་འདི་ངས་སྐད་བཤད་བསྡད་པ་འདི་འདྲ་གོ་གི་འདུག་གས། སྐད་གོ་གི་འདུག་གས། སྐད་གོ་གི་འདུག་གས། བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་སྐད་གོ་གི་འདུག་གས་ཅེས་གསུངས་དང་། ཚེ་རིང་དངོས་གྲུབ་བཀྲ་ཤིས་བདེ་ལེགས། Sound is clear. ཡར་བ་སོ་ན། ཡ་བཀྲ་ཤིས་བདེ་ལེགས། ཨ་ནི། ད་ཡང་། དེ་རིང་ཡང་། ནང་ལ་ཡང་སྔ་ས་ས་འགྲོ་བཞིན་བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས། ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ལགས་སོ། Thank you. བློ་བཟང་དབང་རྒྱལ་ལགས། ཐུགས་རྗེ་གནང་། ངག་དབང་སྙན་གྲགས་ལགས་ཐུགས་རྗེ་གནང་། ལགས་སོ། ད་ཡང་དེ་རིང་ནང་ལ་ཡང་སྔ་ས་ས་འདྲ་བོ་ཅིག་སླེབས་ཡིན་པ། ནང་ལ་སླེབས་པ་དང་ཡང་དུས་ཚོད་འདྲ་བོ་ཏོག་ཙམ་ལྟོས་རྗེས། ཨ་ནི། རྣམ་པ་ཚོ་མཉམ་དུ་ལ་ཡང་གཅིག་གི་ལོ་གསར་གསུམ་ཉིན་མོ་དེ་སོ་སོ་གི་སྐད་ཆ་ཁ་ཤས་ཅིག་མར་བཤད་ན་བསམ་ས་ར་བ་ཅིག་དྲན་སོང་། ཨ་ནི་ད་དེ་རིང་ངས་ཐད་ཀར་རྒྱང་སྲིང་ནང་ལོགས་ལ་དགོངས་དག་ངག་དབང་མཁྱེན་རབ་ལགས་དང་བསྟན་འཛིན་ལུང་རྟོགས་ལགས་གཉིས། བ་ཚེ་ངས་ཐད་ཀར་རྒྱང་སྲིང་མཉམ་དུ་ལ་ཐུག་གི་ཡོད། ཨ་ནི། ད་ངག་དབང་མཁྱེན་རབ་ལགས་དང་བསྟན་འཛིན་ལུང་རྟོགས་ལགས་ཡར་ཐུག་དགོས་ཡ་གི་རྒྱུ་མཚན་འདྲ་བོ་འདི། ཨ་ནི་ད་ཁོ་རང་གཉིས་ཐད་ཀར་རྒྱང་སྲིང་ནང་ལ་སླེབས་ཚར་བའི་རྗེས་ལ་རྣམ་པ་ཚོ་མཁྱེན་འགྲོ་གི་རེད། ད་སྟབས་མ་ལེགས་པ་གཅིག་ལ་ནོར་བཟང་ལགས་དང་ཀརྨ་བློ་གྲོས་ལགས་གཉིས། ཨ་ནི་ཐུག་ཐུབ་ཀྱི་ཡོད་མེད་ཧ་གོ་མ་སོང་། གལ་སྲིད་ཀྱི་ནོར་བཟང་ལགས་དང་ཀརྨ་བློ་གྲོས་ལགས་ཁྱེད་རང་གཉིས་ཀས་ངའི་ཐད་ཀར་རྒྱང་སྲིང་གཟིགས་བསྡད་ཀྱི་ཡོད་ན། ཁྱེད་རང་གཉིས་ངའི་ཐད་ཀར་རྒྱང་སྲིང་ནང་ལོགས་ལ་ཡ་ཐུག་ཡག་གི་ཨ་ནི་རེ་བ་དང་འབོད་སྐུལ་ཞུ་བསྡད་ཀྱི་ཡོད་ད། ངེས་པར་དུ་ཐུག་པ་གནང་རོགས་གནང་བྱས་ནས་དེ་འདྲ་ཞུ་གི་ཡོད། སོང་ཙང་ད་ད་རེས་རེད་ཐོག་མ་འདི་ལ། ཨ་ནི་ངའི་ཐད་ཀར་རྒྱང་སྲིང་གཟིགས་གཟིགས་གནང་མཁན་ཚང་མ་ལོགས་ལ། ང་རྟ་མགྲིན་ཚེ་རིང་དང་རྟ་མགྲིན་ཚེ་རིང་ནང་མིའི་ངོས་ནས་ནི་ལོ་གསར་ཚེས་པ་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། དེ་ནས་ད་དམིགས་བསལ་གྱི་རྣམ་པ་ཚོ་ལ་ཡ། ད་རིང་ཨ་ནི་ནང་ལ་ཡ་མགྱོགས་པོ་རོགས་ཅིག་སླེབས་བྱས་དུས་ཚོད་སྟོན་དགོས་ཡ་འདི། ད་བསྟན་འཛིན་ལུང་རྟོགས་ལགས་དང་ངག་དབང་མཁྱེན་རབ་ལགས་གཉིས་མ་ཕེབས་སྔོན་ལ། ཨ་ནི་རྣམ་པ་ཚོ་ལ་ངེད་ཀྱིས་ད་ག་རེ་ཟེར་བ་རེད། ཅིག་གི་ལོ་རྒྱུས་འདྲ་བོ་ཅིག་ད་མང་ཆེ་བ་ད་ངའི་ལོ་རྒྱུས། ང་རང་གི་ཅིག་གི་ནང་དང་ནང་མི་གི་ནང་ཚང་མ་གི་ལོ་རྒྱུས་སྔས་མ་ནས་ད་ཐེངས་མ་གཉིས་གསུམ་ཅིག་བཤད་ཚར་བ་ཡིན་རེད་བ། སོང་ཙང་ད་རིང་ད་ཁོ་རང་གཉིས་བསྟན་འཛིན་ལུང་རྟོགས་ལགས་དང་ངག་དབང་མཁྱེན་རབ་ལགས་གཉིས་ཐད་ཀར་རྒྱང་སྲིང་ནང་ལོགས་ལ་མ་ཐུག་སྔོན་ལ། ཨ་ནི། རྣམ་པ་ཚོ་ལ་ག་རེ་ཞུ་འདོད་རོགས་བྱུང་ཟེར། ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ། ད་ཨ་མདའ་ཕར་འདུག་ནང་ལ་ཨོ་ངག་དབང་མཁྱེན་རབ་ལགས་ཕེབས་ཡིན་ས་རེད། བཀྲ་ཤིས་བདེ་ལེགས། ལོ་གསར་ཚེས་པ་3འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད་དོ། བཀྲ་ཤིས་བདེ་ལེགས། ད་ལྟ་གཏམ་ཚེ་ལ་ལོ་རྒྱུས་གསུང་དགོས་གསུང་དང་གསུང་རྐྱང་བྱེད་ད། ད་བསྟན་འཛིན་ལུང་རྟོགས་ལགས་ཏེས་ཀ་ངས་སྒེར་གྱི་ལོ་རྒྱུས་ད་དམིགས་བསལ་གྱི་ད་ཐ་མ་གཉིས་གསུམ་ཚེ་ཕལ་ཆེར་བཤད་ཚར་བ་ཡིན་རེད་བ། ད་ཡིན་ན་ང་རང་གིས་ད་རིང་ད་འདི་བརྙན་ཐུང་འདི་བཟོས་པ་འདི་ཐེངས་གསུམ་པ་ཡིན། འདི་ངག་དབང་མཁྱེན་རབ་ལགས་ང་ག་རེ་འདྲ་བོ་དྲན་གྱི་འདུག་ལབ་པ་ཡིན་ན། ད་ཨ་མདའ་ཕར་འདུག་ནང་ལོགས་ལ་ང་རང་ཚོ་གི་ད་ང་ཚོ་བོད་མི་ད་བོད་ནང་ལ་ཡོད་བཞིན་པའི་བོད་མི་གནས་སྐབས་ཚེ་རིང་ག་ཕར་བཞག་བྱས་ཕྱི་རྒྱལ་ཡུལ་གྲུ་ཁག་དང་རྒྱ་གར་བལ་ཡུལ་འབྲུག་གསུམ་ནང་ལ་ཡོད་བསྡད་མཁན་བོད་མི་ཚང་མ་ལོག་གི་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ང་ཚོ་གི་ཡོད་ན་མེད་ན་ཡིན་ཟེར་ཚེ་ད་རྟག་པར་ཤེས་དགོས་པ་ད་ང་ཚོ་སུ་དང་ཡིན་ན། ད་ཡིན་ན་ལོ་རྟག་པར་ཞིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་གསར་གྱི་ཉིན་མོ་འདི་མི་མང་ལ་ཡང་འཚམས་འདྲི་ཞུ་བ་དང་སྟབས་གཅིག་ཏུ་མི་མང་ལ་ཡང་ག་རེ་ཟེར་བ་རེད་ད། ཅིག་གི་བཀའ་སློབ་འདི་འདྲས་གནང་བསྡད་དགོས་རེད་བ། ད་ཡིན་ན་ང་ཚོ་མི་མང་ངོས་ནས་ནི་ད་ཡང་དགོངས་དག་རེད་བ། ད་ལྟ་ཉི་མ་གཉིས་གསུམ་ཙམ་ལོ་གསར་ཚེས་པ་2བར་དུ་ནང་ལོགས་ལ་མི་མང་དཀྱུས་མ་འདི་འདྲས་ཀྱི་བརྙན་ཐུང་འདི་འདྲས་མང་པོ་ཞིག་མཐོང་ཡ་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ལོ་གསར་གྱི་འཚམས་འདྲི་ཞུ་བ་དང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་རིང་པོ་སྟོན་པའི་གི་སྨོན་ལམ་དང་འདི་འདྲ་བྱས་བསྡད་མཁན་དེང་སང་ཁ་སང་ལོ་གསར་ཚེས་པ་2ནང་ལོགས་ལ་མང་པོ་ཞིག་འདུག་ད་འདི་ཚོ་དྲན་འདི་ཚོ་ང་ཚོ་གི་དངོས་གནས་དྲང་གནས་ལོ་ག་དུས་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གིས་མ་བཀའ་སློབ་འཚམས་འདྲི་མ་ཕེབས་སྔོན་ལ་མི་མང་ངོས་ནས་ནི་ཡར་ཕེབས་ག་རེ་ཟེར་བ་ང་ཚོ་གིས་ཡར་འཚམས་འདྲི་ཞུ་དགོས་ཡ་འདི་དཔེ་མ་སྲིད་གནད་འགག་ཆེན་པོ་དང་གལ་ཆེན་པོ་རེད་བསམ་ས་རོ་ཅིག་དྲན་གྱི་ཡོད། ཨ་ལས། ངག་དབང་མཁྱེན་རབ་ལགས་སྐད་གོ་གི་འདུག་མི་ཁ་ཤས་ཅིག་གིས་སྐད་གོ་གི་མི་འདུག་བཤད་འདུག་ཨ་ལས། སྐད་གོ་གི་འདུག་གོ་ ད་ཡིན་ན་ཨ་ནི་ཁོ་རང་གི་འདི་བློ་གྲོས་ལགས་ཀྱི་ཁོ་རང་གི་འདི་ཡིན་གྱི་རེད། སོང་ཙང་ད་ང་ཚོ་བསྟན་འཛིན་ལུང་རྟོགས་ལགས་མ་སླེབས་སྔོན་ལ། ད་དེ་རིང་ངེད་ཀྱི་རེད་བ། ཐད་ཀར་རྒྱང་སྲིང་འགྲོ་དགོས་ཡ་འདི་དང་ཨ་ནི། ངག་དབང་མཁྱེན་རབ་ལགས་ཕེབས་ཤོག་བྱས་ནས་ཞུ་དགོས་ཡ་འདི། ཐོག་མ་འདིའི་ནང་ལོགས་ལ་ངའི་ཐད་ཀར་རྒྱང་སྲིང་ནང་ལོགས་ལ། ངས་གཅིག་པོ་མ་རེད་ད། ངག་དབང་མཁྱེན་རབ་ལགས་རེད། བསྟན་འཛིན་ལུང་རྟོགས་ལགས་རེད། ང་ཚོ་གི་ཐད་ཀར་རྒྱང་སྲིང་ནང་ལོགས་ག་དུས་ཅིག་སྐད་ཆ་བཤད་ཡོང་དུས་ཙམ་པ། ཨ་ནི། རྒྱུ་མཚན་མེད་པ་དང་གཞི་མེད་ཀྱི་སྐྱོན་བརྗོད་བྱེད་མཁན་འདི་འདྲ་རྩ་བ་རང་ནས་དུས་ནམ་ཡང་སླེབས་ཀྱི་མེད། དེ་ཡིན་དུས་ཙམ་པ་ཡང་མི་མང་ཚང་མ་ལོག་གིས་གོ་ནོར་མ་ཐེབས་པ་བྱས་ནས་ཉན་རོགས་གནང་བྱས་ནས་འབོད་སྐུལ་ཞུ་ཡ་ཡིན། ད་ལྟ་ངས་ངག་དབང་མཁྱེན་རབ་ལགས་ཁ་སང་ཀལ་ག་རི་ནང་ལོགས་ལ་བདམས་ཐོན་གྱི་སྲིད་སྐྱོང་ཅོ་སྤེན་པ་ཚེ་རིང་ཨ་ནི་ཕ་གི་གཞུང་འབྲེལ་གྱི་ཐོག་ནས་ཕེབས་ཡོང་དུས་ཙམ་པ་ངག་དབང་མཁྱེན་རབ་ལགས་རེད། བསྟན་འཛིན་ལུང་རྟོགས་ལགས་རེད། ད་ད་ག་ནང་བཞིན་གཅིག་གི་ཀརྨ་བློ་གྲོས་ལགས། ནོར་བཟང་ལགས། ད་ལྟ་ད་མི་ཁ་ཤས་ཅིག་གི་མིང་སླེབས་ཀྱི་མི་འདུག་རྣམ་པ་ཚོ་གིས་ཕ་གིར་བཅར་བྱས་བཟང་སྤྱོད་དང་ལྡན་པ་ཐོག་ནས་དྲི་བ་ཅིག་བཀོད་རེད་བ། ད་འདི་དྲི་བ་བཀོད་ཡོང་དུས་ཙམ་པ་ངེད་ཀྱི་ངག་དབང་མཁྱེན་རབ་ལགས་ཀྱིས་དྲི་བ་བཀོད་རྒྱུ་འདི་ལ་བདམས་ཐོན་གྱི་སྲིད་སྐྱོང་གིས་ལན་འདེབས་བྱས་བཞག་པ་འདི་ངག་དབང་མཁྱེན་རབ་ལགས་ག་གམ་ཅིག་གི་འདོད་བློ་ཁེངས་པོ་བྱུང་། དང་པོ་ངས་དྲི་བ་དང་པོ་འདི་འདི་ཡིན་རེད་བ། སོང་ཙང་ད་ང་ཚོ་དྲི་བ་དྲི་གི་དྲི་གི་ངག་དབང་མཁྱེན་རབ་ལགས་ཀྱིས་ལན་འདེབས་སྐྱོན་གྱི་སྐྱོན་གྱི་བྱས་བཞག་པ་ཡིན་ན་ཨ་ནི་ང་ཚོ་དེ་ག་བར་དུ་ནང་ལོགས་ཕལ་ཆེར་ལུང་རྟོགས་ལགས་ཐུག་ཐུབ་ཀྱི་རེད་བསམ་ས་རོགས་དྲན་གྱི་ཡོད། ལགས་སོ་ངག་དབང་མཁྱེན་རབ་ལགས། རེད་རེད། བསྟན་འཛིན་ལགས། ཨ་ནི་ད་ང་ཚོ་འདི་ས་གནས་དེ་ལ་ཁོ་རང་འདུག་ཕེབས་ཀྱི་རེད། ཨ་ནི་འདི་དང་པོ་འདི་གནམ་ཐང་ལ་ཨ་ནི་ཕེབས་བསུ་བཅར་ཡས་དང་འདི་ཚོ་ད་ང་འགྲོ་མེད་པ། ག་རེ་ཟེར་ན་ང་རང་གི་ཅིག་ག་ལབ་དགོས་རེད། ད་ལྟའི་སྐབས་ལ་ཡ་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ཁོ་རང་ད་སྤྱིར་བཏང་སྐོར་སྐྱོད་མང་པོ་ཞིག་ཕེབས་ཀྱི་ཡོད་རེད། ད་དངོས་གནས་དྲང་གནས་ཀྱི་ད་དཔེ་དེ་ས་གནས་ག་བ་ག་ས་ལ་ད་རྒྱ་གར་ཡིན་ན་རེད། ཕྱི་རྒྱལ་ཡིན་ན་རེད། ད་ཕལ་ཆེར་མ་ཕེབས་ས་ཡོད་མ་རེད། ཅ་པལ་ལག་པ་འཁྱེར་ནས་ཡིན་ན་ཡང་ཕེབས་བྱས་ད་ག་བ་ག་ས་ཕེབས་རེད། ཡིན་ན་ཡང་ད་གྲུབ་འབྲས་ག་རེ་ཐོན་གྱི་ཡོད་མེད་ཟེར་དེ་མི་མང་ལ་ཨ་ནི་དཀའ་ངལ་འཕྲད་པ་ཡིན་ན་ཨ་ནི་མཐའ་མ་དེ་ལ་ཨ་ནི་གཅིག་གི་ག་རེ་ཟ། ང་ཚོའི་གི་ངོས་ནས་ད་འདི་བྱེད་ཀྱི་ཡིན་ཟེར་ལབ་ནས་སྟོན་ཡས་གང་ཡང་མེད་རྒྱུ་གཅིག་ལ་ཨ་ནི་གཡང་འགུག་འདྲ་བོ་བྱས། ཨ་ནི་པེ་ཤག་ག་ཚོད་རག་ན་ཨ་ནི་ད་འདི་ནས་རག་ན་རག་རེད། ཁྱོད་རང་ཚོ་དཔེ་དགོས་ཡོད་ན་ཡོད་རེད། མེད་ན་མེད་རེད་ལབ་ཡས་འདྲ་བོ་གཅིག་གི་བརྡ་འདྲ་བོ་ཞིག་སྟོན་ཡོང་དུས་ཀ་ནས་ ང་འདི་གནམ་ཐང་དང་འདི་བར་ལ་ད་གས་འགྲོ་མེད། གནམ་ཐང་ལ་མི་ད་ག་ཚོད་སླེབས་ཡོད་ན་ད་པར་ནང་ལ་ཟིན་ཡོད་རོ། ཨ་ནི་འདི་གཞུག་དེ་ལ་བོད་རིགས་སྤྱི་མཐུན་ཚོགས་པ་ཁོ་རང་ཚོ་གི་ཞལ་ལག་ཕུལ་ཡས་དང་དེ་ག་ནང་བཞིན་གྱི་སྤུ་གུ་ཆུང་ཆུང་འདི་འདྲ་ལ་གཏམ་བཤད་བྱེད་གོ་སྐབས་ཅིག་བསྐྲུན་གནང་ཤག་ཡིན་ན་ཡང་དེ་ཚོ་ཚང་མ་དྲ་རྒྱ་ནང་མཐོང་ཡ་ཡོད་མ་རེད། ག་ཅི་ནས་ཡོད་མ་རེད་ཟེར་ལབ་པ་ཡིན་ན་མི་ཞེ་དྲག་སླེབས་མི་འདུག་འདི་སྤུ་གུ་དེ་ཚོ་ཡིན་ན་ཡང་ཨ་ནི་དངོས་གནས་དྲང་གནས་ཀྱི་སློབ་གྲྭ་ཅིག་ཡུ་ནི་ཝར་སི་ཊི་རུ་འགྲོ་བསྡད་མཁན་སྤུ་གུ་གཞོན་སྐྱེས་དངོས་གནས་སྤྱོད་པ་ཡོད་བསྡད་རྒྱུ་རུ་དེ་འདྲ་ཡོད་མ་རེད། སྤུ་གུ་ཆུང་ཆུང་རྐྱང་རྐྱང་རེད་རེད་བ། འོ་འདི་འདི་འདྲ་ཅིག་ཡིན་དུས་ཙམ་པ་ལ་ཨ་ནི་ད་དེ་ལ་ཁོ་རང་གི་དྲི་བ་དྲིས་ལན་གྱི་གོ་སྐབས་ཅིག་གནང་གི་རེད་ལབ་དུས་པ་ནི་ང་ཚོ་ལ་སྔོན་མ་ནས་བརྡ་བཏང་ས་རེད། སྤྱི་མཐུན་ཚོགས་པ་གི་ག་རེ་ཟེར་ན་ང་ཚོ་དྲི་བ་དྲི་མཁན་ང་ཚོ་ཡོད་པ་ཧ་གོ་དུས་ཙམ་པ་ལ་ཁོ་ཚོས་ཀྱི་ཀྱག་ཀྱག་དང་མ་སོང་ན་བྱས་བྱས་སྐར་མ་2་2་མ་གཏོགས་མེད་ཟེར་བ། དྲི་བ་དྲིས་ཡས་ཀྱི་གོ་སྐབས་སྐར་མ་2། ད་འདི་ད་གཙོ་བོ་འདི་ད་ང་བྱས་བསྟན་འཛིན་ལུང་རྟོགས་བྱས་ཨ་ནི་ཐུབ་བསྟན་ནོར་བཟང་ང་ཚོ་གསུམ་བསྡད་ཡོད་དུས་ཙམ་པ་ལ་ཨ་ནི་ཁོ་ཚོའི་སྤྱི་མཐུན་ཚོགས་པ་གི་འགོ་ཚུགས་ཀྱི་ཡོད་ཙང་ད་འདི་ང་ཚོ་གསུམ་ཁ་བཀག་ཡས་རང་གི་ཆེད་དུ་རེད་མ་གཏོགས་ཅིག་གི་རེད་བ། ཨ་ནི་སྐར་མ་2་མ་གཏོགས་ང་ཚོ་ལ་སྤྲད་ཀྱི་མེད་ཟེར་ལབ་ནས་འདི་ང་ཚོ་ལ་དཔེ་མི་སྲིད་ཀྱི་རྒྱ་ནག་གི་བྱེད་སྟངས་ནང་བཞིན་བྱས་ནས་དཔེ་དམ་དྲག་ཞེ་པོ་བྱེད་བསྡད་ཡས་དང་དེ་ག་ནང་བཞིན་གྱི་དམག་མི་ཡིན་ན་ཡང་དམག་མི་གཉིས་སྐད་བཏང་ཤག་ཁོ་རང་ཚོའི་གི་རེད་བ། ཨ་ནི་མི་གི་མི་ཚོགས་འདྲ་བོ་ཅིག་ཆ་བཞག་པ་ཡིན་ན་སྔོན་མ་མཁས་དབང་བློ་བཟང་སེང་གེའི་སྐབས་ལ་མི་500་ད་ཉུང་མཐའ་ལ་500་ཡོད་རེད་ད། ད་ལྟའི་སྐབས་ལ་མི་200་འདི་འདྲ་ཞིག་མ་གཏོགས་མི་འདུག་གདོང་ཐོག་ཚོགས་ཁང་ནང་ལ་རེད་བ། 200་ཡས་ཟིན་གྱི་ཡོད་ན་མེད་ན་རེད་བ། ད་འདི་ཁྱོད་རང་ཚོ་པར་ལ་གཟིགས་དང་ད་ངེད་ཀྱི་སྐྱག་རྫུན་བཤད་རྒྱུ་འདི་འདྲ་གང་ཡང་མ་རེད། ཡུ་ཊུབ་ནང་ལ་དེང་སང་གཟིགས་ཡས་ཡོད་རེད། མཁས་དབང་བློ་བཟང་སེང་གེ་ཕེབས་པའི་སྐབས་ལ་ང་ཚོ་མར་བལ་ཧོལ་ཆེན་པོ་ཅིག་ཏག་ཏག་གང་རེད་རེད་བ། དྲི་བ་དྲིས་ཡས་ལ་དཀའ་ངལ་ཅིག་ཡོད་མ་རེད། སུ་ལ་དྲིས་ནས་དྲིས་བཅུག་རེད། མཁས་དབང་བློ་བཟང་སེང་གེ་ལ་ལྟ་བ་མ་མཐུན་མཁན་དེ་ཚོ་ལ་དམིགས་སུ་བཀར་ནས་དུས་ཚོད་སྤྲད་བྱས། འདི་དྲི་བ་དྲིས་བཅུག་པ་རེད། ད་ང་ཚོའི་འགྲོ་སྟངས་འདི་འདིར་ད་གི་ལྟ་བ་མ་མཐུན་པ་ཡོང་ཆོག་གི་རེད་རེད་བ། ལྟ་བ་མ་མཐུན་ནས་དྲི་བ་དྲིས་གོ་སྐབས་སྤྲད་དགོས་ཀྱི་རེད་བ། ག་རེ་ཟེར་ན་ང་ཚོ་དཔེ་ཆ་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་སངས་རྒྱས་ཞལ་བཞུགས་པའི་སྐབས་ལ་ཨ་ནི་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་ལ་ནི་ལྟ་བ་གྲུབ་མཐའ་མ་མཐུན་པ་ཡོང་གི་ཡོད་རེད། འདི་ནང་ལ་བགྲོ་གླེང་བྱེད། གཅིག་གཅིག་ལ་ཡ་དད་པ་དག་སྣང་དང་འདི་ཚོ་ཡོང་གི་ཡོད་རེད། ད་ང་ཚོའི་སྐབས་ལ་སྔོན་མ་མཁས་དབང་བློ་བཟང་སེང་གེ་ཕེབས་པའི་སྐབས་ལ་མཁས་དབང་བློ་བཟང་སེང་གེ་ལ་དགག་པ་རྒྱག་མཁན་འདི་ཚོ་ང་ཚོ་རྐང་བཙུགས་ནས་དྲི་བ་དྲི་མཁན་ཡོད་ན་ཝེལ་ཀམ། དྲི་བ་དྲི་བཅུག་གི་རེད་ད། ད་ད་ལྟའི་སྐབས་ལ་ག་རེ་བྱེད་ཀྱི་འདུག་ལབ་ན་རེད་བ། ང་ཚོ་ལྟ་བ་མཐུན་གྱི་ཡོད་མ་རེད། དངོས་གནས་རེད། འདི་བདམས་ཐོན་སྲིད་སྐྱོང་གི་བསམ་བློ་བཏང་སྟངས་དང་ང་ཚོ་བསམ་བློ་བཏང་སྟངས་རྦད་ཁ་ཁ་རེད། ཡིན་ནའི་ང་ཚོ་ལ་གོ་སྐབས་སྤྲད་ཀྱི་ཚབ་ལ་ཧ་ལམ་མ་སོང་ན་ང་ཚོ་འདྲ་སྐུ་འདྲ་སྐུ་བཟོས་བྱས་རེད་བ། དམག་མི་འདྲ་བོ་དེ་འདྲའི་སྐད་བཏང་སྐར་མ་2་མ་གཏོགས་མེད་རེད་བ། ཨ་ནི་འདི་འདྲ་བྱེད་དུས་ཙམ་པ་ལ་མི་མང་ཅིག་ཡིན་པའི་ཆ་ནས་བློ་ཕམ་བྱུང་སོང་རེད་བ། ཡིན་ན་ཡང་ད་ག་རེ་ལབ་དགོས་རེད། ད་ད་ལྟའི་གི་སྐབས་ལ་རྫུན་མ་གང་ག་དངོས་གནས་ཆགས་ཡ་དང་དངོས་གནས་གང་ག་རྫུན་མ་ཆགས་ཡ་འདྲ་བོ་ཅིག་གི་གོ་སྐབས་ད་དུས་ཚོད་དང་མ་སོང་ན་ཅིག་དུས་ལོག་བྱས་འདི་འདྲའི་འདྲ་ཞིག་འགྲོ་བསྡད་ཀྱི་འདུག་ཨ་ནི་ང་ཚོ་ལ་བྱེད་ཡ་གང་ཡང་མི་འདུག་ཨ་ནི་དྲི་བ་དྲིས་པའི་སྐབས་ལ་སོ་སོ་གི་དྲི་བ་ལྷག་བསམ་རྣམ་དག་གི་ཐོག་ནས་སྤྱི་པ་རང་ལ་ཕན་ཡས་ཀྱི་ཆེད་དུ་དྲི་བ་དྲིས་ཡིན་ཏེ། ཡིན་ན་ཡང་ཁོ་རང་གི་ལན་རྒྱག་སྟངས་འདི་རྣམ་པ་ཚོ་གིས་གཟིགས་ཀྱི་རེད། ཧ་ལམ་མ་སོང་ན་ཀུན་སློང་ལ་སྐྱོན་ཡོད་པ་དང་ཨ་ནི་ཅིག་ཨ་ནི་ལག་པ་བརྡབ་མཁན་འདི་ཚོས་ལག་པ་ཞེ་པོ་བརྡབ་ཀྱི་འདུག་ཧ་ལམ་མ་སོང་ན་ང་ཚོས་རེད་བ། རྒྱ་མི་སོ་པ་རེད། རྒྱ་མི་སོ་པ་ཡིན་པ་འདྲ་བོ་ཅིག་ཁོས་བརྡ་འདི་སྤྲད་ཡོང་བ་ང་ཚོ་ལ་ཚུར་སྤྲད་ཀྱི་རེད། ད་ཁོ་ཨ་ནི་འདི་སྤྲད་དུས་ཙམ་པ་ཚང་མ་ལག་པ་བརྡབ་པའི་རྗེས་ལ་རྒན་པོ་འདི་རྒན་པོ་ཤོག་ཟེར་ད་ག་ལབ་པ་རེད། ལན་ད་ཡོད་མ་རེད། ད་ཁྱེད་རང་ཚོ་མཁྱེན་གྱི་རེད་བ། ག་རེ་ཟེར་ན་ཁོ་རང་ལ་དྲི་བ་དྲིས་དུས་ཙམ་པ་ལ་ད་ལྟའི་ཆ་ལ་བོད་རྒྱ་མིའི་ཆ་ཤས་རེད་དམ་མ་རེད་ལབ་ནས་སྤྱི་འཐུས་ནང་ལན་རྒྱག་གི་ཡོད་མ་རེད། མི་འདི་འདྲའི་མཁྲེགས་པོ་ཅིག་ཡོད་རེད། ཨ་ནི་ད་ང་ཚོ་གི་དྲི་བ་དྲིས་ནས་ལན་རག་ཡས་ཀྱི་འདི་མེད། དང་པོ་ཁོ་རང་ནས་འགྲོ་དུས་ཙམ་པ་ལ་ཀུན་སློང་འདི་ག་རེ་ཟེར་ན་ད་དེ་སླེབས་ཚར་བའི་རྗེས་ལ་ཡང་ཅིག་མ་ཤེས་ན་ཡང་ཁོ་ཚོ་དྲན་ག་འདི་ཚོ་ད་བཤད་མ་སོང་ལ་ལབ་ཀྱི་རེད་བ། ཨ་ནི་ཤེས་མེད་པ་མ་རེད། དྲི་བ་སྟོང་ཕྲག་མང་པོ་ཡོད་རེད་དེ། ཡིན་ན་ཡང་ཁོ་ཚོས་ཀྱི་སྟངས་འཛིན་བྱེད་དུས་ཙམ་པ་ལ་རྒྱ་མི་གི་ཐབས་ཇུས་ནང་བཞིན་བྱས་ནས་སྟངས་འཛིན་བྱེད་རེད། ཨ་ནི་གཞུག་དེ་བ་ལ་ལྟ་ད། གཞུག་དེ་བ་ལ་ཡང་ཁོ་རང་ཚོ་ཕྱོགས་གཏོགས་མི་དེ་ཚོ་སླེབས་དུས་ག་རེ་བྱེད་ཀྱི་འདུག་ལབ་ན། ད་དྲི་བ་དང་པོ་བཏང་མཁན་ང་རེད། དང་པོ་ཐོ་རྒྱག་མཁན་ང་རེད། ཨ་ནི་བསྟན་འཛིན་ལུང་རྟོགས། ཨ་ནི་ཀརྨ་བློ་གྲོས། ནོར་བཟང་། ང་ཚོ་བཞི་རེད། འདི་རྗེས་ལ་མི་མི་འདུག་ད་འདི་གཞུག་དེ་ལ་དངོས་གནས་བྱས་ན་ང་དྲི་དགོས་རེད་བ་ཡ། འདི་མ་དྲི་བ་བྱས། ཨ་ནི་མི་གཞན་པ་དེ་ཚོ་ལ་གོ་སྐབས་སྤྲད་ཀྱི་ཡིན། གསར་པ་དེ་ཚོ་གོ་སྐབས་སྤྲད་ཀྱི་ཡིན། ཁྱོད་རང་ཚོ་བཏང་ཚར་རེད། འོ་འདི་འདྲས་ལབ་ཀྱི་འདུག་ཨ་ནི་ཉོབ་སོང་། ག་རེ་ཟེར་ན་ཨ་ནི་ང་ཚོ་དུས་ཚོད་འཕྲོ་བརླག་བཏང་མ་གཏོགས་མི་འདུག་ཨ་ནི་ལན་ད་རག་ཡ་གང་ཡང་ཡོད་མ་རེད། ཡིན་ནའི་ང་ཚོ་གིས་གང་བཤད་པ་དེ་མི་མང་གོ་རྟོགས་འཕེལ་རང་གི་ཆེད་དུ་ཨ་ནི་བཤད་པའི་སྐད་ཆ་རེད། ད་ལན་ད་ཡོད་མ་རེད། ད་འདི་ལ། ད་རེས་ཡང་ངས་ཐད་ཀར་རྒྱང་སྲིང་གཟིགས་བསྡད་མཁན་ད་དེ་ནང་ལོགས་ལ་ཧ་ལམ་82 83་དེ་འདྲའི་སྒང་སླེབས་བསྡད་ཀྱི་འདུག 82 83་ཆ་ཚང་ཅིག་ང་ལ་ཡང་མོས་མཐུན་ཞུ་མཁན་ཡོད་ན་ཡིན་ན་མེད་ན་ཉེས་གསོག་ཁང་རེད། སོང་ཙང་ད་རེས་ངས་གསལ་པོ་ཅིག་ག་རེ་བཟོ་ཡ་ཡིན་ལབ་པ་ཡིན་ན། ཨ་ནི་ཀལ་ག་རི་ནང་ལ་བདམས་ཐོན་གྱི་སྲིད་སྐྱོང་ཀལ་ག་རི་ཙམ་ཕེབས་པ་ཙམ་མ་ཡིན་པ། སྤྱི་ཚོགས་ག་བ་ཡིན་ན་ཕེབས་དུས་ཙམ་པ། ད་ཁོ་རང་སྐབས་ནང་ལོགས་ལ་ཨ་ནི་མི་མང་ཚང་མ་ལོ་བོད་མི་རིགས་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་བྱས་ཁྲིད་ཡག་དང་། ཨ་ནི་ག་རེ་ཟེར་བ་རེད། བོད་མི་མང་ལ་ཡ་ཨ་ནི་ད་ལྟ་ཟང་ཟིང་བྱུང་བཞག་པ་འདི་ཚོ་གསལ་པོ་བཟོ་ཡག་གི་འབད་བརྩོན་བྱེད་ཀྱི་ཡིན་བྱས་བྱས། དེ་འདྲས་ད་སྤོབས་པ་མཐོན་པོ་སྒང་ནས་གསུངས་བསྡད་ཀྱི་ཡོད་ར། དེ་ཡིན་དུས་ཙམ་པ་དེའི་སྐབས་ནང་ལོགས་ང་རང་སྒེར་གྱི་མཐོང་སྣང་ནང་ལོགས་ལ་ཀལ་ག་རི་ནང་ལ་དྲི་བ་དྲི་མཁན་མི་བཞི་ཡོད་ན་རེད། ལྔ་ཡོད་ན་རེད། རེད་བ། གང་ལྟར་ངག་དབང་མཁྱེན་རབ་ལགས་རེད། བསྟན་འཛིན་ལུང་རྟོགས་ལགས་རེད། ཨ་ནི་ནོར་བཟང་ལགས་བྱས་ཀརྨ་བློ་གྲོས་ལགས། ཁོ་རང་ཚོ་གསུམ་གྱིས་དྲི་བ་དྲི་ག་ཅིག་སླེབས་ཡོང་དུས། བོད་མི་མང་དཀྱུས་མ་ཅིག་རེད་བ། འགན་འཁྱེར་བའི་ཐོག་ནས་ལྷག་བསམ་རྣམ་དག་གིས། ཨ་ནི་དེས་བཟང་སྤྱོད་ཀྱི་ཐོག་ནས་དྲི་བ་དྲི་ག་ཅིག་སླེབས་ཡོང་དུས། ཁོ་རང་ཚོ་མི་བཞི་པོ་འདི་གིས་ཟ་ཡ་འཐུང་ཡ་མེད། བསྡད་ས་མེད། ཨ་ནི་གོན་ཡ་མེད་བྱས་བྱས་དྲི་བ་བཀོད་ག་སླེབས་ཡོང་བ་རེད་བ། སོང་ཙང་ཁོ་རང་ཚོ་བཞི་གིས་དྲི་བ་བཀོད་པ་འདི་ལ། ད་དེ་ཧོལ་ནང་ལོགས་ལ་ཡོད་བཞིན་པའི་མི་མང་གིས་དགའ་བསུ་དང་འཚམས་འདྲི་དང་བསྔགས་བརྗོད་དེ་འདྲས་གང་ཡང་མེད་པ་བྱས། བདམས་ཐོན་སྲིད་སྐྱོང་གིས་ཁོ་རང་ཚོ་བཞི་ལ་ཡང་དྲི་བ་ལན་འདེབས་ཅིག་བྱས་ཡོང་དུས། ལན་འདེབས་དེ་མགོ་ཚོས་ཡོད་ན་མེད་ན་ཧ་གོ་མ་སོང་། ཡིན་ན་ཨ་བྱས་བྱས་ལག་པ་ཞིག་བརྡབས་ཡོང་དུས་ཙམ་པ། ཨ་ནི་སྐབས་དེ་དུས་ཀལ་ག་རི་ནང་ལ་ཡོད་བཞིན་མཁན་གྱི་དེའི་སྐབས་ཀྱི་དྲི་བ་དྲིས་ལན་གྱི་གོ་སྒྲིག་བྱེད་མཁན་བོད་རིགས་སྤྱི་མཐུན་ཚོགས་པ་དང་། བདམས་ཐོན་གྱི་སྲིད་སྐྱོང་ཁོ་རང་གིས་མི་མང་ལ་འདི་འདྲས་མ་གནང་། འདི་འདྲས་མ་བྱེད་ཡག་པོ་མི་འདུག་བྱས་བྱས་མར་བཀའ་གནང་གི་མི་འདུག་སོང་ཙང་འདི་བྱས་ཡོང་དུས་ཙམ་པ་འདི་འདྲས་ཀྱི་ངོ་བོ་ཐོག་ནས་ཁོ་རང་གིས་ནམ་རྒྱུན་བཤད་བཞག་པ་ད། བོད་མི་རིགས་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་ཁྲིད་ཀྱི་ཡིན་བྱས་ནས་བཤད་བཞག་པ་འདི་ག་གམ་ཅིག་གནས་ཀྱི་ཡོད་ན་བསམ་ས་རུ་ཚོར་བ་བྱུང་། འདི་ང་རང་གི་ཚོར་བ་ཡིན་ར། དེ་ནས་ངག་དབང་མཁྱེན་རབ་ལགས་ཀྱི་དྲི་བ་འདིའི་ནང་ལོགས་ལ་ཡིག་ཆ་ཨང་39་དང་སྦྲགས་ཀྱི་དྲི་བ་ཅིག་བཀོད་ཡོད་རེད། དེ་ག་ནང་བཞིན་གདན་ས་གསུམ་ད་གདན་ས་གསུམ་ཙམ་མ་རེད། དགོན་པ་སྐྱིད་སྡུག་ནང་ལོགས་ལ་ཨ་ནི་དགེ་བཤེས་ཚོ་གི་སྒང་ལོགས་ལ་དྲི་བ་ཅིག་བཀོད་ཡོད་རེད། དེ་ག་ནང་བཞིན་2016་ལོ་ནང་ལོགས་ལ་དུས་འཁོར་དབང་ཆེན་ཆིབས་བསྒྱུར་བྱེད་དགོས་སྐྱབས་མགོན་རིན་པོ་ཆེ་གི་དེའི་སྐོར་ལ་དྲི་བ་ཅིག་བཀོད། ད་གང་ལྟར་དྲི་བ་འདི་ཚོ་ནང་ལོགས་ལ་ལན་འདེབས་ཟེར་འདྲ་རེད་བ། ཆ་ཚང་བ་ལན་འདེབས་འདི་འདྲ་ནི་ད་ངེད་ཀྱིས་ང་ལ་ནི་ཁྱེད་རག་མ་སོང་ལབ་པ་ཡིན་ན་ཡང་རྒྱབ་སྐྱོར་ང་ཚོ་ལ་ཡང་དགའ་མོས་མ་ཞུ་མཁན་འདི་ཚོ་གིས་མོས་མཐུན་ཞུ་གི་མ་རེད། ད་ཡིན་ན་དེ་ཡིན་ན་དེ་ཚོ་བྱས་དེ་ཚོ་ཕར་བཞག་ནས་ངག་དབང་མཁྱེན་རབ་ལགས་ལ་ཨ་ནི་སྲིད་སྐྱོང་ད་ལྟ་བདམས་ཐོན་གྱི་སྲིད་སྐྱོང་གིས་ལན་འདེབས་བྱས་ཡོང་དུས་ཁྱེད་རང་ཚོ་ཕར་ལྟ་དུས་ནི་ཚང་མ་མཁྱེན་བསྡད་མཁན་ཧ་གོ་བསྡད་མཁན་གྱི་སློབ་སྦྱོང་ཡོད་མཁན་འཇོན་པོ་ཡོད་མཁན་གཅིག་གིས་དྲི་བ་འདི་འདྲའི་ཞིག་བཀོད་ཡོང་དུས་ཙམ་པ་ཁྱོད་རང་ཚོ་ལ་གཡའ་དག་རྟགས་ཅིག་འདུག་ཡག་རྟགས་མི་འདུག་ཧ་ལམ་མ་སོང་ན་ཁྱེད་རང་ཚོ་ད་ཕལ་ཆེར་རྒྱ་མི་གི་སོ་པ་ཡིན་པའི་བཟོ་འདྲ་བོ་འདི་འདྲའི་ཅིག་གསུངས་ཡོང་དུས་ཨ་ནི་ངག་དབང་མཁྱེན་རབ་ལགས་ཀྱི་སེམས་པ་ནང་ལ་ཚོར་བ་འདྲ་བོ་ག་འདྲ་འདྲ་བོ་ཞིག་སླེབས་ཡིན་ན། ངས་ད་ཁོ་རང་གི་སྐད་ཆ་ད་འདི་འདྲ་འདྲ་བོ་བཤད་ཀྱི་རེད་བསམ་ན་དང་པོ་ཁོ་རང་ལ་ང་ལ་གདེང་ཚོད་དེ་ཡོད་རེད། གཏམ་ཚེ་ལ་ག་རེ་ཟེར་ན་རོ། ང་ཚོ་གདན་ས་ལ་རྩོད་པ་རྒྱབ་དུས་ཙམ་པ་ལ་འདི་འདྲས་རོ། ད་རྩོད་པ་རྒྱབ་དུས་ཙམ་པ་ལ་སོ་སོ་གི་གང་འདོད་པ་ཡོད་པ་དེ་ཕར་གཞི་བཟུང་བྱས་ད་ཕ་ཆོས་ཕྱོགས་ལ་བཀར་དགོས་ཀྱི་རེད། ཨ་ནི་ཕ་ཆོས་ཕྱོགས་ཀྱི་ཚུར་ཁོ་རང་ཚོ་འདོད་པ་ཡོད་པ་ག་རེ་ཡིན་ན་ཤེས་ཀྱི་རེད། ཡིན་ན་ཡང་སོ་སོ་ཐོབ་པའི་རང་གི་འབད་བརྩོན་དེ་བྱེད་ཀྱི་རེད་བ། ག་བ་ཡིན་ན། ད་ངེད་ཀྱི་གཙོ་བོ་དེ་ཁོ་རང་ཚོ་གི་སྐར་ཆ་གཉིས་མ་གཏོགས་མེད་ལབ་དུས་ཙམ་པ་ལ་ང་ལ་དང་པོ་ནས་འདོད་པ་ག་རེ་སླེབས་མ་སོང་ལབ་ན་སྐར་ཆ་གཉིས་དེ་གི་ང་ཚོ་གི་དྲི་བ་དེ་རྫོགས་ཡས་ཁོ་རང་ཡོད་མ་རེད་ད། ཨ་ནི་ཡིན་ན་ཡང་ཅིག་ག་ལབ་དགོས་རེད། དྲི་བ་དྲིས་པའི་སྐབས་ལ་ཨ་ནི་ཁོ་རང་གིས་དེ་ལ་ལན་འདེབས་གནང་དུས་ཙམ་པ་ལ་ཧ་ལམ་མ་སོང་ན་ཁོ་ཚོ་གིས་ཏོག་ཙམ་དོ་སྣང་བྱས་ཤག་ཤེས་ཀྱི་འདུག་ག་ལ་གང་འཚམ་ཅིག་ཤེས་ཀྱི་འདུག་དེ་ཡིན་ན་ཡང་ཀུན་སློང་ལ་སྐྱོན་འདུག་མདོག་མདོག་འདྲ་བོ་བྱས་ནས་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཨ་ནི་མི་མང་འདི་ཚོ་ཡིན་ན་ད་དཔེ་ལག་པ་བརྡབ་ཀྱི་རེད། ཡིན་ན་ཡང་ང་ཡང་ཀལ་གྷ་རི་གི་མི་མང་འདི་ཚོ་མང་ཆེ་གཏམ་ཚེ་ལགས་ཀྱིས་གཟིགས་དང་ད་ལྟ་འདི་ཚོ་ཆ་ཚང་སྟོང་པ་རེད། སྤུ་གུ་རྐྱང་རྐྱང་རེད། ད་ལྟ་འདི་ཆ་ཚང་སྤུ་གུ་ཆུང་ཆུང་རྐྱང་རྐྱང་རེད། ཡོད་ཁོ་རང་ཡོད་མ་རེད། ད་ལན་རོ་མི་མང་དཔེ་སྐྱོ་བོ་རེད། མི་མང་དཔེ་ཉུང་ཉུང་རེད་ཞེས་དྲང་པོ་བཤད་འོ་རོ། ད་མི་མང་ཉུང་ཉུང་ལབ་ཡ་དེ་ཁ་ཤས་ནི་བདམས་ཐོན་སྲིད་སྐྱོང་ཁོ་རང་ལ་ཡང་སྲིད་སྐྱོང་གི་ངོས་ལེན་མེད་པ་དེ་རྣམ་པ་སྟོན་བྱས་ཕེབས་ཀྱི་མེད་ལབ་མཁན་མང་པོ་ཞེ་དྲག་འདུག་རོ། ད་ང་ཚོ་དྲན་ཁ་དེ་ཚོ་ཡང་མ་འགྲོ་རང་འགྲོ་རེད། ག་རེ་ཟེར་ན་ཡང་དེ་སླེབས་ནས་དྲི་བ་ཅིག་དྲིས་མ་སོང་ན་ཡང་ཁོ་ཚོས་དྲིས་མ་སོང་ན་ཅིག་བཤད་བསྡད་ཀྱི་རེད་བ། འདི་ཡིན་དུས་ཀ་ནས་ངས་ནི་ང་རང་ཚོ་གི་ད་རོགས་པ་ཚང་མ་ལོག་ལ་ཞུས་ཡིན། ད་ད་ལན་ཡིན་གཅིག་མིན་གཅིག་འགྲོ་དགོས་རེད། ག་རེ་ཟེར་ན་ད་ལན་བླ་མ་ཡོད་དུས་ཡོད་མདོག་མདོག་ཅིག་ལབ་ཡ་ཅིག་ང་ཚོ་ཆོས་ཞུས་ལབ་ཡ་ཅིག་འདི་ནང་བཞིན་ད་ད་ལན་ང་ཚོ་ཅིག་འགྲོ་མ་ཐུབ་ན་ཨ་ནི་ཡང་སྤྱི་ཚོགས་ནང་ལོགས་ལ་གླེང་སློང་ཆེན་པོ་ཅིག་ཆགས་ཀྱི་རེད། ཡིན་ན་འགྲོ་དགོས་རེད། ཡིན་ན་ལན་རག་ཡ་ལ་ང་དང་པོ་ཁོ་ནས་རེ་བ་ཁོ་རང་མེད། ཐམས་ཅད་ལ་རེ་བ་ཁོ་རང་མེད། རེད། ལན་ལབ་ཡ་དེ་རེད་བ། ཁོས་གི་དྲི་བ་གཅིག་ལ་ལན་གསལ་བོ་ཅིག་རྒྱག་གི་རེད་བསམ་པའི་ང་རེ་བ་ཁོ་རང་དམིགས་ཡུལ་ཁོ་རང་མེད། ད་ཡིན་ནའི་ངས་གི་འདི་ནང་ལ་བཤད་བཞག་ཡོད་དེ་ཚོ་ཚང་མ་བདམས་ཐོན་སྲིད་སྐྱོང་གི་སྔོན་མ་ཨ་ནི་བཀའ་མོལ་འདི་འདྲ་འདི་འདྲ་གསུངས་ཡོད་རེད། ད་ལ་མི་མང་བརྡ་ཙམ་བཏང་བའི་སྐད་ཆ་རེད། ལགས་སོ། ད་ངས་ཨ་ནི་འདི་ཡིན་ད་ངག་དབང་མཁྱེན་རབ་ལགས། ད་ཁོ་རང་གི་ཨ་ནི་ཕལ་ཆེར་ད་ཅིག་གི་ཐུབ་བསྟན་ཐོགས་མེད་དང་མི་ལ་རང་བཙན་དང་འདི་ཚོ་མ་གཏོགས་ཨ་ནི་སྤྱི་ཚོགས་དྲ་ལམ་ནང་ལ་ཐོན་མཁན་མི་གཞན་པ་མེད་པའི་བཟོ་འདྲ་བོ་དེ་འདྲ་ཡོད་རེད། ཨ་ནི་འདི་ཚོ་གི་མིང་འབོད་ཀྱི་མི་འདུག་མདོག་མདོག་བྱས་བྱས་གསུངས་ཡོང་དུས་ཙམ་པ་ད་ཁྱེད་རང་ཚོ་ལ་ང་ཚོ་ད་མ་སོང་ན་ཅིག་གི་ཀའུན་ཊར་དྲི་བ་དྲི་ཡ། དྲི་བ་འདི་ལ་ལན་འདེབས་བྱས་ཚར་བའི་རྗེས་ལ་ཡང་བསྐྱར་དྲི་བ་འདོད་པ་མ་ཁེངས་ཡོང་དུས་ཡང་བསྐྱར་ཕར་དྲི་བ་ཞུ་ཡ་གི་གོ་སྐབས་མ་རག་ཡོང་དུས་ཙམ་པ་ཕལ་ཆེར་གཅིག་པ་ཡིན་གྱི་རེད། ངག་དབང་མཁྱེན་རབ་ལགས་དང་བསྟན་འཛིན་ལུང་རྟོགས་ལགས་དང་ང་ཚོ་ཚང་མ་ལོག་གི་བསམ་བློ་ནང་ལ་དེ་ག་རང་ཡིན་གྱི་རེད་བ། ད་ད་ལྟ་བར་དུ་ང་ཚོ་སྤྱི་ཚོགས་དྲ་ལམ་ནང་ལ་ད་ང་ཚོ་འདྲ་བོ་ཅིག་ཡིན་ན་སྤྱི་ཚོགས་དྲ་ལམ་ནང་གདོང་སྟོན་ཅིག་སྐད་ཆ་འགན་འཁྱེར་བའི་ཐོག་ནས་སྐད་ཆ་བཤད་ཡོང་དུས་ང་ཚོ་གི་ཧ་གོ་ས་དང་ང་ཚོ་གི་མཐོང་ས་ལ་ཨ་ནི། ཐུབ་བསྟན་ཐོགས་མེད། མི་ལ་རང་བཙན། ལྷག་བསམ། སྐྱབས་མགོན་རིན་པོ་ཆེ་ལ་ཡ་མཚན་སྨད་ཞུས་བསྡད་མཁན་དང་འདི་འདྲས་ཁོ་ཚོ་མ་གཏོགས་གཞན་པ་ནི་གས་ངེད་ཀྱིས་མཐོང་མ་སོང་ར། ད་བདམས་ཐོན་གྱི་སྲིད་སྐྱོང་གི་ཨ་ནི་གཞན་པ་ཡོད་རེད་མདོག་མདོག་གསུངས་ཡོང་དུས་ཙམ་པ། ད་ང་ཚོ་ད་ལྟ་ངག་དབང་མཁྱེན་རབ་དང་བསྟན་འཛིན་ལུང་རྟོགས་དང་ཨ་ནི་ཁྱེད་རང་ཚོ་བཞི་ལ་ཡ་གོ་སྐབས་སྤྲད་པ་ཡིན་ན་དྲི་བ་དེ་ག་རང་ཡིན་གྱི་རེད། ཨ་ནི་སྐུ་ངོ་ལགས་ད་ལྟ་བར་དུ་ང་ཚོ་གི་ནི་ཅིག་དམིགས་བསལ་གྱི་མི་གཞན་པ་འདི་འདྲས་ནི་སུ་གཅིག་མཐོང་མ་སོང་སྤྱི་ཚོགས་དྲ་ལམ་ནང་ལ། ཨ་ནི་སྐུ་ངོ་ལགས་ཀྱིས་མཐོང་ཡོད་པ་ཡིན་ན་སྐུ་ངོ་ལགས་ཀྱིས་ཞལ་གསང་རོགས་བྱས། མིང་འབོད་རོགས་བྱས། མི་འདི་ཚོ་གི། ཨ་ནི་མ་འོངས་པ་ལ་ཡིན་ན་ང་ཚོ་ཡིན་ན་མི་འདི་ཚོ་གི་སྒང་ལོགས་ལ་ཡ་དོ་སྣང་བྱེད་དགོས་ཡ་འདི་ཚོ་ཁྱད་པར་ཤར་ས་རེད་བསམ་ས་རོགས་བྱས་འདི་འདྲས། ད་འདི་ངས་ཡང་སྐབས་དེ་དུས་ཀའུན་ཊར་ད་དྲི་བ་དྲི་ཡ་གི་ཡང་བསྐྱར་གྱི་གོ་སྐབས་མ་རག་ཡིན་དུས། ཨ་ནི་རྣམ་པ་ཚོ་གིས་ད་ག་རང་དགོངས་ཡིན་གྱི་རེད་བསམ་ས་རོགས་བྱས་དྲན་གྱི་ཡོད། དེ་ནི་ངག་དབང་མཁྱེན་རབ་ལགས་ད་འདི། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རེད་བ། ད་ད་ལྟ་བར་དུ་ང་ཚོ་གྲས་འདི་ཚོ་གིས་བདམས་ཐོན་གྱི་སྲིད་སྐྱོང་ལ་རྩ་བ་རང་ནས་ཁས་ལེན་ཐུབ་ཀྱི་ཡོད་མ་རེད། རྩ་བ་རང་ནས་རྒྱབ་སྐྱོར་ཞུ་ཐུབ་ཀྱི་ཡོད་མ་རེད། ཞུ་མ་ཐུབ་ཡ་འདི་ད་ཁོ་རང་ལ་སྲིད་སྐྱོང་བྱེད་ཡ་གི་ནུས་པ་ཟེར་ན་མི་འདུག་ཤེས་ཡོན་ཟེར་ན་སློབ་སྦྱོང་ཟེར་ན་ཉམས་མྱོང་ཟེར་ན་གང་ཅིའི་ཐོག་ནས་ཡིན་ན་མེད་པའི་བཟོ་འདྲ་ཅིག་རེད་བ། ང་ནི་འདི་འདྲ་མཐོང་གི་འདུག་ངག་དབང་མཁྱེན་རབ་ལགས་ཀྱིས་ག་འདྲ་རོ་མཐོང་གི་ཡོད་ན། ད་འདི་རྒྱུ་མཚན་ཞུ་དགོས་ཡ་འདི། ཀརྨ་བློ་གྲོས་ལགས་ཀྱིས་དྲི་བ་ཅིག་བཀོད་རེད། དྲི་བ་འདིའི་ནང་ལོགས་ལ་ཀརྨ་བློ་གྲོས་ལགས་ཁོ་རང་གིས་ཞེ་ས་བརྒྱབ་པ་རེད། ཞེ་ས་བརྒྱབ་ཡོང་དུས་ཙམ་པ་ཁོ་རང་གིས་ཁྱོད་རང་ཞེ་ས་རྒྱག་དགོས་མ་རེད། དགོངས་པ་བཞེས་རེད་ལབ་དགོས་མ་རེད། ཁྱོད་རང་བསམ་བློ་བཏང་ཡིན། སོང་ཙང་སྲིད་སྐྱོང་ཅིག་ཡིན་པའི་ཆ་ནས་མི་མང་དཀྱུས་མ་ལ་མར་ལམ་སང་ཁོ་རང་ཆེད་ལས་རྒྱག་ཡ་ལ་སོགས་པ། ཆེད་ལས་རྒྱག་ནས་ཁོ་མི་མང་དཀྱིལ་ལ་ཡ་ག་རེ་ཟེར་བ་ད་ཧ་ལམ་ད་ཁ་འདི་བཀག་ཡག་གི་འབད་བརྩོན་འདྲ་བོ་བྱས་འདུག་ད་འདི་སྲིད་སྐྱོང་གི་ཨ་ནི་ཤེས་ཡོན་དང་སྲིད་སྐྱོང་གི་ཅིག་ཡོད་ར་ཀོ་ལི་ཊི་ང་ཡིན་ན་འདི་རྩ་བ་ནས་མཐོང་མ་སོང་། སོང་ཙང་ངག་དབང་མཁྱེན་རབ་ལགས་འདིའི་སྒང་ལ་དགོངས་ཚུལ་ག་རེ་འདྲ་བོ་ཅིག་ཡོད་ན། འདི་སྐབས་ལ་རྣམ་རྒྱལ་ལགས་ཀྱིས་གསུངས་པ་ནང་བཞིན་ཀརྨ་བློ་གྲོས་ཁོ་རང་ནམ་རྒྱུན་ནས་འདི་བསམ་ཚུལ་ག་རེ་ཡོད་པ་དེ་ཁ་ཐུག་ཁ་ཐུག་གསུང་ཐུབ་མཁན་དེ་འདྲ་རེད། ཡིན་དུས་ཀརྨ་བློ་གྲོས་ཁོ་རང་སྤུ་གུ་ལྔ་ཡོད་ལབ་དུས་ཙམ་པ་ལ་ཁོའི་ལམ་སང་དེ་ཕོག་བྱས་ང་ལ་སྤུ་གུ་གཅིག་མ་གཏོགས་མེད་ལབ་ནས་ཕོག་འདུག་ཨ་ནི་ཀརྨ་བློ་གྲོས་ཁོ་རང་ཡར་ལངས་བྱས་ཨ་ནི་ཁོ་གི་དཔེ་ཧོན་དུ་འཐོར་བྱས་ཁོ་རང་ཧོན་འཐོར་བྱས་དཀོན་མཆོག་སྲིད་སྐྱོང་ཁྱོད་རང་གི་སྲིད་སྐྱོང་ཡིན་པའི་ཆ་ནས་བཀའ་མོལ་གསུང་སྟངས་འདི་ནས་མ་རེད་ཟེར་ལབ་ནས་ཁོས་ཤེས་སོང་བ། ཨ་ནི་ཁོའི་གི་དྲི་བ་ནང་དོན་གཙོ་བོ་འདི་ག་རེ་ཟེར་ལབ་ན། ཨ་ནི་ང་རང་ཚོ་གི་རང་བཙན་ལག་དེབ་འདི་ཨ་ནི་ཨ་རི་གི་ཌོ་ལར་འདི་དང་ཁེ་ན་ཌ་ཌོ་ལར་གི་རྩ་འགྱུར་མ་འགྱུར་གི་སྐད་ཆ་བརྗོད་རེད། འདི་ང་ཚོ་རྙོག་དྲ་མང་པོ་ཅིག་འགྲོ་བསྡད་ཡོད་རེད། ད་འདི་གཙང་མ་ཆགས་ཡས་ཀྱི་ཆེད་དུ་རྩ་གཅིག་ལ་གཏན་འབེབས་བྱེད་ན་ལབ་ཡས་འདི་དོན་དག་གཙོ་བོ་འདི་འདི་རེད། ཨ་ནི་འདི་སྒང་ལ་ཨ་ནི་ཁོ་རང་གི་ཅིག་གི་སྤུ་གུ་ང་ལ་གཅིག་མ་གཏོགས་མེད་པ་ལ་ང་ལ་མཐོང་ཆུང་བྱེད་ཀྱི་འདུག་མདོག་མདོག་འདྲ་བོ་བྱས་ནས་རྣམ་འགྱུར་འདི་འདྲ་ཞིག་སྟོན་ཡོང་དུས་ཁོ་ད་ཧམ་འདྲ་སངས་ཤག་ང་དེ་དུས་ཁོང་ཁྲོ་ཡ་ཡོད་ས་ང་བསྟན་འཛིན་ལུང་རྟོགས་དང་ང་ཚོ་གཉིས་མཉམ་པོ་ཡོད། ང་དྲི་བ་གཉིས་པ་དྲིས་དུས་ཙམ་པ་ལ་ང་འདི་ག་རང་ཁོ་ལ་རག་གོ་དྲན་སོང་། ཁྱོད་རང་སྲིད་སྐྱོང་ཅིག་རེད། བཀའ་མོལ་གསུང་སྟངས་འདི་ཚོ་དངོས་གནས་དྲང་གནས་ཀྱི་ཐལ་ཆེ་དྲགས་འདུག་ང་ཚོ་ལ་ད་ལྟ་ཀུན་སློང་ལ་སྐྱོན་ཡོད་པ་དང་འདི་འདྲ་མང་པོ་ཅིག་འགྲེལ་བཤད་རྒྱག་དུས་ང་ཞེ་པོ་ཁོང་ཁྲོ་ཟ་སོང་། ཡིན་ནའི་དྲི་བ་གཉིས་པ་འདི་བཏང་ཡས་ཀྱི་གོ་སྐབས་འདི་ཁོང་ཚོས་སྤྲད་ཡས་ཀྱི་བྱེད་ཀྱི་མི་འདུག་ག་རེ་ཟེར་ན་མི་གཞན་པ་མི་དྲིས་ནས་ཨ་ནི་ལཱསི་དེ་ལ་ཨ་ནི་འདི་སྒང་ལ་ཚོགས་ང་ཚོ་གི་འདི་བྱེད་དུས་ཙམ་པ་ལ་ཨ་ནི་སྐར་མ་ཆུ་ཚོད་9་ཟིན་པ་སྐར་མ་15་འདུག་དགུ་དང་ཕྱེད་ཀ་ལ་མཚམས་བཞག་གི་ན་ཨ་ནི་ས་བསྒྲགས་བྱེད་ཚང་མ་བྱེད་སོང་ཚོད་ཀྱི་དེ་ནི་དགུ་དང་སྐར་མ་15་ཙམ་ཨ་ནི་དྲི་བ་དྲིས་ཡས་ཀྱི་འདི་མི་འདུག་ང་ཚོར་གོ་སྐབས་ཁོ་རང་མི་འདུག་ད་ངེད་ཀྱི་ལམ་སང་ཧ་གོ་སོང་། ཨ་ནི་ངས་ལམ་སང་མར་ཐོན་འགྲོ་ཡོད་པ། ད་ད་ལྟ་རྟ་མགྲིན་ལགས་ཀྱིས་གསུང་ཡས་འདིའི་ནང་ལོགས་ལ་བདམས་ཐོན་སྲིད་སྐྱོང་གིས་ག་རེ་སྐད་ཆ་བཤད་ཀྱི་ཡོད་རེད་ལབ་ན་རེད་བ། ད་སྔོན་མ་རྙོག་དྲ་ག་རེ་ཡོད་པ་འདི་ཁྲིམས་ཞིབ་པ་ཕུལ་ཡས་ཀྱི་ཡིག་ཆ་39་དང་འབྲེལ་བའི་རྙོག་དྲ་ཚང་མ་རེད་བ། ང་ཚོའི་སྐབས་ལ་མ་རེད། རེད། ཁ་ཤས་བཟོས་པ་དོན་དག་གཙོ་བོ་འདི་རེད་ད། ཨོ་ད་འདི་སུའི་སྐབས་ལ་རེད་ཟེར་ན་སྔོན་མ་སྐབས་ལ་རེད། སྤྱི་འཐུས་སྔོན་མ་སྐབས་ལ་རེད། སྲིད་སྐྱོང་སྔོན་མ་སྐབས་ལ་རེད་ཟེར་ན་ཁོས་འདི་ཤེས་དགོས་རེད་བ། ང་ཚོ་ད་ལམ་སང་ཧ་གོ་ཐུབ་ད། ད་ཁོ་མི་བྱབ་ཆུང་ག་རེ་ག་རེ་ཡོད་ལབ་ན་རེད་བ། སྔོན་མ་སྐབས་ལ་དཀའ་ངལ་སེལ་ཡས་ཅིག་ཡོད་རེད་ཅིག་ཡོད་མ་རེད་ལབ་ན་དྲི་བ་འདི་ཡང་ཁོ་ལ་ཡོད་མ་རེད་ད། སྔོན་མ་སྐབས་ལ་དཀའ་ངལ་སེལ་ཡས་ཀྱི་ཐབས་ཤེས་བཏོན་ཡོད་རེད་ཡོད་མ་རེད། ཐབས་ཤེས་བྱས་ཡོད་རེད་བྱས་ཡོད་མ་རེད། ད་མི་མང་འདི་མགོ་ཚོས་དགོས་ར་ཡ། ཐབས་ཤེས་བྱས་ནས་ཨ་ནི་དམ་འབུལ་ཞུ་ས་ཡིན་ན་ཡང་ཨ་ནི་གཅིག་གི་སྤྱི་འཐུས་ཟུར་དུ་ཚོགས་བྱས་དམིགས་བསལ་གྱི་སྤྱི་འཐུས་ཚོགས་བྱས་དམ་འབུལ་ཞུ་ས་བཟོ་ཐུབ་ཡས་དང་འདི་འདྲས་ཀྱི་ཆ་རྐྱེན་བསྐྲུན་བྱས་སྲིད་ཟུར་ད་ལྟ་ང་ཚོ་གི་ཁོང་གི་སྐབས་ལ་འདི་འདྲས་གནང་ཡོད་རེད། ཡིན་ན་ཡང་ཨ་ནི་ཀིམ་ཇོང་ནང་བཞིན་བྱས་ན་འདི་ན་འགྲིག་གི་མ་རེད་ལབ་གནོན་ཤུགས་སུས་སྤྲད་རེད། འོ་འདི་ཁོ་རང་གི་ཧ་གོ་དགོས་རེད། ཁོ་མོ་ཡོད་མོ་ཡོད་ད་ཁོ་གི་ཨིན་འདྲས་བྱས་ནས་གཡུག་རེད་བ། ཁོ་གི་དྲི་བ་ལ་འདི་དང་འདི་ཡིན་ལབ་ནས་ལན་ཡོད་མ་རེད། ཨ་ནི་སྤྱི་ཚོགས་ལ་རྙོག་དྲ་སློང་ཡ་རང་གི་རེད་བ་སྐད་ཆ་བཤད་རེད་བ། ད་ད་ལྟ་ལ་རེད། ཨ་ནི་ཁོ་ཚོས་ལ་རེད། ཨ་ནི་མི་ཚང་མ་གི་སྔོན་མ་བཀའ་ཤག་སྐབས་ལ་རེད། སྔོན་མ་སྤྱི་འཐུས་འདི་ཚོ་སྐབས་ལ་རེད་ལབ། ཨ་ནི་ལག་པ་ཚང་མ་ལག་པ་བརྡབ་པ་བྱེད། ང་སྐབས་ལ་མ་རེད་ལབ། འདི་ལན་མ་རེད་བ། ང་ཚོས་ག་རེ་ལབ་དགོས་རེད། ཡིག་ཆ་39་དང་འབྲེལ་བའི་གནད་དོན་འདི་ད་ལྟ་ནང་བཞིན་འཇམ་ཐིང་ཐིང་བྱས་ནས་ལག་པ་མ་འཆང་ནས་བཞག་བཞག་པ་ཡིན་ན། མ་འོངས་པ་ལ་སྤྱི་འཐུས་ནང་ལོགས་ལ་ཐག་གཅོད་བྱེད་པ་འདི་གང་དྲན་དྲན་ཆགས་ཀྱི་རེད་དམ་མ་རེད། དོན་དག་འདི་རེད། འདི་རེད་མ་གཏོགས་ཅིག་གི་འདི་མ་འོངས་པའི་གི་གནས་ཚུལ་སྒང་ལ་ང་ཚོས་གྲོས་ཚོགས་ཀྱི་ཐག་གཅོད་བྱེད་བཞག་རྒྱུ་ཆ་ཚང་ལ་བསམ་བློ་བཏང་ནས་ང་ཚོས་ཀྱི་སྐད་ཆ་བཤད་དགོས་རེད་མ་གཏོགས་ཅིག་གི་གཅིག་གཅིག་ལ་བསྐྱར་ཟློས་བྱེད་སྐད་ཆ་མ་རེད་བ། ད་ཁོ་ལམ་སང་ཁོ་རང་འདི་འདྲའི་སྒང་ལ་འགྱུར་བྱས་རེད་བ། ང་ཚོ་ཚང་མ་ཀུན་སློང་ལ་ཅིག་ཡོད་རེད་ལབ་ནས་ཧ་ལམ་མ་སོང་ན་ཅིག་གི་རྒྱ་མི་གི་ཕོགས་རག་གི་ཡོད་འདྲ་བོ་ཅིག་བཤད་སོང་། ཨ་ནི་ག་ལ་ལབ་ཡ་གང་མེད། ད་འདི་རྗེས་ལ་ང་ཚོ་བཤད་ཡའི་གོ་སྐབས་ཡོད་མ་རེད། ལབ་ཡ་ཡོད་མ་རེད། འདི་ང་ཚོ་འཁྱེར་ཐུབ་ཀྱི་རེད་ཟེར་ན་འཁྱེར་ཐུབ་ཀྱི་རེད། ང་ཚོ་འཁྱེར་ཐུབ་ཀྱི་ཡོད། ག་རེ་ཟེར་ན་ང་ཚོས་བཤད་ནས་མི་གི་ཚུར་ལ་སྐྱོན་བརྗོད་བྱེད་ཡིན་པ་རེད་བ་ཡ། སངས་རྒྱས་བཅོམ་ལྡན་འདས་ཕེབས་པའི་སྐབས་ལ་ཡ་སངས་རྒྱས་བཅོམ་ལྡན་འདས་ལ་སྐྱོན་འཛུགས་བྱེད་མཁན་ཡོད་དུས་ང་ཚོ་བྱིས་པ་ང་ཚོ་འདྲ་བོ་ཅིག་ལ་སྐྱོན་འཛུགས་བྱེད་མཁན་མེད་པ་ག་བ་ཡོང་གི་རེད། ཡོང་མ་སྲིད་པ་རེད་ལབ་ནས་ང་ཚོ་དང་པོ་ཁོ་རང་ནས་འགོ་ཚུགས་དགོས་རེད། ད་ཁོ་དེ་འདྲའི་ཁྱོ་བོ་མི་འདུག་ཨ་ནི་ཚང་མ་བཀྲམ་བྱས་མི་མང་འཁྲུག་ཐེབས་པའི་གི་གནས་ཚུལ་གཙོ་བོ་དེ་ཁོ་རང་ཚོ་བཟོ་གི་འདུག་ཡ་གང་ཡ་དེ་ནས་ད་ཡང་ངག་དབང་མཁྱེན་རབ་ལགས་ཀྱིས་ཡིག་ཆ་ཨང་39་དང་སྦྲགས་བྱས། ཨ་ནི་ཡིག་ཆ་ཨང་39་འདི་ཡོང་སྟངས་འདྲ་བོ་འདི་ནོར་ཝེ་རླུང་འཕྲིན་ནང་ན་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཕེབས་བྱས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩ་ཁྲིམས་ཀྱི་འགྲེལ་བཤད་སྐྱོན་སྟངས་དང་ད་འདི་འདྲའི་སྒང་ནས་ཅིག་ཨ་ནི་དྲི་བ་ཅིག་བཀོད་ཡོང་དུས་ཙམ་པ་ད་དོན་གྱི་སྲིད་སྐྱོང་གིས་ཨ་ནི་དཔེ་དཔེ་རེད་ད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་འདྲ་པོ་ཅིག་ལ་ཡ་འདི་འདྲའི་ཅིག་གི་མཚན་སྨད་ཞུས་ཅིང་། ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་འདྲ་པོ་ཅིག་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་འདྲ་པོ་ཅིག་ཡིན་པ་ཡིན་ན། ད་ལྟ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མེད་པ་ཡིན་ན་སྤྱི་འཐུས་གྲོས་ཚོགས་འདི་ད་ལྟ་འདི་འདྲས་འགྲོ་ཐུབ་ཀྱི་ཡོད་མེད་ངེས་སོ་གང་རེད། གང་ལྟར་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་བཀའ་དྲིན་གྱིས་ད་ལྟ་བར་དུ་ནང་ལོགས་སྤྱི་འཐུས་གྲོས་ཚོགས་འགྲོ་བསྡད་པ་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ལྷག་ཏུ་དང་འགྲོ་བསྡད་པ་ཡིན་ཏེ། ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་བཀའ་དྲིན་གྱིས་རེད། ད་ཁ་ཚིག་མེད་ནོར་མེད་པ་ཡིན་ན་དེ་འདྲའི་རོགས་ཅིག་གསུངས་སོང་བསམ་བསམ་རོགས་ཅིག་དྲན་གྱི་ཡོད་རེད་བ། ད་དེ་ཡིན་པ་ཡིན་ན་ལབ་དགོས་རེད། ད་དེ་ཡིན་པ་ཡིན་ན་ཡང་མི་མང་ཚོ་གསན་བསྡད་མཁན་དེ་ཚོ་བཅད་གཏུབ་བྱས་བྱས་མ་བཏང་བ་བྱས། ཉན་འདོད་མ་ནོར་བ་བྱས་ནས་ཉན་རོགས་བྱས། བདམས་ཐོན་སྲིད་སྐྱོང་གིས་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་བཀའ་དྲིན་གྱིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ད་ལྟ་སྤྱི་འཐུས་གྲོས་ཚོགས་འགྲོ་བསྡད་ཡ་འདི་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་བཀའ་དྲིན་གྱིས་ཡིན་པ་ཡིན་ན། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་གནང་བའི་སྐབས་ནང་ལོགས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཆོས་གཞིས་གཉིས་ཀྱི་དབུ་ཁྲིད་སྒང་ནས་རྩ་དགོངས་ཞུས་ཡོད་མ་རེད། ཆོས་གཞིས་གཉིས་ཀྱི་དབུ་ཁྲིད་གནང་བསྡད་དགོས་རེད་བ། སོང་ཙང་དེ་བར་དུ་ནང་ལོགས་ལ་ཁྱད་པར་ཅིག་ཡོད་རེད་བསམ་གྱི་འདུག་ངས། སོང་ཙང་དེ་ཡིན་དུས་ཙམ་པ་ཨ་ནི་ཁོ་རང་གི་གསུང་སྟངས་འདི་བྱས་པ་ཡིན་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཀའ་དྲིན་ཆེ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་བྱས་བཞག་པ་མ་གཏོགས་སྐྱབས་མགོན་རིན་པོ་ཆེ་གིས་ག་ཡེ་སྐུ་ཅིག་གནང་མེད་པའི་བཟོ་འདྲ་བོ། ང་རང་སྒེར་གྱི་ཚོར་བ་ནང་ལ་འདི་འདྲ་རོགས་ཅིག་དྲན་སོང་། ངག་དབང་མཁྱེན་རབ་ལགས་ཀྱིས་ག་འདྲ་རོགས་ཚོར་བ་ག་འདྲ་རོགས་ཅིག་ལན་འདིའི་སྒང་ལ། མ་རེད། ད་འདི་ངེད་ཀྱི་སྐད་ཆ་དྲིས་དེ་ཡིག་ཆ་30་ངེད་ཀྱིས་ག་རེ་ལབ་དགོས་རེད། རྒྱ་ནག་གིས་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཀྱི་རྩིས་འདི་སྤྲད་ཡིན་གསུངས་རེད་མ་གཏོགས་ཅིག་གི་དོན་དུ་ཀོན་ཊོལ་འདི་དགའ་ལྡན་ཕོ་བྲང་གིས་བྱེད་ཀྱི་ཡོད་རེད་ཟེར་ན་རྒྱ་ནག་བཤད་བསྡད་ཀྱི་ཡོད་རེད་རེད་བ། འདི་བཤད་པ་གཞིར་བཟུང་གིས་ད་ལྟ་དགའ་ལྡན་ཕོ་བྲང་གི་མིང་འཁྱེར་བྱས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ནོར་ཝེ་རླུང་འཕྲིན་ཁང་ལ་མར་ཐོན་པ་འདི་ག་རང་གི་སྤྱི་ཚོགས་ནང་ལོགས་ལ་དཔེ་བརྡབ་གསིག་ཆེན་པོ་ཞིག་འགྲོ་ཡོད་རེད། ད་འདིའི་ནང་དོན་སྒང་ལ་ང་ཚོ་རྩོད་གླེང་རྩོད་པ་བརྒྱབ་པ་ཡིན་ན་རྩོད་པ་མང་པོ་བརྒྱབ་ཡོད་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེས་ག་རེ་གསུང་གི་ཡོད་རེད་ལབ་ན། སྤྱི་འཐུས་གྲོས་ཚོགས་ནང་ལ་ཐག་ཆོད་པ་འདི་ག་རང་ཐག་ཆོད་པ་རེད་ད། མི་མང་གི་ཚབ། མི་མང་ཚང་མ་གྲོས་ཚོགས་ནང་སླེབས་ཐུབ་མ་རེད་བ། མི་མང་གིས་བསྐོས་བཞག་རྒྱུ་འདི་ག་རང་གི་ཐག་གཅོད་གང་ཡིན་པ་འདི་འདི་ག་རང་ཐག་གཅོད་རེད་ཟེར་ནས་གཅིག་གསུངས་ཡོད་རེད། ཡང་འདི་མིན་པ་བྱས་ཡང་ཁ་སང་ཡིག་ཆ་39་དང་འབྲེལ་བའི་ཐོག་ནས་ཡང་སུ་མོ་ཊོ་ཡིན་ན་ཅིག་ལ་ནི་ཡང་མིང་ཅིག་བཏགས་བྱས་ཅིག་གསུངས་ཡོང་དུས་ཀ་ནས་འཁྲུག་ཐེབས་པའི་འདི་ནས་ཐེབས་ཀྱི་ཡོད་རེད་བ། འདི་ཡིན་དུས་ཀ་ནས་ངེད་ཀྱི་དོན་དག་གཙོ་བོ་ག་རེ་ཞུ་དགོས་རེད། དགའ་ལྡན་ཕོ་བྲང་གི་མིང་འཁྱེར་བྱས་ཨ་ནི་སྤྱི་ཚོགས་ནང་འདུག་སླེབས་བསྡད་པ་འདི་གིས་རྒྱ་ནག་གིས་ལབ་པ་ནང་བཞིན་ཅིག་ཏག་ཏག་ཆགས་ཀྱི་འདུག་དང་མི་འདུག་ཟེར་བ། འདི་ང་ཚོས་ཀྱི་དངོས་གནས་བྱས་ན་ཐེ་ཇུས་དེ་མ་བྱས་ན་ཡག་པོ་ཡོད་རེད་བསམ་ས་འགྲོ་ཅིག་ང་ཚོ་མི་མང་སྒེར་གྱི་བསམ་ཚུལ་བཤད་ཆོག་ར། ད་ཁོས་ག་ལབ་དགོས་རེད། ཟམ་གདོང་རིན་པོ་ཆེ་ཁོ་རང་སྒེར་གྱི་བསམ་ཚུལ་བཤད་ཁ་བཀག་ན་འགྲིག་གི་མ་རེད་ད་ཟེར་ན་བཀའ་བརྒྱུད་དུ་མ་ཟེར་བཏང་བྱས་ར་བ། ཁོ་ཞུ་ངར་སུ་ཡ། ཨ་ནི་འདི་དྲི་བ་དྲི་གིན་འདི་ལ་སྙིང་རྗེ་གི་འདུག་ཟེར་ར། ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཨ་ནི་དཔེ་རྒྱལ་བ་རིན་པོ་ཆེ་དམངས་གཙོ་གསོལ་རས་མ་གནང་པ་རེད་མ་གཏོགས་ཀྱི་སྒྲོམ་གཞི་ཆ་ཚང་ཟིན་བྲིས་དང་བཅས་པ་ཚང་མ་བཏབ་མཁན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མེད་ན་ད་ལྟ་ང་ཚོ་འདི་ནང་བཞིན་ཧྲ་ཏག་ཏག་ཡོང་གི་མ་རེད་ལབ་དུས་ཙམ་པ་ལ་ད། རྒྱལ་བ་རིན་པོ་ཆེ་གི་རྩིས་སྤྲད་རྒྱུ་དེ་ཚོ་ད་ཁོ་རང་ཚོས་སྐད་ཆ་བཤད་ན་ཕྱོགས་གཅིག་ནས་སྔོན་མ་བློ་བཟང་སེང་གེ་གི་སྐབས་ལ་ཕྱི་རྒྱལ་གྱི་ལུགས་སྲོལ་བྱས་ན་ངས་ཕྱིན་ཡིན། ང་འཇོན་གྱི་ཡོད་ལབ་ཡས་དེ་ལུགས་སྲོལ་རེད་དོ། ད་དམིགས་བསལ་གྱི་ད་ལྟ་བྱང་ཨ་རི་དང་འདི་བ་ལ་སྤྱི་འཐུས་ལངས་མཁན་དང་སྲིད་སྐྱོང་ལངས་མཁན་ག་འདྲས་ཅིག་སླེབས་པ་ཡིན་ན་ངས་ཕྱིན་ཡིན། ང་འཇོན་གྱི་ཡོད་ལབ་དགོས་ད། ད་འདི་ཁོ་གི་ལུགས་སྲོལ་འདི་གཞི་བཞག་བྱས་ནས་ཁོས་ལབ་རེད། འདི་ལབ་དུས་ཙམ་པ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་མ་རེད་པས། རྒྱལ་བ་རིན་པོ་ཆེ་བཀའ་དྲིན་བསམ་ཤེས་ཀྱི་མི་འདུག་ལབ་ནས་ཁོང་ཚོ་གི་ཏོག་རེ་ངན་ཚད་ལབ་གི་ཡོད་རེད་བ། ཨ་ནི་འདི་ལབ་དུས་ད་ད་ལྟའི་སྐབས་ལ་བདམས་ཐོན་སྲིད་སྐྱོང་གི་དམངས་གཙོ་གི་སྒྲོམ་གཞི་ཆ་ཚང་བཙུགས་ཡས་དེ་ཟམ་གདོང་རིན་པོ་ཆེ་རང་གི་བཀའ་དྲིན་རེད་ལབ་དུས་ཙམ་པ་ལ་འདི་གི་ཚིག་གི་ཤུགས་ལ་རྒྱལ་བ་རིན་པོ་ཆེ་བཀའ་དྲིན་མིན་པ་འདི་ཁོ་ཚོས་གོ་གི་ཤེས་ཀྱི་མེད་ཡིན་ན་ག་རེ་ཡིན་ན་གང་ཤེས། མི་འདི་ཚོ་དྲན་ཁ་འདི་ཚོ་འདི་འདྲ་ཡོད་རེད། ཁོ་རང་ཚོ་གི་ཁོ་རང་བདམས་ཐོན་སྲིད་སྐྱོང་གི་ཤེས་ཀྱི་འདུག་འདོད་ཕྱོགས་དང་མཐུན་ན་ཁྱོད་རང་ཚོ་མཐུན་པ་བྱེད། འདོད་ཕྱོགས་དང་མ་མཐུན་ན་མ་མཐུན་པ། ང་ཚོ་འདི་སྐད་ཆ་བཤད་ཀྱི་ཡོད་མ་རེད། དངོས་ཡོད་གནས་ཚུལ་སྒྲོམ་གཞི་དང་གཞི་བཞག་བྱས་ནས་སྐད་ཆ་བཤད་པ་ཡིན་ན་ཁོས་གི་ག་རེ་ལབ་སོང་ལབ་ན། ད་ཟམ་གདོང་རིན་པོ་ཆེ་རང་གི་བཀའ་དྲིན་རེད་ལབ་འདུག་འདི་མ་རེད་བ་ཡ། འདི་རྒྱལ་བ་རིན་པོ་ཆེ་གི་རྒྱལ་བ་རིན་པོ་ཆེ་གི་རྩ་ཁྲིམས་དང་པོ་སྒྲོམ་གཞི་གི་འདི་དངོས་གནས་ཀྱི་ཁོ་ཀ་བ་གང་ང་ན་བཅས་པ་ཚང་མ་ཟམ་གདོང་རིན་པོ་ཆེ་གི་འདི་ལབ་ཡ་དེ་མོ་ཡོད་རེད་ད། རྩ་ཁྲིམས་དང་པོ་བཟོ་དུས་ཙམ་པ་ལ་སྒྲོམ་གཞི་ཡོད་ན་མེད་ན་བཟོ་མཁན་དེ་རྒྱལ་བ་རིན་པོ་ཆེ་རེད། འདིའི་སྒང་ལ་ཨ་ནི་ཡན་ལག་མང་པོ་ཅིག་ཨ་ནི་ཟམ་གདོང་རིན་པོ་ཆེ་དང་ཁོང་ཚོ་མང་པོ་ཅིག་གིས་འགྲེལ་བཤད་རྒྱག་ནས་བཟོས་བཞག་ཡོད་རེད་མ་གཏོགས་ཅིག་རྒྱལ་བ་རིན་པོ་ཆེ་ཚིག་རེ་རེ་འདི་འདྲས་བྱས་ནས་ཕེབས་བསྡད་ཡས་ཀྱི་གོ་སྐབས་ཡོད་མ་རེད་བ། ཡིན་ནའི་རྡོག་རྡོག་བཟོ་མཁན་དེ་རྒྱལ་བ་རིན་པོ་ཆེ་རེད། ད་འདི་ཧ་གོ་མི་འདུག་ཡང་ཁོས་ཀྱི་མོ་ཡོན་བཤད་ནས་ཡང་ཟམ་གདོང་རིན་པོ་ཆེ་དཔལ་ལས་ཁྲ་ཡས་ཀྱི་ཁུལ་འདྲ་བོ་བྱས་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཧ་ལམ་མ་སོང་ན་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་སྐུ་ལས་སྐྱོན་བཞག་རྒྱུ་འདི་ཚོ་ཚང་མ་ནུས་མེད་འདྲ་བོ་བཏང་གི་འདུག་འདི་ཚོ་ཡང་མི་མང་མགོ་ཚོས་དགོས་རེད་དྲན་གི་འདུག་ཡ་དེ་དཔེ་ཁྲམ་པ་ཡོད་ད་འདི་ཚོ། འདི་གང་ལ་འོང་འདི་འདྲའི་འདྲ་བོ་བསམ་སོང་། ད་འདི་ངས་ཀྱི་ལུང་རྟོགས་ལ་འདི་ཇོན་བྱེད་ཐུབ་མ་སོང་། ག་རེ་བྱས་ཡིན་ན། ད་གནད་འགག་ཅིག་མི་འདུག་ཡང་རྗེས་ལ་ཊྲའི་ཅིག་བྱེད་དགོས། དེ་ནས་ཨ་ད་འདི་ཡིན་ད། དེ་རྗེས་ལ་ཨ་ད་ཡང་དྲི་བ་དེ་ག་རང་སྒང་ལོགས་ལ། ངག་དབང་མཁྱེན་རབ་ལགས་ཀྱིས་དྲི་བ་བཏང་བ་འདིའི་ནང་ལོགས་ལ་བདམས་ཐོན་སྲིད་སྐྱོང་གིས་ལན་འདེབས་ག་རེ་བྱས་ཡོད་ལབ་ན། ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་མཐའ་མ་འདི་རུ་སྡོམ་འདི་ག་པར་བརྒྱབ་ཡོད་ལབ་པ་ཡིན་ན། ད་འདི་མི་མང་གིས་ཐག་བཅད་ཀྱི་རེད་ཟེར་ནས། སོང་ཙང་ད་ཁྱེད་རང་ཚོ་གིས་གོ་བ་ལེན་ཤེས་མ་སོང་། མི་མང་གིས་ཐག་བཅད་ཀྱི་རེད་ཟེར་ཏེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེས་གསུངས་ཡོང་དུས་ཙམ་པ་2026་ནང་ལོགས་ལ། ཨ་ནི་ཁྱེད་རང་ཚོ་གིས་ད་སྲིད་སྐྱོང་བདམས་ཀྱི་ཡོད་ན་རེད། སྤྱི་འཐུས་བདམས་ཀྱི་ཡོད་ན་རེད། དེ་ཚོ་མ་ནོར་བར་བྱས་ནས་བདམས་རོགས་བྱེད་བྱས་ནས་འདི་གསུང་གི་ཡོད་རེད་བྱས་ཙང་ལན་འདེབས་བྱས་ཡོད་འདུག་འདི་འབྲེལ་བ་ཁོ་རང་ཆགས་ཀྱི་མི་འདུག་ཁྱོད་རང་གི་དྲི་བ་དང་དེ་གཉིས་བར་དུ་ན་ལ་འབྲེལ་བ་ཁོ་རང་ཆགས་ཀྱི་མི་འདུག་སོང་ཙང་རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ན་མི་མང་ལ་ཡང་དབུ་སྐོར་བཏང་གི་འདུག་ད་མགོ་སྐོར་བཏང་གི་འདུག་རེད་བ། ལན་ཁ་ཐུག་རྒྱག་མ་ཐུབ་ནས། སོང་ཙང་ངག་དབང་མཁྱེན་རབ་ལགས་འདི་ཚོར་བ་ག་འདྲ་རོགས་བྱུང་། ང་འདི་ཁོ་ད་དཔེ་ཁྲམ་པ་ཁྲམ་པ་རེད་ཡ། ད་ཁོ་ཁ་སང་ཁྲམ་པ་ཡིན་དང་མ་ཡིན་ཕྱོགས་གཅིག་ནས་ང་ཚོ་འདི་ལ་འདི་1000་ཕྲན་སླེབས་རྒྱུ་ད་ད་ལྟ་གསར་པ་འདི་མང་ང་ཡོད་རེད། ད་ད་ལྟ་ང་ཚོ་འདི་ལ་རེད་བ། ད་མི་མང་ད་དེ་རིང་སང་ཉིན་འདྲ་བོ་བྱས་ན་གསར་པ་འདི་མང་ང་ཡོད་རེད། འདི་1000་ཕྲན་སླེབས་རྒྱུ་འདི་ཚོ། ད་ཁོས་ཡང་ཁྲམ་པ་ཅིག་ག་རེ་བཤད་སོང་ལབ་བ། ཁོ་ཚོ་ལ་ཕ་གི་ལ་ཨ་ནི་ཏི་ཛུ་དང་འདི་བ་ལ་ཨ་ནི་ཁང་པ་ལས་ཤག་འདི་ཚོ་ཚང་མ་ཨ་ནི་ཁང་པ་གི་དུས་ཚོད་འདི་རྫོགས་བྱས་ད་ཁང་པ་ལུག་ཆོག་ཆོག་འདྲ་བོ་ཆགས་བསྡད་ཡོད་ཟེར་བ། ད་འདི་ཚོ་ལ་ལོ་རྗེས་མ་ཡིན་ན་ཅིག་ལ་ད་ཁོས་ཁང་པ་རྒྱག་གི་ཡིན་ཟེར་བ། ལམ་ཁ་འདི་ཚོ་བཟོ་གི་ཡིན་ཟེར། ཁོ་ཚོ་ལ་ལབ་ད་ཁྱོད་རང་ཚོ་རྗེས་མ་གུང་སེང་འགྲོ་དུས་སྣུམ་ཚིག་ཚིག་འདྲ་བོ་ཅིག་ངས་བཟོས་ཡོད་བཟོས་དགོས་ལབ་ནས་ལབ་ད་ཁོ་ལབ་རྒྱུ་ལྟ་ཡ་ད་ཡོད་མ་རེད་ད། ལབ་ཟེར་བ་ཡིན་ན་ཡང་ངས་ག་རེ་བསམ་སོང་ལབ་ན་ལམ་སང་མི་དེ་ཁྲམ་པ་ཁྲམ་པ་ད་next year་དེ་བ་ལ་དེ་ཡོད་དུས་སླེབས་རོགས་བྱེད་དུས་ཨ་ནི་འདི་སྔོན་ལ་བཟོས་བྱས་བ་ཁོ་ད་སྤྱི་འཐུས་ལ་གྲོས་ཚོགས་ནང་ལ་གཏན་འབེབས་ད་བྱེད་དགོས་ཀྱི་ཡོད་ར། ཁོས་བཀའ་འཁྲོལ་འདྲ་བོ་ཞུ་དགོས་ཀྱི་ཡོད་ར། ད་མི་དེ་ད་འདི་ག་ཁྲམ་པ་འདུག་བསམ་སོང་། ངས་ཀྱི་ཁོ་ག་རེ་ཡིན་པ་དེ་ཆབ་སྲིད་རང་གི་ཆེད་དུ་ར། ཁོ་རང་རང་ཁེ་ཕན་གྱི་ཆེད་དུ་བྱེད་ཀྱི་འདུག་མ་གཏོགས་བོད་སྤྱི་པ་དང་ང་རང་ཚོ་གི་སྤྱི་ཡོངས་ལ་ཕན་ཡས་ཀྱི་བསམ་བློ་ཅི་ཡང་ཡོད་མ་རེད། ཁོ་ད་ལྟ་ཟམ་གདོང་རིན་པོ་ཆེ་ལ་ག་ཚོད་བསྟོད་བསྔགས་བྱས་པ་འདི་ཡང་ཁོ་རང་རང་གི་འདིར་ད་ག་རེ་ཟ། ཁེ་ཕན་གྱི་ཆེད་དུ་རེད་མ་གཏོགས་ཅིག་གི་ར་དོན་དམ་པའི་ད་ཟམ་གདོང་རིན་པོ་ཆེ་ལ་ཁོ་དང་ང་འདྲ་བོ་ཅིག་བྱས་པ་ཡིན་ན་དངོས་གནས་ཀྱི་དད་པ་དེ་ང་ཆེ་ཡོད་རྒྱུ་རེད། དངོས་གནས་ཡོད་རྒྱུ་རེད་བ། ཡིན་ན་ཡང་ཁོ་ཁྲམ་པ་ཁྲམ་པ་རེད་མི་དེ། ཁོ་ད་ལྟ་བར་དུ་ ལགས་སོ། ངག་དབང་མཁས་རབ་ལགས། ཨ་ནི་ད་དྲི་བ་མཐའ་མ་ཅིག་ད་ལྟ། ལགས། ཇི་ལྟར་ནི་ད་ཁོ་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་བཀའ་ཤག་གིས་ད་འདི་ག་རེ་ཟེར་བ་རེད། ང་ཚོ་སེ་ཌུལ་ཊའི་མིང་ཟེར་ན་རེད། གང་ལྟར་ཁོ་རང་གཟིགས་སྐོར་ཕེབས་ཡ་འདི་ཚོ་ག་འདྲས་གནང་གི་ཡོད་མེད་ང་མགོ་ཚོས་གི་མེད་རེད་བ། ཡིན་ན་ང་རང་ཡ་མཚན་པོ་ར་བོ་ག་རེ་བྱུང་ཟེར་ལབ་པ་ཡིན་ན། ཁོ་རང་བྱང་ཨ་རི་དང་ཁེ་ན་ཌ་ལ་ཕེབས་ཡག་གི་དུས་ཚོད་དང་། ཨ་ནི་དེའི་གཡས་གཡོན་ལ་ལོ་གསར་རེ་སླེབས་འགྲོ་བྱས་པ་དང་འདི་འདྲས་བྱས་ཡོང་དུས་ད་དེ་ཁ་ཐུག་ཞུས་པ་ཡིན་ན་ངས་ཀྱི་རེད་བ། ཨ་ནི་ད་ཨ་རི་དོན་གཅོད་ནས་མར་ཕེབས་པ་ནས་བཟུང་ནས་འདི་སྔོན་ལ་ཐེངས་མ་གཅིག་ཁོ་རང་ནང་མི་མཉམ་དུ་ཐུག་ཡག་གི་གོ་སྐབས་ཅིག་བྱུང་བ་རེད། དེ་རྗེས་ལ་བྱུང་ཡོད་མ་རེད། ད་དེ་ཁོ་རང་འདི་སྔོན་ལ་ནང་མི་མཉམ་དུ་ཐུག་ཡག་འདི་ཧ་ལམ་དེ་སྐབས་ནང་ལོགས་ལ་ནི་ལོ་གསར་རེ་འཁེལ་གི་ཡོད་མ་རེད། འདི་འདྲའི་འཁེལ་གི་ཡོད་མ་རེད། ཡིན་ན་ད་ལྟའི་སྐབས་ནང་ལོགས་ལ་ལོ་གསར་སླེབས་པའི་ཉེ་བའི་གི་དུས་ཚོད་དང་འདི་འདྲའི་སྟབས་བསྟུན་བྱས། སོ་སོ་འདྲ་བོ་བྱས་ན་འདི་འདྲའི་འདྲ་བོ་ཅིག་སླེབས་མེད་ན་བསམ་ས་འདྲ་བོ་ཅིག་རེད་བ། དེ་ག་དུས་ཡོང་ནའི་འགྲིག་གི་ཡོད་རེད། ད་འདི་འདྲའི་འདྲ་བོ་ཅིག་མཐོང་སོང་། ཡིན་ན་འདི་ང་རང་སྒེར་གྱི་ཚོར་བ་ཡིན་རེད་བ། སོང་ཙང་ད་རེས་འདིའི་ནང་ལོགས་ལ་ཁོ་རང་གིས་གང་ལྟར་ཀལ་གྷ་རི་ནང་ནས་ཁོ་རང་གིས་མི་མང་ལ་བཀའ་སློབ་གནང་ཡོད་པ་འདི་ཚོ་ང་ཚོ་ཆ་ཚང་ཅིག་བརྙན་ཐུང་འདི་འདྲ་ལྟ་ཡ་འདི་འདྲ་གང་ཡང་མི་འདུག་སོང་ཙང་ད་ལྟའི་སྐབས་ནང་ལོགས་ལ་ཁོ་རང་གིས་ག་རེ་གསུང་གི་ཡོད་རེད་ལབ་ན། བོད་འདི་ཨ་ནི་ལོ་རྒྱུས་ཐོག་ནས་བོད་འདི་རང་བཙན་ཡིན་པ་འདི་ཨ་རི་གི་ད་གང་ལྟར་ཡིག་ཆ་ཨང་20ཐམ་པ་འདི་རེད་བ། འདི་སྒང་ལོགས་ལ་འཁོད་དགོས་ཀྱི་འདུག་བྱས་བྱས་གང་ལྟར་འདི་སྒང་ལོགས་ལ་ད་ཤུགས་རྒྱག་ག་སླེབས་ཡིན་མདོག་མདོག་གསུངས་བསྡད་ཀྱི་ཡོད་རེད་བ། ཨ་ནི་འདི་ནི་ང་ཚོ་ཕལ་ཆེར་ད་ང་ཚོ་གི་ནོར་མེད་པ་ཡིན་ན། སྲིད་སྐྱོང་ཟུར་པ་སྐབས་ནང་ལོགས་ལ་ད་ག་རང་ཕྱག་ལས་ཅིག་གནང་བྱས་ཕེབས་བསྡད་ཀྱི་ཡོད་རེད་བ། སོང་ཙང་ད་རིང་ཁོས་ཀྱིས་ཨ་ནི་འདི་སྒང་ལོགས་ལ་མི་མང་ལ་ཡ་ཞེ་པོ་ཅིག་གི་ག་ལབ་དགོས་རེད་ད། སྤོབས་པ་མཐོན་པོ་སྒང་ནས་ད་ལྟའི་བོད་འདི་རྒྱ་ནག་གི་ཆ་ཤས་ལོ་རྒྱུས་ཐོག་ནས་ཨ་ནི་རང་བཙན་གཙང་མ་ཡིན་པ་འདི་ཡིག་ཆ་འདི་སྒང་ལོགས་ལ་འཁོད་དགོས་འདུག་ཁྲིམས་ཡིག་འདི་སྒང་ལོགས་ལ་འཁོད་དགོས་ཀྱི་འདུག་བྱས་བྱས་དེ་ལ་ཡ་འབད་བརྩོན་བྱེད་ག་སླེབས་ཡིན་བྱས་ནས་གསུངས་ཡོང་དུས་འདི་ངག་དབང་མཁས་རབ་ལགས་ཀྱིས་ག་རེ་འདྲ་བོ་ཚོར་བ་ག་འདྲ་འདྲ་བོ་དགོངས་པ་བཞེས་ཀྱི་འདུག་ག་འདྲ་འདྲ་བོ་བསམ་བློ་སླེབས་ཀྱི་འདུག་ད་ལྟ་གཏམ་ཚེ་ལགས་ཀྱི་དྲི་བ་དེ་ཆ་ཚང་ཡང་གོ་ཚོད་མ་སོང་། ཀལ་གྷ་རི་རེད། ཝིལ་ཀོན་སིན་རེད། ད་གང་ལྟར་མིང་གསལ་པོ་སླེབས་མི་འདུག་ཨ་རི་གི་ས་གནས་ག་རེ་ཟ། ད་ལྟ་འདི་གི་འདི་ནང་ལོགས་ལ་ད་རེས་ཀྱི་ཆིབས་བསྒྱུར་འདི་ནང་ལོགས་ལ་ག་རེ་ཁོ་རང་གཞུང་འབྲེལ་ཐོག་ནས་ག་རེ་བྱས་ནས་སླེབས་ཡིན་ལབ་པ་ཡིན་ན། ད་ལྟ་ཨ་རི་ནང་ལོགས་ལ་ཁྲིམས་སྒྲིག་ཅིག་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་སྐབས་ནང་ལོགས་ལ་ཁྲིམས་སྒྲིག་ཅིག་བཟོས་ཐུབ་ཡོད་རེད་བ། ཡིག་ཆ་20ལབ་མཁན་དེ་ད་ལོ་ཅིག་བཟོས་ཐུབ་ཡོད་རེད་བ། ཡིག་ཆ་སྲིད་སྐྱོང་ཟུར་པ་སྐབས་ནང་ལོགས། སོང་ཙང་ད་ལྟ་ཁོ་རང་གིས་ཡོང་དགོས་ཡ་གི་རྒྱུ་མཚན་གཙོ་བོ་འདི་ཨ་ནི་ཨ་རིའི་གྲོས་ཚོགས་ནང་ནས་མང་མོས་ཀྱི་རྒྱབ་སྐྱོར་ཐོག་ནས་བོད་འདི་ལོ་རྒྱུས་སྒང་ནས་རང་བཙན་ཡིན་པ་འདི་ཡིག་ཆ་འདི་སྒང་ལ་འཁོད་དགོས་ཀྱི་འདུག་ཨ་ནི་གནད་དོན་འདིའི་སྒང་ལོགས་ལ་ད་གང་ལྟར་ཁོ་རང་སླེབས་པ་ཡིན་མདོག་མདོག་བྱས་བྱས་ཐད་ཀར་དུ་གསུང་གི་ཡོད་མ་རེད། ད་གནད་དོན་འདིའི་སྒང་ལོགས་ལ་ཁོ་རང་ད་ཞེ་པོ་ཅིག་མི་སྣ་གལ་ཆེ་དོན་ཆེ་ཅིག་མཇལ་ཡིན་ཐུག་གི་ཡིན་བྱས་ནས་བཤད་བསྡད་ཀྱི་ཡོད་རེད་བ། སོ་སོ་འདྲ་བོ་ཅིག་ཡིན་ན་གནད་དོན་དེ་ག་རང་སྲིད་སྐྱོང་ཟུར་པ་བཀའ་ཤག་ད་ལྟ་སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་སྐབས་ནང་ལོགས་ལ་གནད་དོན་དེ་ག་རང་མུ་མཐུད་ནས་འགྲོ་བསྡད་ཡོད་རེད། གང་ལྟར་འདི་སྐབས་ནང་ལོགས་ལ་སོང་ཙང་འདི་ད་གཅིག་གི་ག་རེ་ཀི་རེ་ཌིཊ་དབྱིན་ཇི་ཡིན་ན་ཀི་རེ་ཌིཊ་དང་ཁེ་མེད་མ་སོང་ན་ཁོ་རང་གིས་གླེང་ཡག་གི་འབད་བརྩོན་འདྲ་བོ་ང་དེ་འདྲ་འདྲ་བོ་མཐོང་གི་འདུག་རེད་བ། སོང་ཙང་ངག་དབང་མཁས་རབ་ལགས་ཀྱིས་འདི་དགོངས་པ་ག་འདྲ་འདྲ་བོ་བཞེས་ཀྱི་ཡོད་ན། འདི་ལྟར་གཏམ་ཚེ་ལ་ཡིན་པ་ར་ཡ། ཁོས་ཀྱི་ད་ལྟ་བར་དུ་ང་རང་ཚོ་ལ་ཨ་རི་གི་རོགས་དངུལ་རག་པ་དང་ཁྲིམས་འཆར་ག་འདྲས་ཅིག་གཏན་འབེབས་བྱས་པ་འདི་སྔོན་མ་སྲིད་སྐྱོང་ཟུར་པའི་སྐབས་ལ་དཀའ་ལས་བརྒྱབ་ནས་འདི་གི་གྲོས་དང་མ་སོང་ན་མ་ཡལ་བ་བྱས་ནས་ད་ལྟ་འགྲོ་བསྡད་ཀྱི་ཡོད་རེད། ཁོ་རང་ཚོ་ལམ་སང་ལམ་སང་སྒོ་བརྒྱབ་པའི་འདི་འདྲ་གང་ཡང་ཡོད་མ་རེད་བ། ད་ཁོས་ཀྱི་སླེབས་ཡོང་དུས་ཙམ་པར་ཁོའི་འགྲོ་སྟངས་ཁོ་རང་འདི་འདྲས་རེད་བ། ཧ་ལམ་མ་སོང་ན་ཆ་ཚང་ཁོས་བྱེད་ཡིན་མདོག་མདོག་བྱས་བརྗོད་བ། ད་ད་ལྟ་ཅིག་གི་བོད་འདི་ཨ་ནི་རང་བཙན་གཙང་མའི་གི་རྒྱལ་ཁབ་ཡིན་པ་འདི་འདི་ནང་ལ་འཁོད་དགོས་ཀྱི་ཡོད་ལབ་དེ་ཚོ་ཚང་མ་ཡང་རྗེས་མ་ཁོས་བཞག་ཡིན་མདོག་མདོག་བྱས་ཆོག་ཁོ་འདི་འདྲས་བྱས་དཔེ་དགའ་བོ་ཡོད་རེད་བ། འདི་ནང་ལ་ད་ངས་གཏམ་ཚེ་ལ་གཅིག་ཞུ་ཡ་ག་རེ་འདུག་ལབ་ན། ད་ལྟ་ང་ཚོའི་གི་སྔོན་མ་སྲིད་སྐྱོང་ཟུར་པའི་སྐབས་ལ་ཡ་ཨ་རི་གི་ས་ཡ་1་ཐད་ཀར་བོད་གཞུང་སྤྲད་ཡོད་པ་འདི་ ང་ཚོ་བོད་པའི་གི་འདི་ནང་འདུག་ད་ག་རེ་ཟ། དྲ་རྒྱ་ནང་འདུག་རེད་བ། ས་ཡ་1་ཐད་ཀར་སྤྲད་ཡོད་པ་དེ་རེད་བ། ད་ཁ་སང་ཁོས་ཀྱི་ཡང་འགྲེལ་བཤད་རྒྱག་དུས་སྒང་ནས་འགྲེལ་བཤད་ཁྱད་མཚར་ཅིག་བརྒྱབ་བྱས་ཡང་འབུམ་གཅིག་དང་ག་ཚོད་རེ་ཅིག་ཐད་ཀར་འདྲ་བོ་ཅིག་སླེབས་ཡོད་རེད་མ་གཏོགས་ཅིག་སླེབས་མེད་པ་འདྲ་བོ་ཅིག་བཤད་ཟེར་བ། འདི་རེད་མི་འདུག་འདི་སྔོན་མ་སྐལ་རྡོར་ལགས་དང་ཁོང་ཚོའི་སྐབས་ལ་ས་ཡ་1་ཐད་ཀར་བྱུང་། ཨ་ནི་འདི་གཞུག་དེ་ལ་ཨ་ནི་ཐད་ཀར་སྤྲད་ཡས་ཀྱི་ལམ་ཁ་དང་མ་སོང་བཟོ་གི་ཡིན་ཟེར་ནས་ད་ཁོང་ཚོས་ཀྱི་གསལ་བསྒྲགས་བྱེད་རྒྱུ་འདི་ཚོ་འདུག་རེད་བ། ད་ཁོང་ཚོས་ཀྱི་ད་ལྟ་འདི་ཐེབས་རྩ་ཚོགས་པ་ནས་བརྒྱུད་ནས་འགྲོ་ཡས་དེ་ཨ་རི་ཆ་མ་འགྲོ་བའི་སྒོ་ང་ཨ་རི་དོན་གཅོད་ཀྱི་འདི་མ་འགྲོ་ན་ཨ་ནི་དཀའ་ངལ་ཡོད་པ། ད་དོན་དག་གཙོ་བོ་དེ་ཁོང་ཚོས་ག་རེ་ལབ་ཀྱི་འདུག་ལབ་ན། ཐད་ཀར་སྤྲད་པ་ཡིན་ན་པེ་པར་ཝོག་མང་པོ་ཞེ་པོ་ཆགས་ཀྱི་རེད། ང་ཚོ་མགོ་ན་ས་རེད། དོན་དག་གཙོ་བོ་འདི་རེད་ཤག་ད་ཁོས་ཀྱི་སྐད་ཆ་གི་གདངས་དེ་མ་སོང་ང་ཚོས་གོ་བ་ལེན་དུས་ཙམ་པ་ལ། ད་ཐེབས་རྩ་ཚོགས་པ་གི་བརྒྱུད་ནས་འགྲོ་བཞག་པ་ཡིན་ན་པེ་པར་ཝོག་ཅེས་བྱེད་དགོས་མ་རེད། ལས་སླ་པོ་བྱས་ནས་རག་གི་འདུག་ལབ། དོན་དག་འདི་རེད་ཤག་ད་ང་ཚོ་མི་མང་གི་ཤེས་དགོས་ཡས་གཅིག་ཡོད་རེད་བ། ཁོ་པེ་པར་ཝོག་དང་འདི་འདྲ་ལ་ཁོ་དགའ་གི་མི་འདུག་ཁོ་ག་རེ་ལབ་ན་སྟབས་བདེ་བོ་བྱས། ཨ་ནི་གཞན་པ་གི་བརྒྱུད་ནས་སྤྲད་པ་ཡིན་ན་ཁོ་ཚོ་ལ་ཟ་ཡས་ཡོད་དུས་ཙམ་པ་ལ་ཁོ་ལ་རྩིས་མཁན་དེ་མང་རུ་རག་འགྲོ་གི་རེད། ཁོ་གི་ཁེ་ཕན་འདི་ག་རང་རྩིས་རྒྱག་ནས་འོ་འདི་བྱེད་ཀྱི་འདུག་མ་གཏོགས་ཅིག་གི་དོན་དམ་པའི་གི་ཨ་ནི་བོད་སྤྱི་ལ་ཡ་ཨ་ནི་5%་འདི་འདྲས་ཟ་འགྲོ་དུས་ཙམ་པ་ལ་ང་ཚོ་བསྲི་ཚགས་བྱེད་ཡས་དང་འདི་འདྲས་བསམ་བློ་བྱས་མི་འདུག་ད་འདི་ང་ཚོ་ཧ་གོ་དགོས་འདུག་མི་མང་གི་ཡིན་ནའི་རེད་བ། ཨ་ནི་འདི་བྱེད་དུས་ག་ནས་ཨ་ནི་ད་ལྟ་ངས་འདི་མར་བཞག་བྱས་ཨ་ནི་གཏམ་བརྗོད་ལགས་ཀྱིས་ད་ལྟ་འདི་བསྟན་འཛིན་ལུང་རྟོགས་དང་ཁྱེད་རྣམ་པ་གཉིས་བཀའ་མོལ་གནང་རོགས་བྱེད་རོགས། ག་རེ་ཟེར་ན། རེད་ལགས་སོ། མཐུད་ཐུབ་ཀྱི་མེད་ཡིན་ས་རེད། གཅིག་ཡིན་ས་རེད། བཀའ་དྲིན་ཆེ། ཚེ་རིང་། ཨ་ནི་ཚེ་རིང་། བཱའི་བཱའི། སྐུ་ཚེ་རིང་། ཡ། བོད་རྒྱལ་ལོ། ཚེ་རིང་ཡ། Thank you. ཨོ་ཀེ། བོད་རྒྱལ་ལོ། ཡ། ལུང་རྟོགས་ལགས་ག་པར་ཕེབས་པ་ཡིན་ན། བསྟན་འཛིན་ལུང་རྟོགས་ལགས་ག་པར་ཕེབས་པ་ཡིན་ན་ད། བསྟན་འཛིན་ལུང་རྟོགས་ལགས་འདི་གཡས་གཡོན་ལ་ཡོད་པ་ཡིན་ན་མགྲོན་ཤོག་ཅིག་བཏང་རོགས་བྱེད་ད། ཡོ། ག་རེ། They ask Tenzin Lungto to join the live broadcast. If they accept, they can join with audio only. ཨ་ལས་བསྟན་འཛིན་ལུང་རྟོགས་ལགས་ཀྱིས་འདི་བླུག་དགོས་ཀྱི་ཡོད་ས་རེད། དེ་ཅིག་ཞུ་ཨ། ཨོ་ཌི་ཡོ་འདི་ངས་ཨམ་ཅོག་ལ་ལྟ་ཡ་འདི་ངས་མ། ང་ལས་འདི་གི་རེད་ཤག་ཨམ་ཅོག་ལ་ལྟ་ཡ་འདི། སྐད་གོ་གི་འདུག་གས། དཀོན་མཆོག་གསུམ་དཀའ་ལས་ཞུ་སྤྲད་སྟ་ཐུ་ཡ་ན། ཨ་ལས་ངའི་པར་དེ་ཀྱོག་དེ། ཀྱོག་ཀྱོག་དེ། ཁྱོད་རང་པར་དེ། ཨེ་འདྲས་པར། ཨོ་དེ། ཨོ་ཡ། ད་གིན་ངའི་ཨོ་ཌི་ཡོ་བརྒྱུད་བསྡད་ར། ཨོ་ཌི་ཡོ་དེ་བརྒྱུད་བསྡད་པ་ཡིན་ན་མཐུད་ཐུབ་ཀྱི་མི་འདུག་འདི་གི་ས། ང་སྒོ་ནས་དྲན་འདུག་གོ། ཨ་ལེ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 ། འདི་རེད་དོ། ད་ཡང་དེ་རིང་གསར་པ་ཅིག་ཤེས་སོང་ད། ཡ་ཡ་ཡ་ཡ། ད་དགོས་མཁན་ཁྱོན་ནས་མེད་པ་བྱེད་ར་བ། ད་རིང་ང་ཚོ་གི་ད་ངེད་ཀྱི་ཨ་ནི་བསྟན་འཛིན་ལུང་རྟོགས་ལགས་དང་ངག་དབང་མཁྱེན་རབ་ལགས་གཉིས་ལ་ཡ་དྲི་བ་བཀོད་བསྡད་ཡ་དེ། ག་ལ་བར་ད་ཅིག་ང་ཚོ་ཨ་ནི་རྩ་ཁྲིམས་ནང་ལོགས་ལ་རྩ་ཁྲིམས་ཨང་། རྩ་ཁྲིམས་དོན་ཚན་12་ནང་ལོགས་ལ་འཁོད་བསྡད་པ་ནང་བཞིན་བོད་མི་མང་ཅིག་ཡིན་པའི་ཁུལ་ནང་ནས་སོ་སོ་གི་སྨྲ་བརྗོད་རང་དབང་ཡོད་པ་ནང་བཞིན་བྱས་དེ་སོ་སོ་གི་འགན་འཁྱེར་བའི་ཐོག་ནས་ཨ་ནི་གཞི་མེད་ཀྱི་སྐྱོན་བརྗོད་མེད་པའི་ཐོག་ནས་རེད་བ། ཇི་མ་ཇི་བཞིན་ད་རེས་ཀལ་ག་རི་ནང་ལོགས་ལ་ཁོ་རང་གིས་ལན་འདེབས་བྱས་བཞག་པ་དེ་ཚོ་ནང་ནས་སོ་སོ་གི་མོས་མཐུན་ཞུ་མ་ཐུབ་པ་དང་རྒྱབ་སྐྱོར་ཞུ་མ་ཐུབ་པ་དེ་འདྲས་ཅིག་སྒང་ནས་སོ་སོ་གི་ཚོར་བ་སྤུངས་ཡག་དང་། ཨ་ནི་དེའི་སྐབས་ནང་ལོགས་ལ་བསྟན་འཛིན་ལུང་རྟོགས་ལགས་རེད། ནོར་བཟང་ལགས་རེད། ཨ་ནི་ཀརྨ་ལྷུན་གྲུབ་ལགས་ཁོང་ཚོ་ལ་ཡ་དྲི་བ་དྲིས་ཚར་བའི་རྗེས་ལ་ཡང་བསྐྱར་དྲི་བ་བཀོད་ཡག་གི་ གོ་སྐབས་ཅིག་མེད་ཡོང་དུས་ཙམ་པ། ཨ་ནི་དེ་གི་ད་ཁོ་རང་ཚོ་གི་སེམས་པ་ནང་ལོགས་ལ་མོས་མཐུན་ཡོད་དམ་མེད། དེ་གི་འདོད་པ་མཚུངས་པ་བྱུང་དང་མ་བྱུང་དེ་ཨ་ནི་མི་མང་ལ་མར་གསལ་བཤད་བྱེད་ཡ་ཆེད་དུ་ལ་ད་རིང་ང་ཚོ་ཐད་ཀར་རྒྱང་སྲིང་ཡོང་བསྡད་ཡོད་མ་གཏོགས་ཡིན་ན། ཨོ་བཀྲ་ཤིས་བདེ་ལེགས་ལུང་རྟོགས་ལགས། ད་ཐུག་ཐུབ་ཡོད་ས་རེད། མ་རེད། ད་གིན་འདི་ངས་ཨོ་ཌི་ཡོ་བླུགས་བསྡད་རེད་བ། ཁྱོད་རང་གིས་ཨོ་ཌི་ཡོ་བླུགས་དགོས་དགོས་ས་རེད། ཨོ་ཌི་ཡོ་ང་ཚོ་གཉིས་ཀ་ཨོ་ཌི་ཡོ་བླུགས་མེད་པ་ཡིན་ན་ཐུག་ཐུབ་དགོས་ས་མ་རེད། ངས་ཨོ་ཌི་ཡོ་འདི་མར་ཕུད་ཡིན་པ། འདི་ཐུག་ཐུབ་ཀྱི་འདུག་ད་ཡུན་རིང་པོ་འདྲ་བོ་ཆགས་སོང་། དེ་ནས་འདུག་ད་ཡུན་རིང་པོ་ཞེ་དྲག་ཅིག་བཀག་མ་དགོས་ཐོག་ནས། ཨ་ནི་ད་རེས་བསྟན་འཛིན་ལུང་རྟོགས་ལགས་ངའི་ཐད་ཀར་རྒྱང་སྲིང་ནང་ལ་དེ་འདྲ་བས་དེ་ཁ་སང་ཀེལ་ག་རི་ནང་ལ་བསྟན་འཛིན་ལུང་རྟོགས་ལགས་ཀྱིས་ཨ་ནི་ང་ཚོ་བདམས་ཐོན་གྱི་སྲིད་སྐྱོང་ཚོ་སྤེན་པ་ཚེ་རིང་ལགས་མང་པོ་ཅིག་བཀོད་ཡོད་རེད། དྲི་བ་འདིའི་ནང་ལོགས་ལ་བདམས་ཐོན་སྲིད་སྐྱོང་ཁྱོད་སྤེན་པ་ཚེ་རིང་ངོས་ནས་ལན་འདེབས་མང་པོ་ཅིག་བསྐྱོན་ཡོད་རེད། ལན་འདེབས་འདི་ཚོ་གྲས་འདི་ཚོ་འདོད་པ་ཁེངས་པོ་བྱུང་དང་མ་བྱུང་དེའི་སྐོར་ལ་ཡ་ཨ་ནི་དྲི་བ་དྲི་ཡ་ཆེད་དུ་དང་དེ་མི་མང་ལ་མར་གསལ་པོ་བཟོ་ཡ་ཆེད་དུ་ལ། ད་རིང་ངས་ཀྱི་བསྟན་འཛིན་ལུང་རྟོགས་ལགས་ངའི་ཐད་ཀར་རྒྱང་སྲིང་ལ་གདན་འདྲེན་ཞུ་དགོས་རྒྱུ་མཚན་འདི་དེ་ཡིན། སོང་ཙང་དུས་ཚོད་ཡུན་རིང་པོ་བཀག་མ་དགོས་ཐོག་ནས་རེད་བ། ངའི་དྲི་བ་དང་པོ་འདིའི་ནང་ལོགས་ལ། ཨ་ནི། ད་སྡིག་པ་རང་རྐྱང་མཉམ་དུ་མི་འདི་ག་བ་ཡོད་མེད་ཧ་གོ་སོང་ཅིག་མང་པོ་ཅིག་གསུངས་ཡོད་རེད། དེ་ནི་མར་ཅིག་མར་བབས་ཡོང་དུས་ཙམ་པ། ཨ་ནི་ངས་ད་རིང་བསྟན་འཛིན་ལུང་རྟོགས་ལགས་ཁྱེད་རང་མཉམ་དུ་ལ་ཡིན་ནའི་པར་ཅིག་བརྒྱབ་པ་ཡིན་ན། ཁྱེད་རང་དང་ཅིག་ཡོད་རེད་བ། སྡིག་པ་རང་རྐྱང་དང་ཐུབ་བསྟན་ཐོགས་མེད་དང་མི་ལ་རང་བཙན་དང་དེ་ཚོ་མཉམ་དུ་ལ་ཡ་ཅིག་གི་གཅིག་པ་ཡིན་པའི་བཟོ་འདྲ་བོ་ཅིག་རྒྱག་བྱས་ཨ་ནི་ཁོ་རང་གིས་ལན་འདེབས་ཅིག་བྱོན་ཡོང་འདུག་རང་ཉིད་སོ་སོ་འདྲ་བོ་ཅིག་ན་ཏན་ཏན་ཁོ་རང་འདོད་པ་འདྲ་བོ་ཅིག་རྩ་བ་རང་ནས་ཁེངས་མ་སོང་རེད་བ། ད་ཡིན་ན་ད་རིང་ངའི་སྤྱི་ཚོགས་དྲ་ལམ་འདིའི་བརྒྱུད་ནས་ངའི་དྲི་བ་འདི་བསྟན་འཛིན་ལུང་རྟོགས་ལགས་ནི་འདིའི་ལན་འདེབས་འདིའི་སྒང་ལོགས་ལ་འདོད་བློ་ཁེངས་པོ་ག་གམ་ཅིག་བྱུང་སོང་བྱས་ཏེ་དྲི་བ་འདི། ཨ་ལས་དྲི་བ་ད་ཁྱེད་རང་གི་འདི་རེད་དོ། དང་པོ་ཉིད་ལ་རྣམ་པ་ལྷན་རྒྱས་ཚང་མ་ལ་ད་གཏམ་སེང་ལགས་ཀྱི་ངོ་དེབ་ཐད་གཏོང་གཟིགས་མཁན་གྱི་ཨ་ནི་བོད་ནང་བཞུགས་པའི་སྤུན་ཟླ་ཡིན་ན་རེད། བཙན་བྱོལ་ནང་བཞུགས་པའི་སྤུན་ཟླ་ཡིན་པ་ཡིན་ན་ད་གང་ལྟར་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་མི་སྤུན་ཟླ་ཡོངས་ལ་ཨ་ནི་ལོ་གསར་བའི་བཀྲ་ཤིས་བདེ་ལེགས་ཟེར་རོ། དེ་རིང་ལོ་གསར་ཚེས་པ་3་རེད་ཅག་ད་ང་ཚོ་འདི་ལ་ཚེས་པ་3་གྱི་ཉིན་གུང་ཆུ་ཚོད་11་རེད་ཤག་རྣམ་པ་ཚོ་བཞུགས་ས་ལ་ག་འདྲས་མི་ཤེས། ད་སོང་ཙང་ལོ་གསར་ཚེས་པ་3་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་གཏམ་སེང་ལགས་ལ་དམིགས་བསལ་འཚམས་འདྲི། གཏམ་སེང་ལགས་ནང་མི་ཚང་མ་ལ་ལོ་གསར་འཚམས་འདྲི་དང་ལོ་གསར་པའི་ནང་ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཞུ་གི་ཡོད། ད་དེ་ནས་གཏམ་སེང་ལགས་ཀྱིས་ཨ་ནི་འདུག་སེ་སྐད་བཏང་བ་ཐུགས་རྗེ་ཆེ་ཞུ་ཡས། རྩ་བའི་སོ་སོ་བདམས་ཐོན་སྲིད་སྐྱོང་དང་ད་ཐེངས་མ་དང་པོ་ཐུག་པའི་མྱོང་ཚོར་ག་རེ་བྱུང་མིན་འདི་སོ་སོའི་ངོ་དེབ་ཀྱི་ཐད་གཏོང་ནང་ད་ཡུ་ཊུབ་ཚང་མ་ལ་ཞུས་ཟིན་པ་འདྲ་བོ་ཞིག་ཡིན། ད་དེ་རིང་སླར་ཡང་གཏམ་སེང་ལགས་ཡང་གོ་སྐབས་ཅིག་ཕུལ་གནང་ཡོང་དུས་ཨ་ནི་སོ་སོ་གོ་སྐབས་དེ་དམ་འཛིན་བྱས་ཅིག་ད་ངས་ཞུས་པ་ཡིན་ན། ད་ལན་དང་པོ་དེ་ག་རེ་འདོད་པ་ཁེངས་སོང་ཁེངས་མ་སོང་ལབ་པ་ཡིན་ན་འདོད་པ་ཁེངས་མ་སོང་ཞུས་གཅིག་འདི་བྱས་ར། ད་འདོད་པ་མ་ཁེངས་པ་དེ་གཅིག་བྱས། ད་གཉིས་ནས་ཡང་དྲི་བ་བཏང་ག་ཡོང་བ་དེ་ཡང་ཅིག་རེ་བ་འདྲ་བོ་ཞིག་ཆེན་པོ་ཞིག་བྱས་ནས་སླེབས་པ་རེད་ཟེར་ན་མ་རེད་ར། ང་བདམས་ཐོན་སྲིད་སྐྱོང་ལ་དྲི་བ་བཏང་ཡིན་དེ། ཅིག་བདམས་ཐོན་སྲིད་སྐྱོང་ལགས་པ་ལ་ལན་འདྲ་བོ་ཞིག་རག་གི་རེད་བསམ་བྱས་དྲི་བ་བཏང་ཡོང་བ་དེ་འདྲའི་གང་ཡང་མེད། བདམས་ཐོན་སྲིད་སྐྱོང་གིས་དྲི་བ་ལ་ལན་ག་འདྲ་ཞིག་རྒྱག་གི་ཡོད་མེད་དང་། བདམས་ཐོན་སྲིད་སྐྱོང་གི་ཆབ་སྲིད་ཐོག་ལ་ཤེས་ཚད་ག་འདྲ་ཡོད་མེད་ད། ང་ཚོ་ང་འདྲ་བོ་ཡིན་ན། དུས་རྒྱུན་དུ་སྤྱི་ཚོགས་དྲ་རྒྱ་ལྟ་བསྡད་མཁན་ཅིག་དང་དམིགས་བསལ་གྱི་བདམས་ཐོན་སྲིད་སྐྱོང་ལ་དོ་སྣང་བྱེད་བསྡད་མཁན་ཅིག་ཡིན་པའི་ཆ་ནས་ངས་གསལ་བོ་ཤེས་ཀྱི་རེད་རོ། ཁོ་རང་གིས་ག་རེ་ག་རེ་ཡོད་མེད་དེ་དམིགས་བསལ་གྱི་ད་ང་འདྲ་བོ་ཞིག་ན་བདམས་ཐོན་སྲིད་སྐྱོང་ལ་དད་པ་དང་ཡིད་ཆེས་འདྲ་བོ་མ་བྱེད་མཁན་གྱི་མི་ཞིག་ཡིན་པ་སོང་ཙང་ངེད་ཀྱིས་བདམས་ཐོན་སྲིད་སྐྱོང་གི་དངོས་ཡོད་གནས་ཚུལ་དེ་ཤེས་ཀྱི་རེད་བསམ་གྱི་ཡོད། ཨ་ནི་དད་པ་དང་ཡིད་ཆེས་བྱེད་བསྡད་ཀྱི་པ་ཡིན་ན་དད་པ་དང་ཡིད་ཆེས་དེ་གིས་བཀག་བྱས་དངོས་ཡོད་གནས་ཚུལ་མཐོང་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་ན་ང་འདྲ་བོ་ཡིན་ན་ད་ཀྱིམ་ག་ལ་བ་གསལ་བོ་ཞེ་པོ་ཅིག་ཧ་གོ་སོང་། དེ་ཚོ་སོང་ཙང་ང་བདམས་ཐོན་སྲིད་སྐྱོང་ལ་དྲི་བ་བཏང་ག་ཡོང་ཡིན་དེ་ཡིད་ཆེས་དང་རེ་བ་འདྲ་བོ་བྱས་ནས་སླེབས་མེད་དེ་ག་རེ་བྱས་ནས་སླེབས་པ་ཡིན་ཞུས་པ་ཡིན་ན། ཨ་ནི་ཕྱོགས་གཅིག་ནས་བདམས་ཐོན་སྲིད་སྐྱོང་ད་ང་ཚོ་ས་ཆ་ལ་དུས་སུ་ངོ་ཤེས་སླེབས་ཡོང་གི་ཡོད་རེད། ཨ་ནི་གཉིས་ནས་བདམས་ཐོན་སྲིད་སྐྱོང་ནམ་རྒྱུན་ནས་ལབ་བསྡད་ལ་ད་བཤད་ཡོད་ན་མདུན་ལ་བཤད་ཤོག་རྒྱབ་ལོགས་བཤད་ན་ཕན་གྱི་མ་རེད་ཟེར་ནམ་རྒྱུན་བཤད་བསྡད་ཀྱི་འདུག་ཡ་རེད། དེ་སོང་ཙང་ཁོ་རང་ནི་སོང་ཙང་ཁོ་རང་ལ་ཅིག་ཁོ་རང་ལ་ར་སྤྲོད་འདྲ་བོ་བྱེད་ག་སླེབས་སྐད་ཆ་རེད། ག་ཟེར་ན། ང་བསྟན་འཛིན་ལུང་རྟོགས་ནམ་རྒྱུན་ལྡན་ནས་དྲ་རྒྱ་ནང་ལ་དྲི་བ་གཏོང་བ་མ་ཟད་ཁྱེད་རང་མདུན་ལ་སླེབས་པ་ཡིན་ན་ངས་དྲི་བ་བཏང་ཡས་ཀྱི་བློ་ཁོག་གདེང་ཚོད་ཆ་ཚང་ཡོད་ཟེར་ནས་ཁོ་རང་ལ་ངས་བརྡ་ལན་ཅིག་སྤྲད་ག་སླེབས་པ་ཡིན་པ། འོ་འདི་གཅིག་རེད། རྒྱུ་མཚན་གཅིག་འདི་རེད། ང་འདི་ལས་རྒྱུ་མཚན་གཅིག་གཉིས་དེ་ག་རེ་རེད་ཞུས་པ་ཡིན་ན། ང་ཚོ་དྲ་རྒྱའི་གི་སྤྱི་ཚོགས་ནང་ལོགས་ལ་དེང་སང་དྲ་རྒྱའི་གི་སྤྱི་ཚོགས་དེ་ཁྱབ་ཆེན་པོ་དང་ནི་མྱུར་པོ་ཞེ་པོ་ཡིན་དུས། དེའི་ནང་ལོགས་ལ་ཡ་གདོང་པ་སྦས་བྱས་མིང་སྦས་བྱས་ཁ་པར་ཨང་གྲངས་སྦས་བྱས་ས་གནས་སྦས་བྱས་ད་སྦས་ནས་ཨ་ནི་མི་ལ་སྡུག་རིགས་ངན་ཚིག་བཤད་བསྡད་མཁན་མང་པོ་ཞེ་པོ་ཅིག་ཡོད་པ་རེད་རོ། དམིགས་བསལ་གྱི་སྤེན་པ་ཚེ་རིང་ཁོ་རང་གི་རྒྱབ་སྐྱོར་དར་ནག་ཚོགས་པ་ནང་དཔེ་མི་སྲིད་མང་པོ་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་ང་ཡོང་ཡ་གཅིག་དེ་ག་རེ་ཟེར་ན། ང་དར་ནག་ཚོ་ནང་བཞིན་བྱས་བྱས་རོ། ཅིག་དྲ་རྒྱའི་ནང་ལ་འཛུལ་ནས་མི་ལ་ཙག་སྒྲ་སྤོར་བ་ཙམ་མ་ཡིན་པར། དཔེར་ན་སྲིད་སྐྱོང་བློ་བཟང་སེང་གེ་ལོ་10་ལས་ཀ་བྱེད་པའི་སྐབས་སུ་ཐུབ་བསྟན་དཔེར་ན་གྲྭ་ལོག་ཨ་མདོ་ཐུབ་བསྟན་ཐོགས་མེད་འགྲོ་ན་ཐེངས་མ་གཅིག་སྲིད་སྐྱོང་བློ་བཟང་སེང་གེ་གི་མདུན་ལ་སླེབས་ཀྱི་དྲི་བ་བཏང་མྱོང་ཡོད་མ་རེད། ད་ཁྱེད་རང་མཁྱེན་གྱི་རེད། དེ་ག་ནང་བཞིན་གྱི་དྲ་རྒྱ་ནང་བཤད་དེ་ཡོད་ན་ཨོམ་བུང་གོ་ལ་ཡ་ལ་སོགས་པ་དེ་འདྲ་ཡང་གཅིག་ཏུ་དམིགས་བསལ་ལོ་འགྲོ་ཞིག་ཏུ། འདི་འདྲ་འཛིན་ཚོགས་འདྲ་བོ་དེ་འདྲ་ད་དེ་ནས་ག་རེ་དེ་འདྲ་མི་ལ་རང་བཙན་ཡིན་ན་རེད། ལྷག་བསམ་ད་ལྷག་བསམ་ད་སྙིང་རྗེ་བོད་སྐད་སྐོར་བཏང་གི་ཡོད་མ་རེད། ད་དྲི་བ་དྲིས་ཡོད་མ་རེད་སྙིང་རྗེ། འོ་ད་དེ་ཚོ་རིགས་དེ་ཚོ་ང་ཁོ་ཚོ་ནང་བཞིན་མེད་ཟེར་རོ། ཁོ་ཚོ་ནང་བཞིན་མེད་ཟེར། ག་ཟེར་ན་ང་འགྲོ་ཡིན་པ་ཡིན་ན་དྲ་རྒྱའི་ནང་ལ་ཡིན་ན་གདོང་པ་བསྟན་ནས་བཤད་ཀྱི་ཡོད་ལ། དྲ་རྒྱའི་མདུན་ལ་ཡིན་པ་ཡིན་ན་ཡང་གདོང་པ་བསྟན་ནས་བཤད་ཕོད་པ་ཙམ་མ་ཡིན་པ་སོ་སོའི་དྲི་བ་གང་ཡོད་པ་དེ་དཔང་རྟགས་དང་སྦྲགས་བྱས་བོད་སྐད་གཙང་མའི་ཐོག་ནས་དྲི་བ་དྲིས་ཐུབ་ཡས་ཀྱི་གདེང་ཚོད་བློ་ཁོག་སྤོབས་པ་ཚང་མ་ཡོད་ཟེར། ད་གང་ལྟར་ངས་དྲི་བ་ང་དྲི་བ་བཏང་ག་ཡོད། གཉིས་པ་དེ་ང་དག་སྣང་ལས་ང་ཁྱད་པར་དུ་འཕགས་པ་ཡིན་ཟེར་དེ་ང་མང་ཚོགས་ལ་བཤད་བཅུག་ཡས་དང་ཨ་ནི་སྤེན་པ་ཚེ་རིང་ལ་བཤད་བཅུག་ཡས་དོན་དག་ལ་ང་འདུག་སེ་སླེབས་པ་གཉིས་འདི་རེད། ཨ་ནི་གསུམ་པ་དེ་ག་རེ་རེད་ཞུས་པ་ཡིན་ན་ང་དྲི་བ་བཏང་ག་ཡོད་རྒྱུ་མཚན་གསུམ་པ་དེ་ག་རེ་རེད་ཞུས་པ་ད་ངེད་ཀྱིས་དྲི་བ་བཏང་ཡས་དོན་དག་འདི་ང་ཚོ་བོད་པ་ཡོངས་ཀྱི་ང་ཚོ་ཨིན་ཇི་ཡིན་ན་སེན་སི་ཊིབ་ལབ་རེད་བ། ད་བོད་པ་དང་བྱས་པ་ཡིན་ན་ཚོར་བ་སྐྱེན་པོ་ཡོད་པའི་གནད་དོན་གོང་ས་མཆོག་གིས་གོང་ས་མཆོག་ལ་ད་མཚན་སྨད་ཞུ་མཁན་གོང་ས་མཆོག་ལ་མཚན་སྨད་ཞུས་ཟེར་དུས་བོད་པའི་སྤྱི་ཚོགས་ནང་ད་བོད་ནང་ཡིན་པ་ཡིན་ན་བཙན་བྱོལ་ནང་ཡིན་པ་འདི་གནད་དོན་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བ། དེའི་གནད་དོན་འདི་ང་ཚོ་མང་པོ་ཅིག་གིས་སོ་སོ་གི་དད་པ་དང་འབྲེལ་བ་ཡོད་བསྡད་པ་ཅིག་དང་། ཡིད་ཆེས་དང་འབྲེལ་བ་ཡོད་བསྡད་པ་ཅིག་དང་ཚོར་སྣང་དང་འབྲེལ་བ་ཡོད་བསྡད་པ་འདི་གནད་དོན་ཆེན་པོ་ཞིག་དེ་སོང་ཙང་གནད་དོན་དེའི་ཐོག་ལ་ང་རང་གི་ཆེད་མངགས་སྤེན་པ་ཚེ་རིང་ལ་དྲི་བ་བཏང་སྟེ་ཁྱེད་རང་གི་འོས་བསྡུ་མ་སླེབས་སྔོན་ལ་ཡ་རྒྱལ་བ་རིན་པོ་ཆེ་ལ་ཁྱེད་རང་གི་དད་པ་ཞེ་ཅིག་ཞེ་པོ་ཡོད་ཅེས་གང་ལྟར་གོང་ས་མཆོག་ལ་ཁ་བཏང་མཁན་མཉམ་དུ་ལ་ཨ་ནི་སྐད་ཆ་ཡང་བཤད་ཀྱི་མེད། རྐུབ་བཀྱག་སྒང་ལ་བསྡད་ཀྱི་མེད། དམིགས་བསལ་ཁྱེད་རང་ཡར་སླེབས་པ་ཡིན་ན་དེ་གི་དེ་རྩ་མེད་བཟོ་གི་ཡིན་ཟེར་ཞེ་པོ་ཅིག་བཤད་སོང་། དེ་ཙམ་མ་ཡིན་པ། ཨ་ནི་རྐུབ་བཀྱག་སྒང་ལ་སླེབས་ཚར་བའི་རྗེས་ལ་ཡིན་པ་ཡིན་ན་ཡང་ཁྱེད་རང་ས་ཆ་ག་བ་ག་སར་འགྲོ་བ་ཡིན་ན་ཡང་ཨ་ནི་མི་རྒན་ཨ་ནི་ཅིག་གོང་ས་མཆོག་བཀའ་དྲིན་ཆེན་པོ་ཡིན་པ་ཡིན་རབས་རོ། ཨ་ནི་ཅིག་གོང་ས་མཆོག་ཤ་སྟག་ཅིག་ཁ་ལ་འཁྱེར་ཅིག་དེ་འདྲ་འགྲོ་བསྡད་ཀྱི་འདུག་ཡིན་པ་ཡིན་ན་ཡང་དོན་དངོས་པོའི་གནས་ཚུལ་ལ་ཨ་ནི་ཁྱེད་རང་གིས་གོང་ས་མཆོག་ལ་དད་པ་ཡོད་ཟེར་འདི་ཨ་ནི་སྐྱག་རྫུན་སྐྱག་ནག་རེད་ཤག་ཟེར་ཅིག་དང་ཨ་ནི་ཁྱེད་རང་གིས་འོས་བསྡུ་སྐབས་སུ་ཁྱེད་རང་ཡར་སླེབས་པ་ཡིན་ན་གོང་ས་མཆོག་ལ་ཁ་བཏང་མཁན་དེ་ཚོ་ལ་གཅིག་བཞག་མེད་གཉིས་བཞག་མེད་ལབ་ཡ་འདི་ཁྱེད་རང་ལ་འོས་ཤོག་ཐོབ་པའི་དོན་དག་རང་ལ་བཤད་པ་ཅིག་རེད་མ་གཏོགས་དོན་ལ་མ་རེད་ཤག་ཟེར་ཅིག་དང་། ཨ་ནི་གསུམ་ནས་ཁྱེད་རང་ད་འོས་ཤོག་རྐུབ་བཀྱག་སྒང་སླེབས་ཚར་བའི་རྗེས་ལ་ཡིན་པ་ཡིན་ན་ཡང་ཨ་ནི་ས་གནས་ག་བ་ག་ས་ལ་ཕྱིན་པའི་སྐབས་སུ་གོང་ས་མཆོག་བཀའ་དྲིན་ཆེན་པོ་ཞེ་པོ་བཤད་དེ་འདི་དོན་དག་རྡོག་རྡོག་ཞུས་པ་ཡིན་ན་མི་རབས་རྒན་པ་དེ་གས་འདི་ཨ་ནི་ཁྱེད་རང་ལ་སེམས་ཐག་ཉེ་བོ་ཆགས་ཡས་དང་། ཨ་ནི་མི་རབས་རྒན་པ་ཙམ་མ་ཡིན་པར་གཞོན་པ་དེ་གས་དེ་བས་མ་འོངས་པ་མུ་མཐུད་ནས་ཁྱེད་རང་ལ་འོས་ཤོག་བླུག་ཡས་དོན་དག་རང་ལ་རེད་ཤག་མ་གཏོགས་ཁྱེད་རང་གིས་ཁ་ཡོད་ལག་ཡོད་ཀྱི་ཐོག་ནས་གོང་ས་མཆོག་ལ་མཚན་སྨད་ཞུ་མཁན་ལ་ལག་ལེན་བསྟར་ཡས་ཕར་ཁ་གཏད་བཅག་ཡས་ད་ཨ་ལས་ཕར་བཞག་བྱས། ད་དུང་དེ་གའི་མཉམ་དུ་ལ་པར་རྒྱབ་པར་རྒྱབ་པ་དེ་གས་དེ་ཡར་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ནང་ལ་བཞག་བཞག་ཙམ་མ་ཡིན་པ། ཨ་ནི་མང་ཚོགས་ཀྱིས་གནད་དོན་དེ་དང་འབྲེལ་བའི་ཐོག་ནས་དྲི་བ་བཏང་པའི་སྐབས་སུ་ཁ་སང་ཉིན་ཤས་ཨ་རིའི་ཝེ་སི་ཀོན་སིན་ལ་ཟླ་བ་ཕུན་ཚོགས་ལགས་ཀྱིས་དྲི་བ་བཏང་ཡོད་རེད། རྣམ་པ་ཚོ་མཁྱེན་གྱི་ཡོད་རེད། ཟླ་བ་ཕུན་ཚོགས་ལགས་ཀྱིས་དྲི་བ་བཏང་པའི་སྐབས་སུ་ཡིན་པ་ཡིན་ན་ཡང་སོ་སོ་གིས་དངོས་གནས་བཤད་ནོར་ཤག་ཟེར་ད་ཕར་བཞག་བཞག་འདི་དྲི་བ་བཏང་མཁན་ལ་ཡང་ཀུན་སློང་ཡག་པོ་མེད་མདོག་མདོག་འདྲ་བོ་དེ་འདྲ་བཤད་བཤད་ཡོང་དུས་སོང་ཙང་ཁྱེད་རང་གིས་བྱས་པ་དེ་ཨ་ནི་ཁ་བཤད་དོན་ལ་གནས་པ་མ་ཡིན་པ་དང་འོས་བསྡུ་སྐབས་སུ་བཤད་པ་དེ་འོས་ཤོག་ཐོབ་ཡས་དང་ད་ལྟའི་སྐབས་སུ་བཤད་བསྡད་པ་དེ་ཨ་ནི་སོ་སོ་གི་གནད་དོན་ད་སོ་སོ་གི་ལས་འགན་ལ་འཐུས་ཤོར་ཕྱིན་པ་སོང་ཙང་དེ་བཀབ་པའི་དོན་དག་ལ་ཨ་ནི་མང་ཚོགས་བློ་འགུག་གི་གཙོ་བོ་ཚོ་མི་རབས་རྒན་པ་ཚོ་བློ་འགུག་གི་དང་དེ་དང་འབྲེལ་བའི་ཐོག་ནས་མི་རབས་གཞོན་པ་ཚོ་མ་འོངས་པ་མུ་མཐུད་ནས་ཁྱེད་རང་ལ་འོས་ཤོག་རག་ཡ་དེ་འདྲ་རེད་ཤག་ངས་དེ་འདྲའི་གི་ད་དེ་ངས་ཁོ་རང་ལ་ཡ་ར་སྤྲོད་པའི་དོན་དག་ལ་ང་འདུག་སེ་ཡར་ལངས་པ་ཡིན་ཅེས་དང་པོ་དེ་ངས་དེ་འདྲས་ཞུས་ན་བསམས། ཨ་ནི་དེ་རྗེས་ལ་ད་དྲི་བ་གཉིས་པ་དེ་འདི་ཡིན་ཡ། སྤྱིར་བཏང་ནས་ད་བསྟན་འཛིན་ལུང་རྟོགས་ལགས་ང་ཚོ་ད་ཅིག་གི་ཕར་ཚུར་གཉིས་ཀ་རྒྱུས་ཡོད་དུས་ཙམ་པ་ང་འདྲ་བོ་བྱས་ན་བསྟན་འཛིན་ལུང་རྟོགས་ལགས་ཀྱི་ལངས་ཕྱོགས་ཀུན་སློང་ག་རེ་ཡིན་མིན་གསལ་པོ་ཧ་གོ་གི་ཡིན་ན། མཚམས་མཚམས་ལ་ཐེ་ཚོམ་འདྲ་བོ་ཅིག་སླེབས་ཡོང་གི་འདུག་ང་ཚོ་སྤྱི་ཚོགས་དྲ་ལམ་ཞིག་གཟིགས་བསྡད་མཁན་མི་མང་ཚོ། ལྷག་པར་དུ་ང་ཚོ་རྒྱ་ཆེ་བོད་མི་མང་ཚོ་ལ་ང་ད་དེ་བཤད་བསྡད་ཀྱི་ཡོད། ག་རེ་ལབ་པ་ཡིན་ན་བསྟན་འཛིན་ལུང་རྟོགས་ལགས་ལ་དྲི་བ་གཉིས་པ་འདི། བསྟན་འཛིན་ལུང་རྟོགས་ལགས་ད་རེས་བདམས་ཐོན་གྱི་སྲིད་སྐྱོང་གི་མདུན་ལ་དྲི་བ་བཀོད་ག་འགྲོ་ཡ་འདི། ཁྱེད་རང་སྒེར་གྱི་ཨ་ནི་འཚོ་བའི་གནས་སྟངས། ཁྱེད་རང་སྒེར་གྱི་ཅིག་གི་འཕྲོད་བསྟེན་གྱི་གནས་སྟངས། གང་ལྟར་ཁྱེད་རང་སྒེར་གྱི་དཀའ་ངལ་གྱི་གནས་སྟངས་ཀྱི་ཐོག་ནས་དྲི་བ་བཀོད་ག་འགྲོ་བ་རེད་དང་། ཡང་བོད་མི་མང་། བོད་མི་རིགས། བོད་རྒྱལ་ཁབ། དེའི་གཞི་ལ་བཞག་བྱས་དྲི་བ་བཀོད་ག་འགྲོ་བ་རེད། ད་དེ་དྲི་དགོས་ཡ་དེ་ག་རེ་ལབ་པ་ཡིན་ན། ཁྱེད་རང་གིས་དྲི་བ་བཀོད་བཞག་ཁྱོད་རང་ཙམ་མ་ཡིན་པ་ཁྱེད་རང་ཚོ་མི་400་ཡིས་དྲི་བ་ཅིག་བཀོད་ཡོང་དུས་ཙམ་པ་མི་མང་ངོས་ནས་ནི་ ཁྱོད་རང་ཚོ་བོད་སྤྱི་པ་གཅིག་གི་ཨ་ནི་གཅིག་གི་སྙིང་ལ་ཡང་དེ་འདྲས་ཅིག་ཁྱེད་ཅིག་དྲི་བ་བཀོད་ག་སླེབས་ཡོད་པའི་བཟོ་འདྲ་བོ་གི་ཚོར་བ་རེད། བདམས་ཐོན་སྲིད་སྐྱོང་གིས་ལན་བརྒྱབ་ཡོང་དུས་ཙམ་པ་དགའ་དགའ་སྤྲོ་སྤྲོ་བྱས་བྱས་ལག་པ་བརྡབས་བྱས་སྐད་ཅོར་བརྒྱབ་བྱས་ཨ་ནི་དཔེ་ཅིག་བདམས་ཐོན་སྲིད་སྐྱོང་ལ་ཡང་ཆེད་མངགས་ཀྱིས་དགའ་བསུ་གནང་བསྡད་པ་མ་གཏོགས་ཁྱོད་རང་ཚོ་ལ་ཡང་འཚམས་འདྲི་ཞུ་མཁན་དེ་འདྲ་ཞེ་དྲག་ཅིག་ངས་མ་མཐོང་ཡོང་དུས་འདི་ཁྱད་མཚར་ག་འདྲ་འདྲ་བོ་ཅིག་ཡིན་ན་བསམ་ས་འདྲ་བོ་ཅིག་དྲན་སོང་། འདི་ངའི་དྲི་བ་གཉིས་པ་ཅིག་ད་དེ་འདྲ་རེད། སྤྱིར་བཏང་ང་ཚོ་ད་མི་སོ་སོ་སོ་ཡི་དྲི་བ་བཏང་བའི་སྐབས་སུ་ཡ་བསམ་བློ་ལ་ཁག་ཁག་ཡོང་གི་ཡོད་རེད། དྲི་བ་བཏང་ས་གི་ལན་རྒྱབ་མཁན་ཡིན་པ་ཡིན་ན་མི་ཁག་ཁག་མི་ལན་རྒྱབ་མཁན་གྱི་མི་ཡི་ཤེས་ཚད་འདྲ་མི་འདྲ་ཡོད་རེད། ད་ག་ནང་བཞིན་དེ་ཁོར་ཡུག་ཁག་ཁག་ཡོད་རེད་བ། ང་ཚོ་ད་ཁ་སང་ང་དྲི་བ་བཏང་བའི་སྐབས་སུ་ངེད་ཀྱི་ད་དྲི་བ་ངས་གོང་དུ་ཞུས་པ་ནང་བཞིན་རེད། དྲི་བ་ག་ཚོད་དགོས་ཀྱི་ཡོད། ད་དྲི་བ་1000 ཡོད་ལབ་ན་ཧམ་པ་ཆེ་དྲགས་མ། དྲི་བ་100 ད་ང་ལ་ཡོད་རེད་བ། ངས་དེབ་ནང་ཚང་ཚང་བྲིས་ཤག་སོང་ཙང་། ད་ངས་ག་རེ་བྱས་ནས་དྲི་བ་འདི་ག་མང་པོ་ཡོད། དཔེར་ན་དབུ་མའི་ལམ་བཏང་ཡོད། རང་བཙན་བཏང་ཡོད། ད་ཆབ་སྲིད་དཔལ་འབྱོར་རིག་གཞུང་ཁོ་རང་གི་ཁ་ནོར་བ་ཁོ་རང་བརྒྱ་ཕྲག་ཁ་ནོར་རེད། དགེ་འདུན་པ་ལ་འདི་ག་ཟེར་ཟུར་ཟ་བྱས་ཡོད་རེད། ཁོ་རང་གི་ད་དངོས་སུ་གྲྭ་པ་སྡུག་ཅག་རེད། དེ་འདྲ་ད་སྤེན་པ་ཚེ་རིང་གིས་བཤད་ཡོད་མ་རེད། གང་ལྟར་ཁོ་རང་གི་སྐད་ཆ་བཤད་ཕྱོགས་ལ་བརྟེན་ནས་དགེ་འདུན་པ་ལ་ཟུར་ཟ་བྱས་བཞག་པ་དེ་ནི་མང་པོ་ཡོད་རེད། ཧི་མ་ལ་ཡ་ལ་ཟུར་ཟ་བྱས་བཞག་པ་དེ་ནི་མང་པོ་ཡོད་རེད། དེ་ནས་ཁོ་རང་གི་སྐད་ཆ་བཤད་སྟངས་ལ་བརྟེན་ནས་ང་ཚོའི་འཐབ་རྩོད་ཀྱི་ནུས་པ་ཆུང་དུ་འགྲོ་ཡ་དེ་འདྲ་མང་པོ་ཡོད་རེད། དེ་ཚོ་ངས་དྲི་བ་མ་དྲིས་ནས་ཆེད་དུ་གཉེར་ནས་གོང་ས་མཆོག་ལ་མཚན་ཤས་བཟོ་མཁན་དང་འབྲེལ་བའི་ཚོ་ནས་དྲི་བ་བཏང་དགོས་རྒྱུ་མཚན་ག་རེ་ཟེར་བ་ཡིན་ན། དེ་འདྲའི་འདི་གནད་དོན་དེ་གནད་དོན་བཙན་བྱོལ་སྤྱི་ཚོགས་ནང་གནད་དོན་ཆེན་པོ་ཆགས་བསྡད་ཡོད། གཅིག་འདི་རེད། གཉིས་ནས་ག་རེ་རེད་ཞུས་པ་ན་འདི་དེའི་དོགས་པ་དེ་ང་གཅིག་པོ་ལ་དོགས་པ་ཟ་བ་དེ་འདྲ་གང་ཡང་མ་རེད། དེ་དོགས་པ་དེ་མང་པོ་ཅིག་ལ་ཡོད་རེད། ངའི་རྒྱ་ཆེ་མ་ངའི་གཞིས་བྱེས་གཉིས་སུ་གནས་པའི་ད་གོང་ས་མཆོག་ལ་ཁ་ཞེ་གཉིས་མེད་ཀྱི་དད་པ་བྱེད་དེ་ང་ད་ལྟ་གཙོ་བོ་བོད་ནང་ཡོད་མཁན་གྱི་བོད་རིགས་ང་ཚོ་སྤུན་ཟླ་ཚོ་རེད། ད་ག་ནང་བཞིན་གྱི་ད་བཙན་བྱོལ་ནང་ལ་ཡོད་བསྡད་པའི་རེད། ང་ཚོ་མང་པོ་ཅིག་ད་གོང་ས་མཆོག་ལ་ཁ་ཞེ་གཉིས་མེད་ཀྱི་དད་པ་བྱེད་མཁན་མང་པོ་ཅིག་གི་སེམས་པ་ནང་ལ་ཁ་ཤས་ལ་དོགས་པ་རེད། ཁ་ཤས་ཀྱིས་དངོས་སུ་མཐོང་གི་ཡོད་རེད། དེ་འདྲ་ཅིག་བསམ་གྱི་ཡོད་རེད། ད་ཁོ་གིས་དེ་འདྲ་ཅིག་བཤད་དེ་འདྲ་ཞིག་ཡིན་ན་དངོས་ཡོད་གནས་ཚུལ་ཁོ་གས་བྱེད་ཀྱི་མི་འདུག་དེ་འདྲ་ག་འདྲ་ཡིན་ན་བསམ་མི་མ་བྱས་པ་འདི་ང་ཚོ་ཡི་ཧ་གོ་ད་འདི་ང་ཚོ་ཁོ་ལ་ར་ཅིག་སྤྲོད་དགོས་ཀྱི་འདུག་ང་ཚོ་སེམས་ནང་དེ་འདྲ་ཅིག་དོགས་པ་ཡོད་ད་ཟེར། འདི་ར་ཞིག་སྤྲོད་དེ་ན་ང་འདུག་སླེབས་པ་སོང་ཙང་ངའི་གི་དོགས་པ་དྲི་བ་བཏང་ཡན་འདི་རྒྱུ་མཚན་གཙོ་བོ་ག་རེ་ཟེར་ན་ང་དང་ང་འདྲ་བའི་གོང་ས་མཆོག་ལ་དད་པ་ཡོད་བསྡད་མཁན་དགྲ་དགའ་གཉེན་སྡུག་དགྲ་དགའ་གཉེན་སྡུག་གི་ལས་ཀ་མ་བྱེད་མཁན་དགྲ་གཉེན་ངོ་ཤེས་མཁན་མང་པོ་ཅིག་གི་སེམས་ནང་ལ་དོགས་པ་དེ་ཡོད་པ་སོང་ངས་དོགས་པ་དེ་འཁྱེར་བྱས་དྲི་བ་འདུག་བཏང་པ་རེད། ད་དྲི་བ་དེ་བཏང་ཚར་བའི་རྗེས་ལ་དཔེར་ན་ང་ཁྱེད་རང་ཚོ་དོ་སྣང་བྱེད། ང་འདྲ་བོ་ཅིག་དྲི་བ་བཏང་པ་ངས་དྲི་བ་འགོ་བཙུགས་པའི་སྐབས་སུ་ག་རེ་འགོ་བཙུགས་རེད་ཞུས་པ་ཡིན་ན། ཨ་ནི་སྐུ་ངོ་ལགས་ཀྱིས་ཁ་སང་ཉེ་ཆར་ཝི་སི་ཀོན་སིན་ལ་ག་རེ་གསུངས་སོང་ཞུས་པ་ཡིན་ན། ཨ་ནི་དྲི་བ་ཡོད་པ་ཡིན་ན་མདུན་ལ་ཤོག་རྒྱབ་ལ་ཡིབ་མ་བསྡད། དེ་ཡང་དཔང་རྟགས་དང་འབྲེལ་བའི་ཐོག་ནས་དེ་ཡང་སྐད་ཆ་འཇམ་པོའི་ཐོག་ནས་བཤད་དགོས་རེད་ཟེར་ཁོ་རང་དེ་འདྲ་བཤད་སོང་། སོང་ཙང་ང་དེ་རིང་འདི་ངའི་མིང་ལ་བསྟན་འཛིན་ལུང་རྟོགས་ཕི་རི་ཌམ་ཟེར་གྱི་ཡོད། གང་ལྟར་ངའི་གི་དྲི་བ་དེ་གའི་འདི་དཔང་རྟགས་དང་སྦྲགས་བྱས་དྲི་བ་བཏང་ག་སླེབས་ལབ་དུས་ཁོ་རང་ག་ལན་རྒྱབ་པའི་སྐབས་སུ་ག་རེ་བཤད་སོང་ཞུས་པ་ཡིན་ན། ཨོ་ལུང་རྟོགས་ལགས་ཨ་ནི་ཁོ་རང་ཁ་རི་ཁ་ཐུག་མདུན་ལ་ཐོན་གྱི་དྲི་བ་བཏང་ག་ཕེབས་པ་རེད། ཡག་པོ་རེད་ཅེས་ཁོ་རང་ང་ལ་འདི་བཤད་ཡོད། ད་འདི་རྣམ་པ་ཚོ་ཚང་མ་གཟིགས་ཡོད་ཡ། ད་འདི་ཁ་ཤས་ཡིན་ལ་སྤེན་པ་ཚེ་རིང་ང་ལ་བསྟོད་ར་བཏང་རེད་ཟེར་གྱི་འདུག་ཁ་ཤས་འདྲ་མི་འདྲ་ཟེར་གྱི་འདུག་སོ་སོ་ལྟ་སྟངས་ཁག་ཁག་ཡིན་ན་ངེད་ཀྱིས་འདི་སྤེན་པ་ཚེ་རིང་གི་ཆབ་སྲིད་ཀྱི་བསམ་སྐད་ཆ་ཅིག་རེད་བསམ་གྱི་ཡོད་ར་ཡ། ཡིན་ན་འདི་ང་ལ་ཁྱེད་འགྲོ་གི་མ་རེད། ད་འདི་སྤེན་པ་ཚེ་ཁོ་རང་ཧ་གོ་དགོས་ཡ་གནད་དོན་གཅིག་འདི་རེད། འདི་དར་ནག་ཚོགས་པ་ཚང་མ་གིས་ཧ་གོ་ཡ་གནད་དོན་དེ་ང་ལ་ཆབ་སྲིད་དྲན་ན་ངས་ཕར་འདི་ལས་ཆབ་སྲིད་གནང་བ་འཁྲབ་གི་རེད་མ་གཏོགས་ལས་སླ་འཁྲབ་གི་མ་རེད། འདི་གཅིག་ད་མང་ཚོགས་ཀྱི་དགའ་བསུ་གི་ཐལ་མོ་བརྡབ་མ་བརྡབ་ཟེར་དེ་ད་ང་ཚོ་འདུག་བསམ་ན། ད་གཏམ་ཚེ་ལགས་འདྲ་བོ་རེད། ང་འདྲ་བོ་རེད། ང་ཚོ་རིགས་གཅིག་དེ་དངོས་གནས་སོང་ད་ང་འདྲ་བོ་ན་ཆུ་ཚོད་24་ཆབ་སྲིད་ཁ་ལག་ཟ་ཆབ་སྲིད་གཉིད་ཁུག་བསྡད་པ་འདྲ་བོ་ཞིག་རེད། ང་འདྲ་བོ་ཡིན་ན་ར། ངའི་ལག་ཐོག་ཁ་པར་འདུག་ཁ་ཕྱེ་བ་དང་ངའི་ཆབ་སྲིད་ལ་ལྟ་གི་མ་ང་གཞས་འདུག་ལྟ་ག་འགྲོ་ཕ་ཡུལ་ལ་གཞས་ག་དྲན་གི་འདུག་ང་ཚོ་ཡོད་ར་ཁ་ཤས་འདུག་ཨ་ནི་མོ་ལག་ཐོག་ཁ་པར་འདུག་ཁ་ཕྱེ་བ་དང་གཞས་དེ་རིང་གཞས་གསར་པ་སླེབས་ཤག་གློག་བརྙན་གསར་པ་སླེབས་ཤག་ཏིག་ཏོག་དེ་འདྲ་ང་ལ་དེ་འདྲ་ཡོད་སྐོར་མ་རེད། ངའི་གི་ལག་ཐོག་ཁ་པར་ཁ་ཕྱེ་བ་དང་ཆབ་སྲིད་རེད། ཨའི་པེཌ་ཁ་ཕྱེ་བ་དང་ཆབ་སྲིད་རེད་ར། ད་ག་ནང་བཞིན་ངས་ཀྱི་དེབ་ཅིག་ཀློག་པ་ཡིན་ན་ངས་ཆབ་སྲིད་ཀྱི་དེབ་ཀློག་པ་མ་གཏོགས་ང་དེ་འདྲའི་རྒྱལ་རབས་འདྲ་བོ་དང་སྙན་ངག་འདྲ་བོ་ན་སུམ་ཅུ་པ་དང་རྟགས་འཇུག་པ་དང་སྙན་ངག་ད་དེ་འདྲའི་འདུག་བ། དེ་འདྲའི་ང་ནི་ཞེ་དྲག་ཡོང་གི་མེད་ལ། དེ་འདྲའི་ཡིན་དུས་ནི་ང་ཚོ་ཉལ་ཁ་ལ་མ་ཡིན་ན་ང་ནི་ཆབ་སྲིད་བསམ་བཏང་ཉལ་མཁན་དེ་འདྲ་རེད། མཚམས་མཚམས་གཉིད་ལམ་ནང་ལ་ཡང་ཆབ་སྲིད་ཀྱི་གནས་སྟངས་ཁྱེད་འདྲ་དེ་འདྲ་བཏང་གི་སོང་ཙང་ང་འདྲ་བོ་ཡིན་ན། ད་ང་འདྲ་བོ་ནི་དེ་འདྲའི་བསམ་བཏང་གི་མི་ཅིག་རེད། ད་ཡིན་པ་ཡིན་ན་ཁ་སང་ང་ཚོ་ཕ་གིར་ཡོང་མཁན་མང་ཚོགས་དེ་གས་དེ་སྙིང་རྗེ། སྤྱིར་བཏང་ང་ཚོ་མང་ཚོགས་དེ་གས་དེ་ལྷག་བསམ་རྣམ་དག་རེད། མང་པོ་ཅིག་གིས་དོ་སྣང་བྱེད་ཀྱི་ཡོད་མ་རེད་ཆབ་སྲིད་ལ། དྲང་པོ་ཞུས་ན་ར། སོ་སོ་ཉི་མ་ཉི་མ་ཆུ་ཚོད་8་ཀྱི་ལས་ཀ་དེ་བྱེད། འདི་བྱེད་ཚར་བ་དང་ནང་ལ་ཁྱོ་ག་སྐྱེ་དམན་སྤུ་གུ་ད་སྡེ་བར་ཁ་ལག་སྤྲད། སྡེ་བར་གནད་དོན་འགྲོ། ཡང་སང་ཉིན་ལས་ཀ་ད་དེ་འདྲའི་གི་གནད་དོན་འགྲོ་མ་རྡ་རམ་ས་ལ་ལ་ག་རེ་བྱེད་མ་ཡ། སྤྱི་འཐུས་ག་བ་སླེབས་མ་སླེབས། ཨ་རིའི་སྲིད་འཛིན་གྱིས་ག་རེ་བྱེད་བྱ། རེ་ཤ་ཡ་སྲིད་འཛིན་གྱིས་ག་རེ་བྱེད། ཡུཀ་རེན་གྱིས་ག་དེ་འདྲའི་དོ་སྣང་བྱེད་མཁན་དཔེ་དཀོན་པོ་རེད། ད་དྲང་པོ་ཞུས་ན། ད་ཧོབ་དེ་ལ་ད་ཅིག་སྲིད་སྐྱོང་ཟེར་མཁན་ཅིག་སླེབས་ཤག་ཟེར་ནས་བོད་རིགས་ཚོགས་པ་ཡི་གེ་རྫིག་པོ་ཅིག་བཏང་བྱས་སྲིད་སྐྱོང་སླེབས་ཡོད་རེད། ཡིན་གཅིག་མིན་གཅིག་ཡོང་དགོས་རེད་འདྲ་བོ་དེ་འདྲ་བྲིས་ཡོང་དུས་ཨ་ནི་མང་པོ་ཅིག་གིས་ད་ཡ་རབས་བཟང་སྤྱོད་དང་ལྷག་བསམ་རྣམ་དག་དང་སྲིད་སྐྱོང་རང་ཅིག་རྩིས་ཐོག་ནས་ཡོང་དགོས་ཡོད་རེད་མ་གཏོགས་འདི་ཁྱེད་རང་གིས་རྩིས་བྱས་པའི་སྲིད་སྐྱོང་འདི་གིས་ཨ་ནི་ད་ལྟའི་དུས་སུ་བོད་རྒྱ་ནག་ཆ་ཤས་རེད་ཟེར་ལབ་པ་ཡིན་ལབ་བསྡད་ཡོད་པ་དང་། ཨ་ནི་སྔོན་མ་སྤྱི་འཐུས་ཚོགས་གཙོ་སྐབས་སུ་རྒྱ་ནག་བོད་ལ་བཀའ་དྲིན་ཆེན་པོ་རེད་ལབ་བསྡད་པ་དེ་འདྲ་དང་། གོང་ས་མཆོག་གི་དུས་འཁོར་དབང་ཆེན་གྱི་སྐོར་ལ་གོང་ས་མཆོག་རང་གི་ཞལ་ནས་གསུང་མཁན་གསུང་མཁན་ལ་ཨ་ནི་ཁོ་གི་དེ་འདྲའི་འགྲེལ་བཤད་དེ་འདྲ་རྒྱབ་པ་དེ་འདྲ་མང་ཚོགས་ཀྱི་ཀླད་པ་ལ་ཡོད་ཁོ་རང་མ་རེད། དྲང་པོ་ཞུས་པ་ཡིན་རོགས། ཡོད་ཁོ་རང་མ་རེད། ད་དེ་གས་དེ་ང་ཚོ་ལ་ཡོད་རེད། ང་ཚོ་ག་ཚོད་ང་ཚོ་ནམ་རྒྱུན་ནས་དོ་སྣང་བྱེད་དེ་གཞན་པ་དེ་གས་དོ་སྣང་བྱེད་ཀྱི་ཡོད་མ་རེད། ཡིན་གཅིག་ཨ་ནི་ད་འདོད་ཡག་ས་ཅིག་ཁ་ཤས་ནས་དངོས་གནས་སོང་ད་དགོང་དག་ཊི་བི་ཊི་བི་གི་གསར་འགྱུར་འདྲ་བོ་ནས་ལྟ་གི་ཡོད་འགྲོ། དེ་ཉུང་ཉུང་ཞེ་པོ་ཅིག་རེད། ད་འདི་ལྟ་ན་ཏོག་ཙམ་འགོ་ཚུགས་རེད་རོ། དེ་འདྲ་ཡིན་དུས་ཨ་ནི་ཁོ་ཚོ་མང་ཚོགས་ཀྱི་ལག་པ་དེ་ཚོ་ཁག་ཅིག་ཡོད་མ་རེད། དྲང་པོ་བཤད་ན་ཡོད་མ་རེད། དེ་སོང་ཙང་ངས་དེ་ཚོ་གནད་དོན་ཆེན་པོ་དེ་འདྲ་གལ་ལྟ་གི་མེད་རེད་བ། གཅིག་འདི་རེད། སོང་ཙང་ད་ངས་འདི་ལ་གལ་ཆེ་ག་རེ་ད་འདི་ནང་ལ་རང་བཙན་ལག་དེབ་དཔྱ་ཁྲལ་ལག་དེབ་ཡོད་མཁན་ག་ཚོད་སླེབས་ཡོད་རེད་ཟེར་ཤོད་ར། ངས་འདི་གལ་ཆེན་པོ་བརྩི་གི་རེད། དཔེར་ན་ང་ཚོ་ས་གནས་ཁ་སང་ཕ་མི་ཚོ་འདི་ནང་དཔྱ་ཁྲལ་ལག་དེབ་མེད་མཁན་དཔེ་མང་པོ་ཡོད་རེད། ཡོད་ར། དཔྱ་ཁྲལ་ལག་དེབ་མེད་མཁན་ཡོད་པ་མ་ཟད་ཡོད་མཁན་ནང་ལ་མ་སྤྲད་ནས་ལོ་10་15་འགྲོ་མཁན་མང་པོ་ཞིག་ཡོད་རེད། དྲང་པོ་ཞུས་ན། དེ་འདྲ་ཡིན་དུས་དེ་ཚོ་གི་ལག་པ་བརྡབ་ན་མ་བརྡབ་ན་ད་ཞེ་པོ་ཞེ་པོ་ཁྱད་པར་བཟོ་ཤེས་ཀྱི་ཡོད་མ་རེད། དེ་རེད། དེ་ག་རེ་ཟེར་ན་ངས་ཞུ་དགོས་ཟེར་དེ་ག་ཅིག་ཞུ་དགོས་ཞུ་བཤད་དགོས་ཞུས་པ་ན་ཀརྨ་བློ་གྲོས་ཀརྨ་བློ་གྲོས་ལ་ག་རེ་དྲི་བ་བཏང་པའི་སྐབས་ཀརྨ་བློ་གྲོས་ལ་གསུངས་ཟེར་ལས་མ་ཐར་བ་མང་པོ་ཅིག་གིས་དཔྱ་ཁྲལ་ལག་དེབ་སྤྲད་ཀྱི་ཡོད་མ་རེད། དཔྱ་ཁྲལ་ལག་དེབ་སྤྲད་དགོས་རེད། དེ་ལབ་དུས་ཀརྨ་བློ་གྲོས་ལགས་འདྲ་བོ་ཆ་མཚོན་པ་ཡིན་ན་ཀལ་གྷི་རི་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་ལས་ཀ་བྱེད་མྱོང་མཁན་མི་ཅིག་རེད། སོང་ཙང་ཁོ་རང་གིས་དཔྱ་ཁྲལ་ལག་དེབ་ག་ཚོད་སྤྲད་མཁན་ཡོད་མེད་ཁོ་རང་གསལ་པོ་ཤེས་ཀྱི་ཡོད་རེད་ད། ཨ་ནི་ཀརྨ་བློ་གྲོས་ལགས་ཁོ་རང་འདྲ་བོ་ཆ་མཚོན་པ་ན་སྤུ་གུ་ལྔ་གི་པ་ཕ་རེད། ཁོ་རང་སྐྱེ་དམན་ཡོད་རེད། དངོས་གནས་གསུམ་དཔྱ་ཁྲལ་ལག་དེབ་ལོ་རྟག་པར་ཧུར་ཐག་ཕར་ཐག་སྤྲད་བསྡད་མཁན་མི་ཆགས་བསྡད་པ་རེད་ད། ཁོ་རང་ཁ་སང་བཤད་པ་ནི་དངོས་ཡོད་གནས་ཚུལ་རེད་ད། ད་འདི་རེད་དེ་པ་རེད། སོང་ཙང་མང་ཚོགས་ཀྱིས་ཅིག་གི་ལག་པ་བརྡབ་མ་བརྡབ་ང་འདི་གནད་དོན་ཆེན་པོ་ཞིག་ལྟ་གི་མེད་ར། འདི་གནད་དོན་ཞེ་པོ་ཞིག་བརྩི་གི་མེད། ལགས་སོ་ལུང་རྟོགས་ལགས། ད་འདི་ཡང་ད་དྲི་བ་འདི་གནད་འགག་རུ་འདུག་བསམ་སོང་། གང་ཟེར་ལབ་ན་དེ་རེད། ང་ཚོ་གྲས་འདི་ཚོ་གི་ཅིག་གི་དྲི་བ་བཀོད་ག་འགྲོ་དུས་ཙམ་པ་སུ་གི་ལག་པ་བརྡབ་ཀྱི་ཡོད་དམ་མེད་འདི་འདྲའི་བསམ་བློ་ནང་ལ་འཁྱེར་ཅིག་འགྲོ་གི་ཡོད་མ་རེད། ཡིན་ནའི་གནད་འགག་འདྲ་བོ་ཅིག་ངས་ག་པར་མཐོང་གི་འདུག་ལབ་པ་ཡིན་ན་བདམས་ཐོན་གྱི་སྲིད་སྐྱོང་གིས་ཨ་ནི་ཁོ་རང་སྲིད་སྐྱོང་འཁེལ་བ་ཡིན་ན་ཨ་ནི་བློ་བཟང་སེང་གེ་ལས་ལྷག་ངས་བྱེད་ཀྱི་ཡིན། ཨ་ནི་བོད་མི་རིགས་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་ངས་ཁྲིད་ཀྱི་ཡིན། ད་འདི་ཁོ་རང་གིས་དེའི་སྐབས་ལ་བཤད་པ་མ་ཚད་སྡིངས་ཆ་མང་པོ་སྒང་ལ་གསུངས་བཞག་རེད། བཤད་ཡོད་རེད། གཅིག་འདི་རེད་བ། ད་འདི་འདྲའི་བྱས་ནས་གསུངས་ཡོང་གི་ཡོད་ན་ཨ་ནི་དྲི་བ་བཀོད་མཁན་སུ་འདྲ་བོ་ཅིག་སླེབས་པ་ཡིན་ན་བོད་མི་རིགས་དང་བོད་རྩ་དོན་གྱི་གཞི་ལ་བཞག་བྱས་དྲི་བ་ཅིག་བཀོད་ག་སླེབས་ཀྱི་འདུག་ང་ཚོ་སོ་སོ་གི་སྒེར་གྱི་གནས་སྟངས་ཀྱི་ཐོག་ནས་དྲི་བ་བཀོད་ག་སུ་གཅིག་སླེབས་ཀྱི་ཡོད་མ་རེད་བ། སོང་ཙང་དེ་ག་རང་གིས་ད་དབྱེ་བ་འདྲ་བོ་ཅིག་དུམ་བུ་གཉིས་ཀྱི་དབྱེ་བ་འདྲ་བོ་ཅིག་དེ་ག་རང་ནས་མཐོང་ཡོང་དུས་ཙམ་པ། ད་སྲིད་སྐྱོང་གི་དྲི་བ་དྲིས་ལན་གྱི་གོ་སྒྲིག་བྱེད་མཁན་བོད་ཕྲུག་ལས་བྱེད་ཚོགས་པ་གི་རྒྱུན་ལས་ཚོ་རེད། ད་ག་ནང་བཞིན་སྡིངས་ཆ་སྒང་ལ་བཞུགས་བྱས་ལན་འདེབས་བྱེད་མཁན་བདམས་ཐོན་གྱི་སྲིད་སྐྱོང་གིས་མི་མང་ལ་ཡ་འདི་འདྲས་བྱས་ན་ཡག་པོ་མི་འདུག་འདི་བྱས་ན་མ་བྱེད་རོགས་བྱས་བྱས་བྱས་གཅིག་གཅིག་གིས་གསུང་གི་མི་འདུག་སོང་ཙང་ངས་འདི་གནད་འགག་འདྲ་བོ་ཞིག་མཐོང་བྱས་ངས་དྲི་བ་བཀོད་པ་ཡིན། ད་དྲི་བ་གསུམ་པ་འདིའི་ནང་ལོགས་ལ། ངག་དབང་མཁྱེན་རབ་ཀྱི་དྲི་བ་གཅིག་དང་འབྲེལ་བྱས་བདམས་ཐོན་སྲིད་སྐྱོང་གིས་ལན་ག་རེ་བསྐྱོན་ཡོད་རེད་ལབ་པ་ཡིན་ན། ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ད་མཐའ་མ་དེ་མི་མང་གིས་ཐག་གཅོད་བྱེད་ཀྱི་རེད་བྱས་ནས་གསུངས་བཞག་པ་དེ་ཁྱོད་རང་ཚོ་གིས་གོ་བ་ལེན་ཐུབ་མི་འདུག་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ག་རེ་གསུང་གི་ཡོད་རེད་ལབ་ན། 2026་ནང་ལོགས་ལ་འོས་བླུག་དུས་ཙམ་པ་མ་ནོར་བ་བྱས་ནས་བླུག་ཤོག་ཨ་བྱས་ནས་དེ་གསུང་གི་ཡོད་རེད་བྱས་ནས་ཁོ་རང་གིས་ལན་འདི་འདྲས་བསྐྱོན་འདུག་ང་འདྲ་བོ་བྱས་ན་འབྲེལ་བ་ཁོ་རང་ཆགས་ཀྱི་མི་འདུག་དྲི་བ་འདི་དང་ལན་འདི་མཉམ་དུ་འབྲེལ་བ་ཁོ་རང་ཆགས་ཀྱི་མི་འདུག་གད་མོ་རོ་ཤོར་སོང་ར། སོང་ཙང་ལུང་རྟོགས་ལགས་འདྲ་བོ་བྱས་ན་ག་འདྲ་བོ་ཅིག་དགོངས་པ་ཞིག་དེ་ལྟ་སེམས་པ་ནང་ལ་ག་འདྲ་འདྲ་བོ་ཅིག་དྲན་ཡོང་གི་འདུག་འདི་ཡང་འདི། དེ་ད་ལྟ་དྲི་བ་འདི་ངག་དབང་མཁྱེན་རབ་ཀྱིས་བཏང་ཡིན་ན་ནོར་བཟང་བཏང་ཡིན་ན་ཤེས་མ་སོང་ར། གང་ལྟར་ཟམ་གདོང་རིན་པོ་ཆེ་དང་འབྲེལ་བའི་ཐོག་ནས་དྲི་བ་དྲིས་པའི་སྐབས་སུ་ཁོ་རང་གིས་ལན་ག་རེ་རྒྱག་སྲིད་ལབ་པ་ཡིན་ན་ཟམ་གདོང་རིན་པོ་ཆེ་གི་སྐད་ཆ་བཤད་དེ། ཟམ་གདོང་རིན་པོ་ཆེ་གང་ལྟར་ཟམ་གདོང་རིན་པོ་ཆེ་བཀའ་དྲིན་ཆེན་པོ་ཞེ་པོ་ཡིན་པའི་ཡིན་རབས་དང་ཨ་ནི། ཟམ་གདོང་རིན་པོ་ཆེ་སྒེར་གྱི་རང་དབང་རེད་ཟེར་ལ་སོགས་པ་དང་དེ་འདྲ་མང་པོ་ཞིག་ཁོས་བཤད་སོང་བ་དང་སྤེན་པ་ཚེ་རིང་གིས་བཤད། དེ་སྤྱིར་བཏང་གི་དྲི་བ་ལ་ཁ་ཐུག་ལན་མ་རེད། འདྲེ་ཤར་སྒོ་ཕྱོགས་སུ་གནས་པ་ལ། གླུད་ནུབ་སྒོར་གཏོང་བ་དོན་རེ་ཆུང་ཟེར་ཞུ། ད་འདི་ཚིག་འདི་ཆག་སྒོ་རེད། ཁ་སང་དྲི་བ་ཤར་ལ་བཏང་རེད། ལན་དེ་ནུབ་ལ་རྒྱག་ཡོང་གི་འདུག་དྲི་བ་དེ་ག་རེ་ཞུ་བ་ཡིན་ན་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་མང་གཙོ་ཀ་བ་གསུམ་གྱི་ནང་ལོགས་ལ་ད་གང་ལྟར་གྲོས་ཚོགས་ཚོགས་མ་ཐུབ་པ་དང་། ཁྲིམས་ཁང་ནང་ལ་བཙན། གསུམ་གྱི་ཁྲིམས་ཞིབ་པ་སླེབས་བསྡད་པས། ད་དེ་འདྲའི་དཀའ་ངལ་ཅིག་འཕྲད་བསྡད་པའི་སྐབས་སུ་ལ་འོ་ད། དཀའ་ངལ་ཅིག་འཕྲད་བསྡད་པའི་སྐབས་སུ་ཟམ་གདོང་རིན་པོ་ཆེ་གི་སྐད་ཆ་ཚིག་གཅིག་གིས་དེ་འདྲའི་འགྱུར་བ་འགྲོ་བ་ཡིན་ན་ཨ་ནི། ཏག་ཏག་བསྡད་ཀྱི་བསྡད་ཀྱི་མ་རེད་ཟེར་ཞུ་རོགས། ཏག་ཏག་བསྡད་ཀྱི་བསྡད་མ་གཅིག་དེ། གཉིས་ནས། ད་ལྟ་ནོར་བཟང་གཅིག་ག་ལ་ན། སུ་མོ་ཊོ་དང་འབྲེལ་དྲི་བ་བཏང་ཙང་ཁྲིམས་ཀྱི་ངོ་ཤེས་ཟེར་དེ། ཏང་གི་ཁྲིམས་ཀྱི་ངོ་ཤེས་ཟེར་དེ། ཁྲིམས་ཀྱི་ངོ་ཤེས་ཟེར་དེ་ཁྲིམས་ཟེར་དེ་སྤྱི་འཐུས་ལྷན་ཚོགས་ཀྱིས་བཟོ་དགོས་ཀྱི་རེད། ཨ་ནི་ཁྲིམས་ཞིབ་ཁང་ཁོ་རང་ཚོ་གི་སུ་མོ་ཊོ་ཟེར་དེ་ཁོ་རང་ཚོས་བཟོ་རྒྱུ་རེད་ཤག་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་དུས། འདི་ལ་ཁ་ས་འདི་གི་སྤེན་པ་ཚེ་རིང་གིས་ལན་རྒྱག་ཡོད་མ་རེད། གཅིག་འདི་རེད། དེ་སྤེན་པ་ཚེ་རིང་ཧ་གོ་གི་ཡོད་རེད། འདི་དངོས་གནས་ཡིན་པ་ག་ཟེར་ན་འདི་བཟོས་ན་སྤྱི་འཐུས་ཀྱིས་བཟོས་ཡོད་རེད་མ་གཏོགས་ཁོ་རང་བཟོས་མེད་ར། འདི་ནོར་ར་སྤེན་པ་ཚེ་རིང་ཧ་གོ་ལན་རྒྱབ་གཅིག་དེ། གཉིས་ནས་ནོར་བཟང་ག་རེ་ལབ་པ་ཡིན་ན་ད། ད་སྤེན་པ་ཚེ་རིང་གི་ལན་འདི་རྒྱག་སྟངས་ཁོ་རང་གིས་ཟམ་གདོང་རིན་པོ་ཆེ་ལ་དཔེ་ལེགས་འདྲ་བོ་ཆགས། ཟམ་གདོང་རིན་པོ་ཆེ་བཀའ་དྲིན་ཆེན་པོ་རེད་ལབ་ན་ད་འདི་ག་རེ་ལབ་པ་ཟེར་ན། བོད་པའི་སྤྱི་ཚོགས་ནང་ལ་ཟམ་གདོང་རིན་པོ་ཆེ་ལ་དད་པ་བྱེད་མཁན་ད་ལྟ་ནས་ཏིས་ཅིག་ཡོད་རེད། ད་དད་པ་བྱེད་མཁན་རེད་བ། སྤྱིར་བཏང་དད་པ་བྱེད་མཁན་ཡོད་ན་ཆབ་སྲིད་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཟམ་གདོང་རིན་པོ་ཆེ་ཁ་ལ་ཉན་བྱས་འགྲོ་བསྡད་མཁན་རིགས་ཅིག་ད་ལྟ་ནས་ཡོད་རེད། དཔེར་ན་ཝཱ་ར་ཎ་སི་ལ་ཕོན་ཆེན་པོ་ཡོད་རེད་ད། འོ་སོང་ཙང་ད་ཝཱ་ར་ཎ་སི་ལ་ཕོན་ཆེན་པོ་ཡོད་རེད། ད་ག་ནང་བཞིན་གྱི་ཉི་མ་ཟམ་གདོང་རིན་པོ་ཆེ་ཝཱ་ར་ཎ་སི་གི་སློབ་ཕྲུག་སུ་ད་དེ་འདྲས་བོད་པའི་སྤྱི་ཚོགས་ད་ལྟ་ཏིས་ཅིག་ཡོད་རེད། བརྒྱ་ཆ་5་60་ཡོད་རེད་ད། ད་དེ་གས་དེ་གི་མང་ཆེ་ཅིག་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱས་ཡོད་རེད་ད། ཉི་མ་འོས་བསྡུ་སྐབས་སུ། རེད་བ། ད་དེ་གས་དེ་མུ་མཐུད་ནས་ཅིག་རྒྱབ་སྐྱོར་བྱས་ཏེ་ན་ད་ནི་བར་ལམ་ཞིག་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ད་དབུ་མའི་ལམ་ཁ་ལ་འཁྱེར་བྱས་ཚོགས་པ་དེ་འདྲ་བཙུགས། ཚོགས་པ་དེ་ཚོ་གིས་ད་དངོས་གནས་བྱས་ན་དབུ་མའི་ལམ་གྱི་ཚོགས་པ་ཟེར་དུས་འཐབ་རྩོད་ཀྱི་ཚོགས་པ་ཅིག་རེད་མ་གཏོགས་དེ་ཞབས་བརྟན་བྱེད་ཡའི་ཚོགས་པ་འདྲ་བོ་དེ་འདྲ་ད་ཅིག་མི་གང་ཟག་བྱེ་བྲག་པ་ཅིག་གི་སྐྱེས་སྐར་བར་ཐི་ཌེ་འདྲ་བོ་བཏང་ཡ་ཚོགས་པ་དེ་འདྲ་མ་རེད། ང་ཚོ་ཧ་གོ་གོ། དབུ་མའི་ལམ་གྱི་ཚོགས་པ་ཡིན་ན་རེད། འཐབ་རྩོད་ཀྱི་ཚོགས་པ་རེད། རང་བཙན་ཡིན་ན་འཐབ་རྩོད་ཀྱི་ཚོགས་པ་རེད། ཡིན་པ་ཡིན་ན་ད་བར་སྐབས་ཤིག་ནས་ད་དེ་ཚོ་བྱས་འགྲོ་རྫོགས་བྱས་ཐང་ལ་ནི་ལས་འགུལ་སྤེལ་མ་ཐུབ་ནི་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་འདྲ་བོ་དེ་འདྲས་སྲུང་བརྩི་བྱས་ནས་འགྲོ་བསྡད་ཀྱི་འདུག་དེ་ལས་འགུལ་འདྲ་བོ་བརྩིས་འགྲོ་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ད་སྤེན་པ་ཚེ་རིང་གི་གནད་འགག་རུ་ཤིང་བོ་དེ་གས་དེ་གིས་ད་ཅིག་མང་ཚོགས་དེ་གས་དེ་ཡང་སེམས་པ་ལ་ཅིག་ཕོག་ཐུག་འགྲོ་གི་རེད་བསམ་བྱས། དེ་ཡི་མདུན་ལ་ནི་ཁོ་རང་ཟམ་གདོང་རིན་པོ་ཆེ་ཡིས་ད་བཀའ་གསུང་ཅི་སྒྲུབ་བྱེད་ཀྱི་ཡོད་པའི་རྣམ་པ་བསྟན། དོན་དག་ལ་ནི་ཟམ་གདོང་རིན་པོ་ཆེ་བཀའ་དྲིན་ཆེན་པོ་རེད་ཅེས་ཅིག་བཤད་བསྡད་ཤག་ཏོ། དངོས་གནས་བྱས་ན་ཟམ་གདོང་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་པ་ཙམ་མ་ཡིན་པ། ད་སྔོན་མ་ནས་བོད་པའི་སྤྱི་ཚོགས་ནང་ལས་ཀ་བྱེད་མཁན་ཚང་མ་བཀའ་དྲིན་ཆེན་པོ་རེད། ད་གལ་སྲིད་ལས་ཀ་བྱས་པ་ཙམ་གྱིས་བཀའ་དྲིན་ལ་བརྩི་གི་ཡོད་ན་ནི་སྔོན་མ་ལས་ཀ་བྱེད་མཁན་ཚང་མ་བཀའ་དྲིན་ཆེན་པོ་རེད། དེ་ང་ཚོ་བཤད་མི་དགོས་པ་རེད་རོ། ཡིན་ནའི་སྤེན་པ་ཚེ་རིང་གིས་དེའི་ལན་དེ་ཁ་ཐུག་རྒྱག་གི་མི་འདུག་ཡིན་ན་ཡིན་ར་མེད་ན་མེད་པ་རེད་རོ། ཡ་དེ་རྒྱག་གི་མི་འདུག་དེ་ཡང་མ་ཟད་ཟམ་གདོང་རིན་པོ་ཆེ་གིས་སྔོན་མ་གསུངས་བཞག་པ་རེད། གྲོས་ཚོགས་ནང་ཐག་བཅད་པ་རེད། ད་མིན་ཐག་གཅོད་དེ་ལ་མོས་མཐུན་ཡོད་སྲིད་པ་རེད། མེད་སྲིད་པ་ཡིན་པ་ཡིན་ན་ཐག་གཅོད་དེ་གྲོས་ཚོགས་ཐག་གཅོད་བྱེད་དགོས་ལ། དེ་ཟམ་གདོང་རིན་པོ་ཆེའི་བཀའ་སློབ་རེད་དེ་ཚང་མ། རེད་རེད། ཡིན་ན་དེ་ཚོ་ཁས་ལེན་མཁན་ཅིག་མི་འདུག་བ། དེ་ཚོ་ཁས་ལེན་མཁན་ཅིག་ཡོད་མ་རེད། སོང་ཙང་དེ་ཚོ་ང་ཚོ་ད་མང་གཙོ་ཀ་བ་གསུམ་ནང་ལ་དངོས་གནས་བྱས་ན་ད་འཁྲུག་པ་དེ་འདྲ་ཡོང་གི་ཡོད་རེད། འཛམ་བུ་གླིང་ག་བ་ཡིན་ན་སྤྱི་འཐུས་གྲོས་ཚོགས་དང་ཁྲིམས་ཞིབ་ཁང་དང་དེ་འདྲ་རྒྱ་གར་ཡིན་པ་ཡིན་ན་ལོག་ས་བྷ་དང་རཱ་ཇྱ་ས་བྷ་ལ་ཁོ་རང་ཚོ་འཆམ་མ་འཆམ་ཡོང་གི་ཡོད་རེད། ཨ་ནི་གྲོས་ཚོགས་དང་གཞུང་བར་ལ་མ་འཆམ་པ་ཡོང་གི་ཡོད་རེད། གྲོས་ཚོགས་དང་ཁྲིམས་ཁང་བར་རྒྱ་གར་ཡིན་ན་སུ་པྲིམ་ཀོར་དང་གཞུང་བར་དེ་འདྲ་བར་དུ་འཁྲུག་པ་ཞེ་པོ་རྒྱག་གི་འདུག་རྟག་པར་རྒྱག་རྒྱག་པ་རེད་ཁོང་ཚོ། གཞུང་གིས་གཅིག་བཟོས་ཡང་ཁྲིམས་ཁང་གིས་འདི་ནུས་མེད་བཏང་། ཡང་ཁྲིམས་ཁང་གིས་གཅིག་བཟོས་གཞུང་གིས་ནུས་མེད་འདི་འདྲ་བྱེད་བསྡད་ཡོད་རེད་ཚོ། འདི་བྱེད་ཀྱི་བྱེད་ཀྱི་ལ་ཡང་ཁོ་རང་ཚོ་ནང་ལོགས་ལམ་ཁ་ཅིག་འཚོལ་ནས་འགྲོ་རེད་མ་གཏོགས། འདི་འདྲ་བྱེད་པའི་སྐབས་སུ་ཡང་ཅི་ནས་ཅིག་གི་སྡེ་བ་ཅིག་ཟུར་ལ་ཧིན་དུ་གི་བླ་མ་འདྲ་བོ་ཅིག་པ་ར་ལ་འཚང་ཁ་རྒྱག་ནས་འཛུལ་དེ་འདྲ་བཤད་བྱས་དེ་འདྲ་བྱེད་ཀྱི་ཡོད་མ་རེད། ད་ང་ཚོ་ཧ་གོ་སོང་ཙང་ང་ཁྱེད་རང་ང་ཚོ་དྲི་བ་འདི་བཏང་དགོས་རེད། ད་བཏང་ཡ་དེ་རེད། ང་རང་ཚོ་ཆབ་སྲིད་ཀྱི་ལམ་ལུགས་དེ་ཁོ་རང་ཚོ་ལམ་ལུགས་ཁོ་རང་ནང་ལོགས་ནས་ཡར་ལམ་ཁ་ཅིག་འཚོལ་དགོས་རེད་མ་གཏོགས། ཕྱི་ལོགས་ནས་ཟམ་གདོང་རིན་པོ་ཆེ་འདྲ་བོ་ཅིག་བཀའ་མོལ་ཅིག་གསུངས་བྱས་དེ་འདྲའི་འགྱུར་བ་ཆེན་པོ་དེ་འདྲ་ཅིག་བཏང་བསྡད་པ་འདི་འདི་ཏག་ཏག་བསྡད་ཀྱི་མ་རེད་ཟེར་བ་འདི་ང་ཚོ་ཆབ་སྲིད་ལ་གནོད་ཀྱི་རེད་ཟེར་བྱས། དོན་དག་ཏུ་འདི་ཤེས་དགོས་རེད་ད། རོ་ཡིན་ན་འདི་ང་ཁྱེད་རང་ཁོང་ཚོ་ལབ་ཡ་འདི་བདེན་པ་ཆགས་དགོས་རེད་ད། དངོས་གནས་བྱས་ན་ཆབ་སྲིད་ནང་ལོགས་རྙོག་དྲ་འདི་སེལ་ཡ་གི་ལམ་ཁ་དེ་ཆབ་སྲིད་ནང་ལོགས་ཁོ་རང་དགོས་རེད་མ་གཏོགས། ཕྱི་ལོགས་དེ་ནས་མི་གཅིག་གིས་མི་ནུས་པ་ཡོད་ཀྱི་མི་གཅིག་གིས་གཅིག་བཤད་བྱས་མང་ཚོགས་འདི་རྐུབ་ལ། ད་མང་ཚོགས་ད་འགྲོ་བ་འགྲོ་བ་ན་གྲོས་ཚོགས་རྐུབ་འཐུས་མི་ཚོ་འདི་རྐུབ་འགྲོ་བསྡད་བཞག་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་ཡ། འོ་དྲི་བ་འདི་བཏང་དགོས་རེད། ཡིན་ནའི་ད་ཁོ་རང་གི་ལན་འདི་ཨ་ནི་ཟམ་གདོང་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་པའི་ཡིན་རང་དང་ཟམ་གདོང་རིན་པོ་ཆེ་སྒེར་གྱི་རང་དབང་ཡོད་པའི་ཡོད་འདི་བཤད་དེ་འདི་དྲིས་མཁན་སུ་གང་ཡོད་མ་རེད། ཟམ་གདོང་རིན་པོ་ཆེ་བཀའ་དྲིན་ཆེན་པོ་མ་རེད་ལབ་མཁན་ཡོད་མ་རེད། ཟམ་གདོང་རིན་པོ་ཆེ་སྒེར་གྱི་བསམ་ཚུལ་བཤད་པའི་རང་དབང་ཡོད་མ་རེད་ལབ་མཁན་སུ་གང་མེད་བ། སུ་ཡོད་རེད་མེད་བ། སོང་ཙང་དྲི་བ་མང་པོ་ཅིག་ལ་ཡ་དྲི་བ་དྲིས་པ་དེ་ལན་རྒྱག་གི་མི་འདུག་ར། ཁོ་རང་གི་སེམས་པ་ནང་ལོགས་ལ་དཔེ་མང་ཚོགས་ད་ག་ལབ་དགོས་རེད། ང་ཚོ་ལ་སྐར་མ་2་མ་ཞིག་ཡོད་མ་རེད། ཁོ་རང་གིས་ང་ཚོས་དྲི་བ་མ་བཏང་སྔོན་ལ་ཆུ་ཚོད་2་བཤད་ཚར། ད་དུང་དཔེ་ཆུ་ཚོད་ཕྱེད་ཀ་དེ་འདྲ་བཤད་བསྡད་ཀྱི་རེད་དེ། ང་ཚོ་ལ་ཐབས་ཤེས་གང་ཡང་ཡོད་མ་རེད། ང་ཚོ་སྐར་མ་2་ནང་སྐད་ཆ་ག་རེ་བཤད་དགོས་ར་ཡ། ད་ང་ཚོ་ཡང་བསྐྱར་དྲི་བ་བཏང་ཡས་ང་ཚོ་ལ་གོ་སྐབས་དེ་འདྲ་ཡོད་ན་ནི་ང་ཚོ་ངོས་ནས་བཤད་ཆོག་རེད། འདི་ནི་འགྲིག་གི་མི་འདུག་བ། ཨ་ནི་ཡས་རེད་མེད་རེད་འདྲ་བོ་བཤད་འགྲིག་གི་ཡོད་མ་རེད། ཨ་ནི་ད་དེ་ཚོ་བཤད་ཡས་གོ་སྐབས་སུ་ལ་ཡོད་ཟེར་ན་བཙན་བྱོལ་བོད་པའི་སྤྱི་ཚོགས་འདི་གསར་འགོད་པ་ཚོ་ལ་ཡིན་ན་དཔེར་ན་ད་ནིའུ་སི་རི་པོར་ཊར་གསར་འགོད་པ་འདྲ་བོ་ཡིན་ན་དངོས་གནས་ཕར་དྲི་བ་བཏང་ཚུར་ལན་ཡང་བསྐྱར་དེ་ལ་དྲི་བ་ཡང་བསྐྱར་དྲི་བ་བཏང་ཡ་གོ་སྐབས་མང་པོ་ཞིག་ཡོད་རེད་བ། དེ་ཚོ་གིས་ནི་དྲི་བ་བཏང་རོགས་བྱེད་ཀྱི་མི་འདུག་བ། སྐུ་ངོ་ལགས་དང་སྐུ་ངོ་ལགས་ལབ་བསྡད་པ་མ་གཏོགས་སྐུ་ངོ་ལགས་ཀྱིས་སྔོན་མ་སྐད་ཆ་སྔ་ཕྱི་འགལ་བ་བཤད་བསྡད་པ་དང་སྐད་ཆ་དང་ལས་ཀ་མ་མཐུན་པ་དེ་ཚོ་དང་འོས་བསྡུ་གི་རྩ་ཁྲིམས་ནང་ག་རེ་དེ་ཚོ་ནི་གསར་འགོད་པ་གིས་ཚིག་གཅིག་ལབ་རོགས་བྱེད་ཀྱི་མི་འདུག་བ། དྲང་པོ་ཞུས་པ་ཡིན་ན་ར་ཡ། དངོས་གནས་བྱས་ན་གསར་འགོད་པ་ཚོ་གིས་ད་ཁོ་རང་ཚོ་སྤེན་པ་ཚེ་རིང་དཔེར་ན་གསར་འགོད་པ་ཁྲིད་ལན་རྒྱབ་པའི་VOA དེ་བ་ཡིན་ཚོ་ཆུ་ཚོད་1་དེ་འདྲའི་བཅར་འདྲི་དེ་འདྲ་ཐོན་ཡོང་གི་འདུག་ཁ་སང་ཉིན་ཤར་དེ་འདྲ་ཁ་ཤས་ཤིག་སླེབས་སོང་། དངོས་གནས་གསར་འགོད་པ་ཁོ་རང་ཚོ་དྲི་བ་མ་བཏང་ཡིན་ན་གྲ་སྒྲིག་བྱེད་དགོས་ར། སྔོན་མ་འོས་བསྡུ་སྐབས་སུ་ག་རེ་ག་རེ་འོས་བསྡུ་གི་བསྒྲགས་གཏམ་ཚོ་མར་ཀློག་དེ་ལ་ཉམས་ཞིབ་ཅིག་བྱས། དེ་ནས་མར་ལོ་2་རིང་ལ་སྤེན་པ་ཚེ་རིང་སྐད་ཆ་ག་བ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 ་བཤད་བཤད་དེ་གས་དེ་ལ་ཉམས་ཞིབ་ཅིག་བྱས། ཨ་ནི་ཕར་གྲོས་ཚོགས་ནང་ལ་ད་ཤོག་གུ་སྒང་ལ་ཡ་ག་རེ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 ་འདུག་རྡ་རམ་ས་ལ་ལས་ཁུངས་ནང་ལ་ག་རེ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 ་འདུག་དེ་གས་དེ་ཕྱོགས་སྒྲིག་བྱས་ཀྱང་ཨ་ནི་སྤེན་པ་ཚེ་རིང་དྲི་བ་བཏང་དགོས་ར། དྲི་བ་བཏང་བ་ཡིན་ན་ད་ཁྱེད་རང་དཔེར་ན་སྲིད་སྐྱོང་རྐུབ་བཀྱག་ལོ་1་འགྲོ་ཡ་ན་ལོ་2་འགྲོ་ཡ་དེ་ག་འགྲོ་ཡོད་རེད། དེའི་རིང་ལ་ཁྱེད་རང་གིས་ག་རེ་ག་རེ་བྱས་ཡོད་མེད། བྱས་པ་ཡིན་ན་སྔོན་མ་འོས་བསྡུ་སྐབས་སུ་ཁྱེད་རང་དེ་འདྲ་དེ་འདྲ་བཤད་ཤག་འདི་ག་རེ་བྱས་སོང་། ཁྱེད་རང་ཁ་སང་གཅིག་ལ་དེ་འདྲ་དེ་འདྲ་བཤད་ཤག་འདི་ག་རེ་འདུག་བཤད་དགོས། འདི་དྲི་བ་དྲིས་ལན་གྱི་གསར་འགོད་པ་ལ་ཡོད་ར། ད་ཁོ་ཚོ་ནི་དྲིལ་སྒྲོག་སྐོར་བྱེད་ཀྱི་མི་འདུག་ང་ཚོ་ལ་ནི་མེད་རེད་དེ་རེད་བ། ང་ཚོ་དྲི་བ་རྐང་གཅིག་བཏང་རྐང་གཅིག་དེ་ཁོས་ཀྱི་བཏང་མཁན་འགྲིག་མེད་འདུག་དཔེར་ན་ངག་དབང་མཁྱེན་རབ་དང་ནོར་བཟང་ཁོང་ཚོ་ལ་ད་ཁོས་ཀྱི་དྲི་བ་བཏང་མཁན་ཀུན་སློང་ཡག་པོ་མེད་ཡོད་མ་རེད་འདུག་བཤད་ཀྱི་འདུག་དེ་ཚོ་ད་དངོས་གནས་སུ་མང་ཚོགས་ཀྱི་སྨྲ་བརྗོད་རང་དབང་བཀག་པ་འདྲ་བོ་ཆགས་ཀྱི་ཡོད་རེད་བ། དྲང་པོ་ཞུས་པ་ཡིན་ན་རེད་བ་ཡ། དྲི་བ་ག་རེ་བཏང་བ་དང་ང་ཚོའི་རང་དབང་རེད་བ། ཁོ་རང་ལ་ཆུ་ཚོད་2་སྤྲད་ཡོད་རེད། བོད་རིགས་ཚོགས་པ་གི་སྐད་ཆ་བཤད་ཆུ་ཚོད་2་དེ་ཁོ་རང་རྒྱག་སེ་བཤད། སྲོང་བཙན་སྒམ་པོ་གཉའ་ཁྲི་བཙན་པོ་བཤད་སོང་། དེ་ནས་མར་59 49་49་ཚང་མ་བཤད་སོང་། ད་དེ་ནས་མར་ཡང་ཁེ་ན་ཌ་དང་ག་རེ་བོད་ཀྱི་འབྲེལ་བ་དང་ང་ཚོ་ཀལ་གྷི་རི་དང་བོད་པའི་འབྲེལ་བ་བཤད་སོང་། ད་དེ་ནས་ཁོ་རང་ནང་ལ་ཕྲུ་གུ་ག་ཚོད་ཡོད་མེད་དེ་གས་དེ་བཤད། ཚང་མ་ཉ་དང་ཉུང་མ་ས་ཚང་མ་བཤད་ཀྱི་འདུག་ཇ་དང་ཉ་དང་བཤད་སོང་ར། ད་ང་ཚོ་སྒང་ལ་སླེབས་དུས་སྐབས་ལ་ད་དམ་དྲག་ཡོད་ར། དཀོན་མཆོག་སྒང་ནས་ཚེ་རིང་ལབ་དུས་བ་ནས་ཚེ་རིང་ལབ་ཡོང་དུས་ཡ། དཔེར་ན་ང་འདྲ་བོའི་དྲི་བ་བཏང་དུས་སྐབས་དྲི་བ་འགོ་བཙུགས་པ་དང་ཚེ་རིང་འདྲ་བོ་ཅིག་ཅིག་ཅིག་ལབ་སོང་ཡ། ད་དྲི་བ་བཏང་ཚར་འགྲོ་ཡོད་དུས་ཅིག་ལབ་ཡོད་ཡང་ཚེ་རིང་འདྲ་བོ་ཅིག་ལབ་ཡོང་གི་འདུག་ར། དྲང་པོ་བཤད་ན་ར། ད་ཅི་ན་ང་འདྲ་བོ་ཚོ་ལ་དྲི་བ་བཏང་ཡ་ལ་ང་ལ་ཞེད་སྣང་དངོས་གནས་ཆོས་སྐད་པ་ང་ཚོ་འདྲ་བོ་ན་དངོས་གནས་གདན་ས་ཆེན་པོ་ན་མཁས་པ་སྟོང་ཕྲག་བརྒྱ་སྟོང་ཕྲག་གི་དབུས་སུ་ར། མཁས་པ་མང་པོ་རེད། དགེ་རྒན་མང་པོ་དེ་ཚོའི་དབུས་སུ་ང་ཚོ་ཡིན་ན་རྟགས་གསལ་བཏང་དྲི་བ་བཏང་ལན་རྒྱབ་ཅིང་འགྲོ་ས་གི་མི་ཅིག་རེད། ཡིན་ཙང་དེ་ཡིན་དེ་མི་10་15་དང་100་200་དེ་འདྲ་ལ་ང་ཞེད་སྣང་ནི་ང་ལ་ཞེད་ཀྱི་སྐོར་མ་རེད། དེ་ཁོ་རང་ཚོ་ལྐུགས་པ་ཡིན་ན་བྱེད་སྟངས་འགྲོ་དེ་འདྲ་བྱེད་ཀྱི་འདུག་ཨོ་ཡ་ལུང་རྟོགས་ལགས། ཨ་ནི་ང་འདི་མ་རེད། འདི་དྲི་བ་དྲིས་དགོས་ཡ་འདི་མི་མང་ཁ་ཤས་ཀྱིས་ཡང་ཅིག་གིས་འདི་ལན་ཅིག་བརྒྱབ་ཡོང་དུས་ཙམ་པ། ཆ་ཚང་འདྲ་བོ་འདི་དྲི་བ་སླེབས་སྟངས་དང་ལན་རྒྱག་སྟངས་གཉིས་ཀྱི་བར་རུ་ནང་ལོགས་ལ་ག་འདྲ་རོ་ཅིག་ཡིན་ན་བསམ་བསམ་རོ་ཅིག་དྲན་གྱི་ཡོད་ན། བསྟན་འཛིན་རྡོ་རྗེ་ད་ནོར་ཝེ་རླུང་འཕྲིན་ཁང་གི་གསར་འགོད་པ་གིས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་དྲི་བ་ག་རེ་བཀོད་ཡོད་རེད་ལབ་ན། ད་ཁྲིམས་ཞིབ་པ་གསུམ་པོ་ནི་སྤྱི་འཐུས་གྲོས་ཆོད་ནང་ནས་གསུམ་ཆ་གཉིས་ཀྱིས་འཕོ་འགྱུར་བཏང་ཚར་རེད། ད་ཁྲིམས་ཞིབ་པ་གསུམ་པོ་ཡང་བསྐྱར་གདམ་ཡག་ལ་ནི་སྤྱི་འཐུས་གྲོས་ཆོད་ཚོགས་ཐུབ་ཀྱི་ཡོད་མ་རེད། དམངས་གཙོ་ཀ་བ་བཞི་སྦོ་ལུག་ཚར་རེད། ད་འདི་ལ་ཨ་ནི་རིན་པོ་ཆེ་ངོས་ནས་ནི་དགོངས་པ་ག་འདྲ་རོ་བཞེས་ཀྱི་ཡོད། ཐབས་ལམ་ག་རེ་ཡོད་རེད་གསུངས་ཡོང་དུས་ཙམ་པ་རིན་པོ་ཆེ་གིས་ལན་རྡོག་རྡོག་གཅིག་རང་གཅིག་བསྐྱོན་ཡོད་རེད། དེ་ད་མི་མང་གིས་ཐག་བཅད་ཀྱི་རེད་གསུངས་ཡོད་རེད། བྱས་ཙང་ད་འདིའི་རྡོག་རྡོག་འདི་འཁྱེར་བྱས་སྤེན་པ་ཚེ་རིང་གིས་ལན་ག་རེ་རྒྱག་དགོས་ལབ་ན། ཟམ་གདོང་རིན་པོ་ཆེ་གིས་མི་མང་གིས་ཐག་བཅད་ཀྱི་རེད་བྱས་ནས་གསུང་ཡ་གི་གོ་བ་ལེན་སྟངས་འདི་2026་ནང་ལོགས་ལ་འོས་བསྡུ་ནང་ལོགས་ལ་ང་ཚོ་ཨ་ནི་འཆར་གཞི་ལེན་དུས་ཙམ་པ་འོས་བླུག་དུས་མ་ནོར་བ་བྱས་ནས་བླུག་དགོས་རེད་བྱས་ནས་ལན་རྒྱག་དགོས་ཡོད་རེད། ཟམ་གདོང་རིན་པོ་ཆེ་གིས་འདི་བརྡ་ལན་སྤྲད་ཀྱི་ཡོད་རེད་གསུངས་བསྡད་ཡོང་དུས་ཙམ་པ། ཨ་ནི་དྲི་བ་འདི་དང་གཅིག་གི་འདི་གཉིས་ལན་འདེབས་ཁོ་རང་ཏག་ཏག་རོ་མཐུན་གྱི་མི་འདུག་སོང་ཙང་ང་འདྲ་བོ་ཅིག་ཡིན་ན་གད་མོ་རོ་ཤོར་གྱི་འདུག་འདོད་པ་ཁེངས་མ་སོང་ཞུ་དགོས་རྒྱུ་མཚན་འདི་དེ་ཡིན་རེད་བ། ད་འདིའི་རྗེས་ལ་ཨ་ནི་ད་ལུང་རྟོགས་ལགས་ཡིན་ན་གཅིག་པ་རེད། ང་ཚོ་ཚང་མ་ལོག་གི་ད་ལྟ་བར་དུ་བདམས་ཐོན་གྱི་སྲིད་སྐྱོང་ལ་ཡ་སྲིད་སྐྱོང་བྱས་ནས་ལབ་མ་ཐུབ་ཡ་དང་ལབ་མ་དགོས་ཡ་འདི་ང་ཚོ་ངོས་ནས་ནི་ཁོ་རང་སྲིད་སྐྱོང་ཁས་ཁོ་རང་ལེན་གྱི་ཡོད་མ་རེད། ག་ཟེར་ན་ཁོ་རང་ལ་གནས་ཚད་མི་འདུག་ཤེས་ཡོན་མི་འདུག་ག་རེ་ཡིན་ན་མི་འདུག་བྱས་ནས་ང་ཚོ་གི་དེ་འདྲའི་ཅིག་གི་མཐོང་རྗེས་ཨ་ནི་ང་ཚོ་གི་རྒྱབ་སྐྱོར་ཞུ་ཐུབ་ཀྱི་མི་འདུག་བྱས་ནས་བཤད་བསྡད་ཡོད་འདུག་ད་རིང་ཡ་མཚན་པོ་གཅིག་ནང་ལོགས་ལ་རེད་བ། ནི་ཁ་ཅིག་གིས་ཁོ་རང་གིས་ད་ལྟ་ལུང་རྟོགས་ལགས་ཀྱིས་གསུངས་པ་ནང་བཞིན་རེད། རྒྱབ་ལོགས་ལ་མེད་པ་ཅིག་མདུན་ལ་སླེབས་བྱས་དྲི་བ་བཀོད་ཤོག་དཔང་རྟགས་ཡོད་པའི་ཐོག་ནས་དེའི་ཞི་འཇམ་པོའི་ཐོག་ནས་དེའི་ད་ག་རེ་ཟེར་བ་བཟང་སྤྱོད་ཀྱི་ཐོག་ནས་དྲི་བ་བཀོད་ཤོག་ད་མི་གཅིག་ཡ་དེ་འདྲ་ཁོ་རང་གིས་ག་རེ་བཤད་བཞག་པ་དེ་ཚོ་ཚང་མ་ཉམས་ལེན་བྱས་བྱས་དྲི་བ་ཅིག་བཀོད་ཡོང་དུས་ཡང་མི་དེ་ལ་ཁྱེད་རང་ཞེ་ས་བྱ་དགོས་མ་རེད། ནི། དེ་འདྲའི་བྱས་བྱས་ད་ག་འདྲ་མི་མང་དཀྱིལ་ལ་ཡ་ཚེ་ལས་རོགས་རྒྱབ་ཁོ་ལ་ཡ་སྨན་པའི་རོགས་བྱས་བྱས་ཨ་ནི་མི་མང་དཀྱིལ་ནང་ལ་ཁོ་རང་གི་ཁ་བཀག་ཡག་གི་འབད་བརྩོན་རོགས་བྱས་ཡོང་དུས་ཙམ་པ་ཨ་ནི་ལུང་རྟོགས་ལགས་ཀྱིས་འདིའི་སྒང་ལོགས་ལ་ཚོར་བ་ག་འདྲ་རོགས་བྱས་ང་འདྲ་བོ་ཅིག་ན་དངོས་གནས་དེ་འདྲའི་ལབ་པ་ཙམ་གྱིས་དཔེ་མ་སྲིད་ཀྱི་སོ་སོ་འདྲ་བོ་ཅིག་ན་རླུང་འདྲ་བོ་ལངས་ཟེར་བ་གང་ཟེར་ན་ཁོ་རང་སྲིད་སྐྱོང་ཅིག་རེད། སྲིད་སྐྱོང་གཅིག་གིས་མི་མང་ལ་ལན་ག་འདྲ་རྒྱག་དགོས་ཀྱི་ཡོད་མེད། འདི་ཚང་མ་བརྗེད་བྱས་ཁ་གིས་བཟང་སྤྱོད་བྱས་བྱས་ཁོ་རང་ཅིག་གི་སོབ་སོབ་ཀྱི་ཐོག་ནས་བཟང་སྤྱོད་ཅིག་དེ་རེད་མི་འདུག་ཁོ་རང་གིས་མི་འདི་ཚོ་ལ་གང་བྱུང་མང་བྱུང་བླུག་གི་འདུག་ད་ག་རེ་ཟེར་བ་དབྱེ་བ་ད་འདི་ཡོད་རེད། ངག་དབང་མཁྱེན་རབ་དང་ནོར་བཟང་ལགས་ལ་ལན་རྒྱབ་ཡོང་དུས་ཙམ་པ་ཕལ་ཆེར་མ་སོང་ན་འདི་ཚོ་ད་བར་ལམ་མ་སོང་ན་རྒྱ་མི་ཡིན་པའི་བཟོ་འདྲ་བ་ད་རྡོག་རྡོག་བཤད་མ་སོང་པ་ད་འདི་འདྲའི་རོགས་ཅིག་གསུངས་ཡོང་གི་འདུག་ང་ཚོ་འདི་དྲི་བ་བཞི་པ་འདི་འདི་འདྲ་གང་། རེད། ད་ཁྱེད་རང་གི་དྲི་བ་སྤྱི་བཏང་གི་ད་ང་ཚོ་འདི་ཧ་གོ་དགོས་འདུག་ཨ་ལས་ཉེ་ལ་དྲི་བ་བཞི་པ་དེ་མ་བཏང་ཉེ་ལ་ཀརྨ་བློ་གྲོས་ལབ་མི་དེ་ག་འདྲ་ཡིན་མིན་དེ་ང་ཚོ་ཧ་གོ་དགོས་གལ་ཆེན་པོ་རེད་བ། ཀརྨ་བློ་གྲོས་ཁོ་རང་གཞིས་ཆགས་དེ་ག་བ་ཡིན་ན་ངས་ཧ་གོ་མ་སོང་། སྦིར་དུ་བ་ཡིན་ན་ཅོ་འདི་ལ་དུ་བ་ཡིན་ན་སྦིར་དུ་བ་ཅིག་ཡིན་ས་རེད། ཨ་ནི་ཁོ་རང་སྙིང་རྗེ་ཁོ་རང་གིས་བཤད་པ་ནང་བཞིན་རེད། ཁོ་རང་དང་ཁོ་རང་སྐྱེ་དམན་གཉིས་ཀ་དངོས་གནས་ལས་ཀ་ཉམ་ཆུང་། ཤེས་ཡོན་མེད་མཁན་ཁོ་རང་ཡིན་གསུང་གི་འདུག་དེ་འདྲའི་འདྲ་བོ་ཞིག་ད་ཤེས་ཡོན་མེད་མཁན་ད་མི་ཤེས། ད་གང་ལྟར་སློབ་གྲྭ་ལ་འགྲོ་བྱས་ལག་ཁྱེར་ཡོད་པའི་ཤེས་ཡོན་དེ་འདྲ་ད་ཁྱད་མེད། དེ་ནས་མི་ཚེ་གི་ལོ་ནས་ལོ་འཚོ་བ་སྐྱེལ་བའི་ཤེས་ཡོན་དེ་ཁོ་ལ་ཡོད་རེད། དྲང་པོ་ང་ཚོ་ལ་མང་གི་རེད། ཡིན་པ་ད་ཡིན་ནའི་སློབ་གྲྭ་ལ་འགྲོ་ལག་ཁྱེར་རེད་དེ་འདྲ་ཤེས་ཡོན་མེད། ཡིན་ནའི་ཁོ་རང་ནམ་རྒྱུན་ཁོ་རང་སྐྱེ་དམན་རེད། ཁོ་རང་སྤུ་གུ་ལྔ་ཡོད་རེད། ད་དེ་དངོས་གནས་ང་ཚོ་ས་གནས་ལ་སྤུ་གུ་མང་ཤོས་གྲས་ཡིན་གྱི་བསམ་གི་འདུག་སྤུ་གུ་ལྔ་ཟེར་དེ་དཔེ་མང་པོ་རེད། སྤུ་གུ་ལྔ་དེ་འདྲའི་ཁོ་རང་རང་བཙན་ལག་དེབ་ཧུར་ཐག་དཔྱ་ཁྲལ་ལག་དེབ་དགོངས་དག་དཔྱ་ཁྲལ་ལག་དེབ་ཧུར་ཐག་པར་ཐག་སྤྲད་བསྡད་མཁན་ཅིག་རེད། ཨ་ནི་དཔེ་ཆོས་ལ་དད་པ་ཆེན་པོ་ཞེ་པོ་དེ་འདྲ་རེད། ཀརྨ་བློ་གྲོས་ལ་ཞོགས་ཀ་རྟག་པར་ཆུ་ཚོད་4་པ་དེ་བ་ལངས་བརྐྱངས་ཕྱག་འཚལ་ཅིག་གྲང་མོ་ཡིན་ན་རེད། ཚ་བོ་ཡིན་ན་རེད། འོ་དེ་འདྲའི་ལས་ཀ་བྱེད་མཁན་མི་ཅིག་རེད། སྐྱེ་དམན་དེ་དཔེ་བཟང་པོ་ཞིག་ཡོད་རེད། ཁོ་རང་དཔེ་ཁ་རི་ཁ་ཐུག་རེད་རོ། དཔེ་ཁ་རི་ཁ་ཐུག་རེད། ནས་སེམས་པ་ཉག་མཁན་མི་དེ་འདྲ་མ་རེད། ཡང་མི་ནག་པོ་དེ་འདྲ་མ་རེད། སོང་ཙང་ད་ངེད་ཀྱི་ཁྱེད་རང་གིས་གསུངས་པ་བདེན་པ་བདེན་པ་རེད། ད་ཀརྨ་བློ་གྲོས་ཀྱིས་དྲི་བ་ག་རེ་བཏང་སྐོར་ཞུས་པ་ད་ལྟ་བཙན་བྱོལ་བོད་པའི་བཅའ་ཁྲིམས་ནང་ལ་ག་རེ་ཡོད་རེད་ཞུས་པ་ན། ང་ཚོ་ཕྱི་རྒྱལ་ཁག་ལ་བསྡད་མཁན་མི་ཚོ་གི་དཔྱ་ཁྲལ་ལག་དེབ་དཔེ་ཆ་དེ་ཨ་མི་རི་ཀ་གི་ཌོ་ལར་ནང་བཞིན་སྤྲད་དགོས་ཡོད་ཟེར་དེ་འདྲ་ཞིག་བྲིས་ཡོད་རེད། ད་དེ་བྲིས་ཡོད་རེད། ད་ཨ་མི་རི་ཀའི་ཌོ་ལར་ནང་བཞིན་སྤྲད་དགོས་ཡོད་ཟེར་དུས་སྐབས་ལ་ཨ་རིའི་ཌོ་ལར་ཕལ་ཆེར་ལོ་སྒོར་མོ་90་ཡིན་ན། ཕལ་ཆེར་ཨ་རིའི་ཌོ་ལར་སྒོར་མོ་90་ཡིན་པས་དེ་འདྲ་ཞིག་སྤྲད་དགོས་ད། ད་ཨ་རིའི་ཌོ་ལར་90་དེ་ཁེ་ན་ཌ་ཌོ་ལར་ལ་མར་ཕབ་པ་ཡིན་ན་ཁེ་ན་ཌ་ཌོ་ལར་120་30་འདྲ་ཞིག་སླེབས་འགྲོ་གི་རེད། དེ་ཡིན་དུས་དངོས་གནས་ཨ་རིའི་ཌོ་ལར་ནང་བཞིན་སྤྲད་དགོས་ཀྱི་ཡོད་ན་སུད་སི་ཚོ་གླེན་རྟགས་སྤྲད་དགོས་རེད། ད་ཨ་རིའི་ཌོ་ལར་ཚད་ཀྱི་ཡོད་མ་རེད། སུད་སི་ཚོ་ཡིན་ན་ཕོན་ཆེན་པོ་སྤྲད་དགོས། དེ་ཆུང་གཅིག་བཏང་དགོས། གལ་སྲིད་སྤྲད་པ་འགྲོ་ན་ལབ་དགོས་རེད་ད། རེད། ཕལ་ཆེར་ད་ང་ཚོ་ཡུ་རོབ་ནང་ལ་སུད་སི་གཅིག་པུ་མང་ཤོས་ཤིག་སྤྲད་དགོས་རེད། རེད་རེད། དེ་མིན་གྱི་ང་ཚོ་འཇར་མ་ནི་དང་ད་ཧྥ་རན་སི་དང་སྦེལ་ཇམ་དེ་ཚོ་ཕལ་ཆེར་ཨ་རིའི་ཌོ་ལར་90་དང་འདྲ་བོ་འདྲ་བོ་ཞིག་རེད། ང་ཚོ་སྦེལ་ཇམ་ཡུ་རོབ་དེ་ཚོ་ཡིན་པ་ཡིན་ན་སྒོར་མོ་ཕལ་ཆེར་75་80་དེ་འདྲ་འདྲ་བོ་ཞིག་སྤྲད་ཀྱི་ཡོད་རེད་ད། འདི་བྱས་ན་ཨ་རིའི་ཌོ་ལར་90་དང་འདྲ་བོ་འདྲ་བོ་ཆགས་ཀྱི་ཡོད་རེད་ད། རེད་བ། ཏག་ཏག་ད་མཛའ་དེ་མཚམས་མཚམས་ཡར་འཕར་གྱི་རེད། མཚམས་མཚམས་མར་ཆག་གི་རེད་བ། ཡིན་ན་སུད་སི་དེ་ཚད་ལས་བརྒལ་བ་ཞིག་སྤྲད་ཀྱི་ཡོད་རེད། ད་ཨ་རིའི་ཌོ་ལར་ལྷག་སྤྲད་ཀྱི་ཡོད། ཨ་རིའི་ཌོ་ལར་ཌ་བལ་ཉིས་བརྩེགས་འདྲ་བོ་ཞིག་ཕལ་ཆེར་སྤྲད་ཀྱི་ཡོད་རེད། དེ་རྣམ་པ་ཚོ་གཟིགས་དང་། སོང་ཙང་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་ཨ་རིའི་ཌོ་ལར་ནང་བཞིན་སྤྲད་དགོས་ཡོད་ཟེར་དེ་ཏག་ཏག་ཅིག་བསྡད་ཡོད་མ་རེད་ཞུ་ཡ་གཅིག་དེ་ཡིན་རེད་བ། ད་ངས་ཏག་ཏག་བསྡད་ཡོད་མ་རེད་ལབ་དེ་དེབ་ནང་ལ་ཡོད་རེད། ད་ཡིན་ནའི་ལག་ལེན་ལ་ཏག་ཏག་འགྲོ་གི་ཡོད་མ་རེད་ཞུ་ཡ་དེ་རེད། ད་ཀརྨ་བློ་གྲོས་ལགས་ཀྱིས་ག་རེ་ལབ་པ་ལབ་ན། ཨ་རིའི་ཌོ་ལར་ནང་བཞིན་སྤྲད་དགོས་ཡོད་ན་ང་ཚོ་དེ་ལ་ལས་ཀ་བྱེད་པའི་གླ་ཆ་དེ་ཁེ་ན་ཌ་ཌོ་ལར་གཞིར་བཟུང་གླ་ཆ་རག་གི་ཡོད་རེད་མ་གཏོགས་ཨ་རིའི་ཌོ་ལར་གཞིར་བཟུང་གླ་ཆ་རག་གི་ཡོད་མ་རེད། སོང་ཙང་གཅིག་དེ། གཉིས་ནས་ད་ལྟ་ང་རང་ཚོ་རང་དཔྱ་ཁྲལ་ལག་དེབ་སྤྲད་མཁན་དེ་དཔེ་ཉུང་ཉུང་རེད། དཔེར་ན་ང་ཚོ་ས་གནས་ལ་ཉུང་ཉུང་ཞིག་རེད། ཉུང་ཉུང་རེད། ཁྱེད་རང་ཚོ་དེ་འདྲའི་པར་དེ་བ་ལས་སྤྲད་མཁན་མ་ཟད་དེ་སྤྲད་མཁན་མང་རུ་བཏང་བ་ཡིན་ན་དེ་ཡག་ག་དེ་མ་བྱས་པ་ཡིན་ན་མགོ་ལ་རྡུང་རྐུབ་ལ་རྡུང་ཟེར་ཁོ་རང་གི་དཔེ་ཅིག་བཞག་སོང་། འོ་དེ་འདྲ་ཆགས་ཀྱི་ཡོད་རེད། ཁོ་རང་སྒེར་ལ་དཔྱ་ཁྲལ་དེ་དཔེ་ཆ་སྤྲད་དཀའ་ལས་མེད། མི་ལྔ་ཨ་ས་མི་བདུན་གྱིས་ད་མི་ལྔ་ང་ཚོ་སྤུ་གུ་ལྔ་ཅིག་ཁོ་རང་གཉིས་མི་བདུན་ད་ཆུང་ཤོས་དེ་ལོ་ཆུང་ཆུང་འགྲོ་གི་རེད། འོ་སོང་ཙང་ད་གང་ལྟར་ལོ་རྟག་པར་སྤྲད་དེ་དཀའ་ལས་མེད། ཨ་ནི་ཁོ་རང་གི་སྤུ་གུ་ལྔ་ཡི་སྐད་ཆ་མཉམ་དུ་མ་འཕྲོད་རེད། ད་འཕྲོད་རེད། ད་སྐད་ཆ་འདི་དངོས་གནས་བྱས་ན་དྲི་བ་འདི་དྲི་བ་གནད་འགག་རེད། མང་ཚོགས་ཚང་མ་ལ་ཕན་ཐོགས་ཡ་གི་དྲི་བ་ཅིག་རེད། ཡ་ཡ། ད་དེའི་སྐབས་སུ་སྤེན་པ་ཚེ་རིང་གིས་ལན་དྲང་པོ་ཅིག་ག་རེ་བརྒྱབ་ཡོད་ན་ཁོ་རང་འདི་ག་རེ་ལབ་ཟེར་ལབ་པ་ཡིན་ན་དེ་སྤྱི་འཐུས་གྲོས་ཚོགས་ནང་ལ་ཐག་གཅོད་དགོས་རེད། བདེན་པ། ཁོ་རང་བཤད་དེ་བདེན་པ་རེད། བདེན་པ་རེད་རོ། སྤྱི་འཐུས་གྲོས་ཚོགས་ཀྱི་བཅའ་ཁྲིམས་ནང་ཡོད་པ་དེ་སྤྱི་འཐུས་གྲོས་ཚོགས་ཀྱིས་ཐག་བཅད་ཡིན་པ་སུ་གང་དབང་ཆ་ཡོད་མ་རེད། ཅིག་འདི་རེད། ཡིན་པ་ཡིན་ན་ཡང་སྤྱི་འཐུས་གྲོས་ཚོགས་ནང་ཡོད་རེད་ལབ་ནས་ལག་པ་འཆང་ཕན་ཁོ་རང་ཡོང་ག་རེ་བཤད་དགོས་ལབ། སྤྱི་འཐུས་རྩ་བའི་གི་དབང་ཆ་དེ་སྤྱི་འཐུས་གྲོས་ཚོགས་ལ་ཡོད་རེད། ཡིན་པ་ཡིན་ན་ཁྱེད་རང་གི་སྐད་ཆ་དེ་ལ་ནུས་མེད་ན་གནས་ལུགས་འདུག་གོ་རྒྱུ་ཞིག་འདུག་ངས་སྤྱི་འཐུས་གྲོས་ཚོགས་ལ་ཡང་ཞུ་དགོས་འགྲོ་ཞིག་ལབ་ན་ཡང་འགྲིག་གི་རེད་ད་རོ། ཡ་ཡ། ཁོ་རང་འདི་ཁོ་རང་ཡིན་ལབ་གི་མི་འདུག་གང་པེ་ཤ་མང་པོ་རག་གི་ཡོད་སོང་ཡིན་ཤག་ཤག་ཞིག་ཤག་ཞིག་ཅིག་འདི་རེད། ད་ཁོ་གི་ད་ཀརྨ་བློ་གྲོས་ཀྱི་སྐད་ཆ་འདི་ལ་བརྟེན་ནས་སྤེན་པ་ཚེ་རིང་གི་ཀརྨ་བློ་གྲོས་ཀྱི་སྐད་ཆ་འདི་ལ་བརྟེན་ནས་ང་ཚོ་ག་རེ་ཧ་གོ་དགོས་རེད་ཞུ་བ་ཡིན་ན། སྤེན་པ་ཚེ་རིང་གི་བསམ་བློ་ནང་ག་འདྲས་ཤིག་འདུག་ར། བསམ་བློ་བུ་སུ་དོག་པོ་ག་འདྲས་ཤིག་བཏང་གི་ཡོད་མེད། ཁོ་རང་སྒང་ལ་སྐད་ཆ་བཤད་དུས་ག་ཚོད་ཕོག་འགྲོ་གི་ཡོད་མེད་ར། འདི་ང་ཚོ་གསལ་པོ་ཧ་གོ་ག་ཟེར་ན། ཀརྨ་བློ་གྲོས་ཀྱིས་ཁོ་རང་ལ་སྤུ་གུ་ལྔ་ཡོད་ལབ་རེད་མ་གཏོགས་གཞན་པ་ཇུས་གཏོགས་བར་བྱེད་ཀྱི་ཡོད་མ་རེད། ཡ་ཡ། ཡིན་ན་ནི་ཁོ་རང་ལ་ཕོག་ཚར་འདུག་ཁོ་རང་ལ་ཕོག་ཚར་འདུག་ཁོ་རང་ག་ལ་ང་ལ་ནི་ད་ང་ནི་སྤུ་གུ་གཅིག་མ་ཞིག་སྐྱེ་ཐུབ་མ་སོང་། ནང་མི་ལ་སྐད་བཤད་ཀྱི་ཡོད་ན་ནི་ནང་མི་དང་ཚ་བོ་དང་མང་པོ་ཞེ་པོ་ཡོད་ཁོ་རང་ལ་སོ། སོང་ཙང་འདི་སྐད་ཆ་འདི་སྤྱིར་བཏང་གི་ཁོ་རང་གི་ དེ་སྔོན་ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་ཅིག་བཤད་པ་དེ་ཞེ་པོ་རེད་ལགས་སོ། ཨ་རི་ལ་ཝེ་སི་ཀོན་སིན་དུ་བཤད། འདི་དང་ཁ་སང་ཀལ་གྷི་རི་སྐད་བཤད་པ་གཉིས་ཁོ་རང་ནང་འགལ་ཏག་ཏག་ཆགས་འགྲོ་གི་རེད། རེད་བ། ག་ཟེར་ན་ད་ལྟ་འདི་ལ་ཁོ་རང་ལ་སྤུ་གུ་ག་ཚོད་དྲི་བ་བཏང་མཁན་སུ་གང་ཡོད་མ་རེད་བ། མེད་ན་ཡང་ཁོ་རང་མར་བཤད་ཡོང་གི་འདུག་ང་ནི་སྤུ་གུ་གཅིག་མ་ཞིག་སྐྱེ་ཐུབ་མ་སོང་ཟེར་ན་དེ་སུས་དྲི་བ་བཏང་སྟེ། ཨ་ནི་ཀརྨ་ལྷ་རི་ཁོ་རང་ལ་སྤུ་གུ་ལྔ་ཡོད་དེ་འདྲའི་ལབ་ཡ་དེ་མ་གཏོགས་ཁོ་རང་ལ་ཕོག་དགོས་ཡ་རྒྱུ་མཚན་མི་འདུག་བ། སོང་ཙང་དེ་ལ་བརྟེན་ནས་སྤེན་པ་ཚེ་རིང་གི་བསམ་བློ་ག་ཚོད་ཙམ་བུ་ཚོ་དོག་པོ་ཡོད་མེད་དང་ག་ཚོད་ཕོག་ལས་སླ་བོ་ཡོད་མེད་ཅིག་འདུག་འདི་གཅིག་མཚོན་དགོས་གཅིག་དེ། ད་གཉིས་ནི་ཀརྨ་ལྷ་རི་ག་རེ་ཟེར་ན་ད་ཨ་ནི་ཀརྨ་ལྷ་རི་ཁོ་རང་ང་རང་གི་དགོངས་པ་བཞེས་ནས་ཚིག་དེ་འདྲ་བེད་སྤྱོད་བཏང་ད། ང་རང་དགོངས་པ་བཞེས་ནས་རེད་རང་གིས་རང་ལ་ཞེ་ས་རེད་དེ་སྤེན་པ་ཚེ་རིང་ཞེས་པ་བདེན་པ་ཡིན་པ་ཡིན་ནའི། སྤེན་པ་ཚེ་རིང་ཁོ་རང་ཡི་སྒང་ལ་བསྡད་མཁན་མི་ཅིག་རེད་བ། ཀརྨ་ལྷ་རི་འོག་ལ་བསྡད་མཁན་མི་ཅིག་རེད། འོག་ལ་བསྡད་དུས་ཁོ་ལ་ཁ་ནས་ཚ་ག་ཚིག་གི་ཡོང་གི་རེད། དེང་སང་སྤྱི་ཚོགས་དེང་སང་དུས་ཚོད་ལ་ང་ཚོ་བོད་པ་ཡིན་པ་ཡིན་ན་ཡང་བོད་པའི་ཞེ་ས་གི་ཐོག་ལ་གནས་ཚད་དཔེ་སྐྱོ་བོ་རེད། དྲང་པོ་ཞུས་པ་ཡིན་ན་རེད་བ། ང་ཚོའི་བོད་པའི་མི་རབས་རྒན་པ་ཚོ་ནང་ལོགས་ཡིན་པ་ཡིན་ན་ཞེ་ས་དངོས་གནས་ཧྲ་ཏག་ཏག་ཤེས་མཁན་དཔེ་ཉུང་ཉུང་རེད། ང་འདྲ་བོ་ཡིན་ན་ཞེ་ས་ཡག་པོ་ཤེས་ཀྱི་མེད་རེད་བ། དེ་འདྲའི་གནས་སྟངས་མང་པོ་ཞིག་ལ་ལྟ་ཅིང་བ་ཅིག་མི་ཅིག་གིས་དངོས་གནས་སོ་སོ་ཞེ་ས་རྒྱག་གི་ཡོད་ན་སྒང་ནས་བསམ་བློ་བཏང་ཨ་ཁ་ད། དང་པོ་ཁོ་རང་ཡར་ལངས་ནས་སྐད་ཆ་བཤད་པ་ད་རང་གི་ཞེ་པོ་རེད། ཞེ་ས་དེ་འདྲ་ཡོང་གི་ཡོད་རེད་བསམ་གྱི། དེ་ལབ་དགོས་རྒྱུ་མཚན་ཁོ་ཡོད་ཁོ་རང་མ་རེད། ད་གང་ལྟར་དེ་འདྲ་རེད་བ། ཁྱེད་རང་ཞེ་ས་རྒྱག་གི་འདུག་ལབ་དགོས་རྒྱུ་མཚན་ཁོ་རང་ཡོད་མ་ཡིན་ན་དེ་ལབ་སྟངས་ལ་ལྟ་ཡིན་དུས་སྤེན་པ་ཚེ་རིང་གིས་འབངས་མི་སེར་ལ་ལྟ་སྟངས་དེ་དཔེ་མི་སྲིད་པའི་སྐྱོ་བོ་ཡིན་པ་དང་རེད་བ། འབངས་མི་སེར་ལ་ལྟ་སྟངས་ཤོར་ར་ང་ཚོ་ཅིག་གང་ནས་མ་འབངས་མི་སེར་ལ་ད་བྱམས་སྐྱོང་དང་ཟེར་ཞོར་ང་ཚོ་དེབ་འདི་འདྲ་ནས་ཡོད་བ། འབངས་མི་སེར་ལ་ཡར་དཀོན་མཆོག་ལ་མཆོད་པ་མར་སྐྱོ་བོ་ལ་བྱམས་སྐྱོང་ཟེར་རྒྱུ་དེ་དཔེ་ཁོ་རང་མེད་པ་དེ་གསལ་བོ་ཞེ་པོ་ཡིན་པ་རེད་དོ། དེ་ནས་ཨ་ནི་ཀརྨ་ལྷ་རི་སྙིང་རྗེ་ཁོ་རླུང་ལངས་བྱས་ཁོ་རང་ལགས་སོ། ཁྱེད་རང་སྲིད་སྐྱོང་ཅིག་རེད། ང་ད་མི་དཀྱུས་མ་ཅིག་རེད། ཁྱེད་རང་སྲིད་སྐྱོང་ཅིག་གི་སྐད་ཆ་བཤད་སྟངས་དེ་དངོས་གནས་ཁོ་སེམས་པ་སྐྱོ་སོང་། ད་གང་ཅི་ཁྱེད་ཚོ་ཁ་སེམས་པ་སྐྱོ་སོང་ལགས་སོ། ཚིག་དེ་འདྲ་འདྲ་ཞིག་བེད་སྤྱོད་བཏང་ཚུལ་སོགས་འདི། འདི་ལ་ལྟ་ཡིན་དུས་དངོས་གནས་སྤེན་པ་ཚེ་རིང་ཁོ་རང་སོ་སོ་སྒེར་གྱི་གནད་དོན་སྒང་ལ་ཐོག་དུས་སྒང་ལ་ཕོག་ཆོག་ཆོག་ཞེ་པོ་ཅིག་ལས་ཕོག་ལས་སླ་པོ། དེ་ནས་བཅས་ཀྱི་འབངས་མི་སེར་ལ་དཔེ་ལྟ་སྟངས་འདྲ་བོ་དཔེ་སྐྱོ་བོ། མ་གཞི་ཁོ་རང་སྔོན་མ་ནས་ཁོ་རང་གི་བོད་པ་ཚོ་ཁྱི་ངོ་ཤོར་འདྲ་བོ་རེད་འདྲ་བོ་དེ་འདྲ་སྔོན་མ་དེ་འདྲ་བཤད་བསྡད་ཀྱི་འདུག་བ། ཁོང་ཚོ་ད་འབངས་མི་སེར་ལ་ཁྱི་ངོ་ཤོར་གྱི་ལྟ་སྟངས་མ་གཞི་ལྟ་སྟངས་མེད་ན་ཨ་ནི་ཚིག་དེ་འདྲ་ཞིག་མི་ཐོན་གྱི་མ་རེད་བ། རེད་བ། དངོས་གནས་བྱས་ན་ཀརྨ་ལྷ་རི་གི་ཞེ་ས་རྒྱག་མ་ཉན་དེ་གནད་དོན་མ་རེད། ཡིན་ན་དེ་སྤེན་པ་ཚེ་རིང་གནད་དོན་དེ་ཆེད་དུ་གཉེར་ནས་མིང་དེ་བཏོན་བྱས་ཁྱེད་རང་ཞེ་ས་རྒྱག་ཡོང་མ་རེད་འདྲ་བོ་ལབ་བྱས་དེ་ཚོ་དངོས་གནས་བྱས་ན་དེ་ལབ་དགོས་ཡས་མེད་ར། ང་ཚོ་དྲང་པོ་བཤད་ན་འདི་དང་པོ་དྲི་བ་བཏང་མཁན་ཁོ་རང་ཡོད་མ་རེད། དྲི་བ་བཏང་མཁན་གཅིག་ཡོད་པ་དེ་ལ་ཚ་ག་ཚ་གི་དེ་འདྲ་བཟོས་བསྡད་པ་ན་ཡོང་མ་རེད་བ། ཡག་པོ་མ་རེད་དེ་ཚོ་ཚང་མ། དེ་འདྲ་འདྲ་བོ་རེད་ད་གཏམ་ཚེ་ལ། ཨ་ནི་ཡིན་ལགས་སོ། ད་དེ་རེད། བྱས་ཙང་ལུང་རྟོགས་ལགས་ཀྱིས་ད་འདི་ནི་མ། དྲི་བ་འདིའི་སྒང་ལ་ལན་འདེབས་ཅིག་བྱས་ཡོང་དུས་ཙམ་པ་གསལ་པོ་ཞེ་པོ་ཅིག་ཆགས་སོང་། གསལ་པོ་ཆགས་པ་མ་ཚད་ཙམ་གྱིས་ད་ལྟ། སུད་སྒོར་ད་ཁོ་རང་144་རེད་ཤག་སུད་སྒོར་དེ་དཔྱ་ཁྲལ་ལག་དེབ་དེ་སུད་སྒོར་144་སྤྲད་ཀྱི་འདུག་ཨ་སྒོར་96་རེད་དོ། སོང་ཙང་ཨ་སྒོར་96་དེ་ཁེ་ན་ཌ་ལ་ཕབ་པ་ཡིན་ན་120་དོ་སླེབས་ཀྱི་རེད། ཡིན་ན་སུད་སྒོར་144་ལབ་དུས་ཨ་སྒོར་ལ་དེང་སང་ཨ་སྒོར་དང་སུད་སྒོར་གཉིས་འདྲ་བོ་འདྲ་བོ་འགྲོ་གི་ཡོད་རེད་ཡ། ཡ་ཡ། དེ་བྱེད་དུས་སུད་སྒོར་ལས་སུད་སྒོར་སུད་ཞུ་མཁན་ཚོ་ཡི་གླེན་རྟགས་སྤྲད་ཀྱི་ཡོད་རེད་ད་དངོས་གནས་ལབ་ཡིན། བྱས་ཙང་ད་འདི་གང་ཡོད་ཤེས་འདི་གང་ལོ་ད་ཁ་སང་ད་དེ་རེད། ད་ངས་ཞུ་དགོས་དེ་ད་ལྟ་སུད་སྒོར་དང་ཨ་སྒོར་བྲིས་མཁན་དེའི་མིང་དེ་མི་དེ་མིང་བཏོན་ན་ཡག་པོ་འདུག་ཚེ་དབང་ཆོས་འཕེལ། ལྐོག་མའི་ཤོག་ཁ་སུད་སི་ཞུ་མཁན་ཁྱེད་རང་ཚོ་མཁྱེན། ཁོ་རང་གི་བ་དེ་ལ་ཡ་དེ་ནས་བྲིས་གནང་བཞག་ནི། ཚེ་དབང་ཆོས་འཕེལ་ལ་དྲན་གསོ་གནང་བ་དེ་དངོས་གནས་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་གནང་། བྱས་ཙང་ད་ངས་ཀྱི་དེ་དྲི་བ་བཀོད་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་ག་རེ་ཡིན་ལབ་པ་ཡིན་ན། ཀརྨ་བློ་གྲོས་ཀྱི་དྲི་བ་ཕལ་ཆེར་ཀརྨ་བློ་གྲོས་རྗེས་ལ་ཡིན་ན་ད་འདི་ངས་བང་རིམ་འདི་ཏག་ཏག་འདུག་ཅེས་ཧ་གོ་གི་མི་འདུག་ངག་དབང་མཁྱེན་རབ་དང་ནོར་བཟང་ལགས་ཀྱི་དྲི་བ་བཀོད་ཚར་བའི་རྗེས་ལ་ཁོ་རང་ལམ་སང་རླུང་ལངས་སོང་། རླུང་ལངས་རྗེས་ད་ང་ཆུ་ཚོད་12་འགོར་བ་ཡིན་ན་ཆུ་ཚོད་12་བར་དུ་ཡིན་ན་དྲི་བ་བཏང་གི་ཡོད་ན་བཏང་བཅུག་ང་ལན་རྒྱག་གི་ཡིན་ད་བསྡད་ཀྱི་ཡིན་ད་ཟེར། ང་ནམ་ད་ལྟ་བར་དུ་བསྡད་ཀྱི་ཡིན། ཡིན་ན་ད་དུས་ཚོད་སྟངས་འཛིན་བྱེད་མཁན་དེ་ཚོ་གིས་ག་རེ་བྱེད་མ་བྱེད་འདི་ངས་ཤེས་ཀྱི་མེད། བྱས་ཙང་ཁོ་རང་ལམ་སང་ཕོག་གི་འདུག་བ། ཅིག་གི་དྲི་བ་ག་འདི་སྒང་ལ་བཏང་གི་ཡོད། དེ་འདྲས་ཁྱོན་ནས་དཔྱད་ཞིབ་མ་བྱས་པ་བྱས་ལམ་སང་ཁོ་རང་གི་གནོང་འཁྱིལ་བ་ནང་བཞིན་བྱས་བྱས་ཁོ་རང་ལ་ཡར་ཕོག་བྱས་ལམ་སང་རླུང་ལངས་ཡོང་གི་འདུག་དེ་གི་སོང་ཙང་འདི་འདྲའི་ཅིག་གི་གཞི་ལ་བཞག་བྱས་ད་ངས་ཀྱི་དྲི་བ་བཀོད་དགོས་ཀྱི་རྒྱུ་མཚན་འདི་འདི་འདྲ་འདྲ་བོ་ཅིག་ཡིན། དེ་ནས་ཡང་ད་ཁོ་རང་ཕ་གི་སུད་ག་རེ་ཟ། ཨ་རི་དང་ཁེ་ན་ཌ་ནང་ལ་ཡོང་དགོས་ཡ་གི་རྒྱུ་མཚན་གཙོ་བོ་འདྲ་བོ་ཅིག་རེད་བ། ག་རེ་བྱས་ནས་སླེབས་ཡིན་པ་ཡིན་ན། ད་ང་རང་ཡིན་ན་ཐེ་ཚོམ་འདྲ་བོ་ཅིག་སྐྱེ་ཡོང་གི་འདུག་སོང་ཙང་ལུང་རྟོགས་ལགས་འདྲ་བོ་ཅིག་ཡིན་ན། ཅིག་གི་ཁོ་རང་ག་རེ་བྱས་ནས་སླེབས་པ་ཡིན་ན། དེ་ཅིག་མི་མང་ཧ་གོ་དགོས་པ་རེད་བ། སོང་ཙང་དེ་ག་འདྲ་ཅིག་ག་རེ་བྱས་ནས་སླེབས་པ་ཡིན་ན། ད་དེ་ངའི་དྲི་བ་འདི། ད་སྤྱིར་བཏང་འདིར་སྤེན་པ་ཚེ་རིང་ཁོ་རང་གིས་ཁ་སང་བཤད་ག་རེ་བཤད་ཟེར་ཞུས་པ་ཡིན་ན། ཁོ་རང་གིས་ད་ལོ་5འི་རིང་ག་དེ་ལ་ཡ་ས་གནས་ཚང་མ་ལ་ཡ་ཐེངས་མ་གཉིས་གཉིས་འགྲོ་ཐུབ་ཡས་ཀྱི་འཆར་གཞི་ཡོད་ཅེས་ཁོ་རང་བཤད་ཀྱི་འདུག་གཅིག་དེ་རེད། འཆར་གཞི་ད་འདི་ད་འཆར་གཞི་དེ་ག་རེ་བྱས་ནས་བསྒྲིགས་པ་རེད། ཐེངས་མ་གཉིས་ཐེངས་མ་གཅིག་འགྲོ་ན་འགྲིག་གི། ཐེངས་མ་གཉིས་ག་རེ་བྱས་ནས་འགྲོ་གི་ཡོད་རེད་ཟེར་ཞུས་རེད་བ། ད་འདི་ཚོ་སྒང་ལ་ད་ང་ཚོ་ཆབ་སྲིད་པ་གི་ཐོག་ནས་ལྟ་སྟངས། ཆབ་སྲིད་པ་གིས་ཆབ་སྲིད་པའི་ཐོག་འགྲེལ་བཤད་རྒྱག་ཡོད། ང་འདྲ་བོ་ཡིན་ན་ད་གཅིག་འདི་ཡར་སླེབས་ཚར་བ་དང་གཅིག་རྒྱལ་འགྲོ་ཡ་གཅིག་དང་མཐའ་མ་དེ་ལ་གཅིག་འགྲོ་ཡ་གཅིག་དང་ད་མཐའ་མ་འགྲོ་ཡ་དེ་ཁོ་རང་ད་འོས་བསྡུ་རང་གི་ཆེད་དུ་རེད་མ་གཏོགས་གཞན་པ་གང་ཡང་མ་རེད། གཅིག་འདི་རེད། ད་ད་ལྟ་སྤྱིར་བཏང་གི་ཁོ་རང་ཨ་རི་ལ་ད་ལྟ་ཨ་རིའི་གྲོས་ཚོགས་ནང་ལོགས་ལ་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་གི་ད་གྲོས་གཞི་གྲོས་འཆར་འདྲ་བོ་ཅིག་བཞག་ཡ་གི་ད་འབད་བརྩོན་འདྲ་བོ་ཅིག་བྱེད་བསྡད་ཀྱི་ཡོད་ས་དེ་ཚོ་ཡག་པོ་རེད་ར། བྱུང་བ་ཡིན་ན་ཡག་པོ་རེད་ར། དེ་ད་ཨ་ནི་བཞག་ཞོར་ལ་ད་ང་ཚོ་འདུག་ཕྱིན་ད། ས་ཆ་དེ་ཚོ་སླེབས་ཀྱི་ཡོད་རེད་མ་གཏོགས། ང་ཚོའི་ས་ཆ་ལ་སླེབས་བྱས་དེ་བ་ཅིག་ཀེ་ན་ཌ་གི་ཌོ་ལར་ང་ཚོ་ས་གནས་ལ་རག་ཡ་དེ་འདྲའི་གང་ཡང་ཡོད་མ་རེད། བོད་གཞུང་ལ་རག་ཡ་དེ་འདྲའི་རྩ་བ་ཉིད་ཡོད་མ་རེད། དེ་འདྲའི་འབད་བརྩོན་ནི་བྱེད་མ་སོང་ར། ཡང་ང་ཚོ་ས་གནས་ལ་སླེབས་བྱས་ང་ཚོ་ས་གནས་ལ་ཡང་ཅིག་མང་ཚོགས་ལ་ས་གནས་ཀྱི་ད་གཞུང་ལ་ཡང་ཞུས་བྱས་མང་ཚོགས་ལ་ཕན་ཐོགས་པའི་ལས་ཀ་དེ་འདྲ་བྱས་ཡོད་ན་ནི་འགྲིག་གོ་ར། དེ་འདྲ་ནི་ཐེག་པ་ཅིག་ཡོད་མ་རེད་ར། ཡང་ང་ཚོ་ས་གནས་སྲིད་གཞུང་ལ་ཡང་ཞུས་བྱས་དེ་ནས་ཕར་ཅིག་གི་རྒྱ་གར་ནས་ཚུར་ཡང་ཅིག་འཐེན་མི་འཐེན་ད་ཤོག་གུ་སུ་དེ་འདྲ་ལ་ཕན་ཐོགས་ནས་ནི་ཁྱད་མི་འདུག་སོང་ཙང་། ཁོ་རང་གིས་ལབ་ཡ་བྱས་པ་ཡིན་ན་ཨ་མི་རི་ཀ་གྲོས་ཚོགས་ལ་ད་ལྟ་ལོ་རྒྱུས་ཐོག་ནས་རང་བཙན་ཡིན་པའི་གྲོས་གཞི་གྲོས་འཆར་ཞུས་ད་དེ་དེ་ཞོར་ལ་དེ་འདྲ་སླེབས་པ་འདྲ་བོ་ཅིག་རེད་ཤག་གཅིག་དེ་རེད། གཉིས་ནས་ཁོ་རང་རྩིས་ག་རེ་རྒྱག་དགོས་རེད་ཟེར་ན་ང་ཚོ་འདིར་སླེབས་དུས་སྐབས་ལ་ཕལ་ཆེར་27་8་དེ་བ་ཆགས་བསྡད་ཡོད་རེད། ཨ་ནི་དེ་ནས་མར་29་གནམ་གང་ལོ་གསར་ཟེར་དུས་ཚོད་དེ་ལོ་གསར་ཏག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 ་ཁོ་རང་ནང་ལ་སླེབས་བཟོས་བཞག་འདུག་སྐོར་ར་རྒྱབ་བྱས་ཁོ་སང་ཁོ་རང་གིས་བཤད་ཀྱི་འདུག་ད་ང་དེ་ནས་སང་ཉིན་ཁ་སང་སང་ཉིན་ཊོ་རོན་ཊོ་སླེབས་འགྲོ་གི་རེད། དེ་ནས་ང་ནང་ལ་གུང་སེང་ཉི་མ་ག་ཚོད་ཅིག་བསྡད་ཀྱི་ཡིན། ད་ཁོ་ཐང་ཆད་སོང་ན་སོང་ཚ་སོང་ཞེ་པོ་ཞེ་པོ་བཤད་སོང་ར། དེ་འདྲ་བཤད་སོང་། ང་དེ་ཚོ་ནས་དྲང་པོ་བཤད་ན་ད་གུང་སེང་བསྡད་ཆོག་གི་མ་རེད། ང་ཁྱེད་ཞུ་ཡས་མེད་ར། གུང་སེང་བསྡད་ཆོག་གི་ཡོད་རེད། གུང་སེང་ཐོབ་ཐང་ཡོད་ཀྱི་རེད། ཡིན་ནའི་བཤད་སྟངས་ཚོ་ད་ང་གད་མོ་འདྲ་ཤོར་གི་འདུག་ར། འོ་དེ་འདྲས་སོང་ཙང་ཁོ་རང་གི་དམིགས་ཡུལ་འདྲ་བོ་དེ་རེད་ཤག་ད་གང་ལྟར་ལོ་5འི་རིང་ལ་ས་གནས་ཚང་མ་ལ་ཐེངས་མ་གཉིས་གཉིས་འགྲོ་ཡས་ཀྱི་འཆར་གཞི་འདྲ་བོ་ཡོད། ད་ངས་ག་རེ་བསམ་གྱི་ཡོད་ལབ་ན། ང་ག་རེ་བསམ་གྱི་ཡོད་ལབ་ན་དངོས་གནས་ཁོ་རང་གི་དམིགས་ཡུལ་ལ་ས་གནས་ཚང་མ་ལ་ཐེངས་མ་གཉིས་གཉིས་འགྲོ་ཡས་འཆར་གཞི་ཡོད་པ་ཡིན་ན། དེ་དེར་འགྲོ་སོང་ག་ཚོད་ཅིག་འགྲོ་གི་ཡོད་ན་ངས་དེ་བསམ་གྱི་ཡོད་ར། དེ་གའི་དེ་འགྲོ་སོང་ག་ཚོད་ཅིག་འགྲོ་གི་རེད། འགྲོ་སོང་པེ་ཤག་གྲངས་ཀ་བརྒྱབ་པ་ཡིན་ན་ག་ཚོད་ཅིག་འགྲོ་གི་རེད། འདི་འགྲོ་སོང་འདི་དང་སྤེན་པ་ཚེ་རིང་ས་གནས་ལ་འགྲོ་བ་དང་འགྲོ་སོང་གཉིས་ར་མཐུན་གྱི་མཐུན་གྱི་མ་རེད་ར། འགྲོ་སོང་འདི་བོད་གཞུང་གི་བང་མཛོད་ནས་འགྲོ་གི་ཡོད་རེད་བ། ད་ག་འདྲ་འགྲོ་གི་རེད། ཁོ་རང་ས་གནས་ལ་འགྲོ་བྱས། ཁོ་རང་ས་གནས་ལ་འགྲོ་བའི་གི་ཁེ་བཟང་འདི་དང་ང་ཚོའི་བོད་གཞུང་གི་བང་མཛོད་ནས་འགྲོ་བའི་པེ་ཤག་གཉིས་ར་མཐུན་གྱི་མཐུན་གྱི་མ་རེད་ར། པེ་ཤག་འདི་ག་ཅིག་ང་ཚོ་བསགས་དགོས་བྱུང་ན་ག་ཚོད་འགོར་གི་རེད། དེ་གལ་སྲིད་འདི་པེ་ཤག་འདི་གཞིས་ཆགས་ཁག་སོ་སོ་ལ་མ་འདི་བོད་གཞུང་གི་འགོ་ཁྲིད་པའི་ལས་འགུལ་འདྲ་ཞིག་སྤེལ་བ་ཡིན་ན་ལྡི་ལི་དེ་བ་ལས་འགུལ་ཞིག་སྤེལ་བར་བཏང་ཡིན་ན་ག་ཚོད་ཅིག་ཕན་གྱི་རེད་ར། དེ་འགྲོ་སོང་དེ་དཔེར་ན་ད་ལོ་འགྲོ་བ་ཡིན་ན་ད་ད་ལོ་རེད། རྒྱ་གར་ལ་G20་གི་ཚོགས་འདུ་ཚོགས་དགོས་རྒྱ་གར་ལ་དགོས་རེད། ད་ལོ་འཛམ་བུ་གླིང་སྟོབས་ཆེན་རྒྱལ་ཁབ་20་གི་ཚོགས་འདུ་དེ་ད་ལོ་རྒྱ་གར་གྱིས་སྣེ་ཁྲིད་པའི་ཐོག་ནས་ན་རེན་དྲ་མོ་དི་གིས་སྣེ་ཁྲིད་པའི་ད་ལོ་ལྡི་ལི་ལ་ཚོགས་ཡ་རེད། དེ་ཡིན་དུས་ད་ལྟ་རྒྱ་གར་གྱི་UP་དེ་བ་གྲ་སྒྲིག་ཞེ་པོ་བྱེད་ཀྱི་འདུག་དེ་འདྲ་ཡིན་དུས་ད་ལྟ་གཞིས་ཆགས་ཁག་ལ་ཐེངས་མ་གཉིས་གཉིས་འགྲོ་ཡས་ཀྱི་འགྲོ་སོང་དེ་བསགས་ཅིག་འདི་གིས་G20་སྐབས་སུ་ང་ཚོས་ཀྱི་ལས་འགུལ་ཅིག་སྤེལ་བ་ཡིན་ན་ག་འདྲ་ཡག་པོ་ཡོད་རེད་ཟེར་ཞུ་རོགས། ད་ག་ནས་G20་སྐབས་སུ་ང་ཚོ་གི་ཊི་ཝི་ནང་ལ་རྒྱ་གར་གྱི་གསར་ཁང་སྐད་གྲགས་ཆེན་པོ་དེ་ནང་ལ་ལས་འགུལ་སྤེལ་ཡས། རྒྱ་གར་གྱི་ཚགས་པར་སྐད་གྲགས་ཆེན་པོ་དེ་ཚོ་ནང་ལ་ང་ཚོ་གི་དྲིལ་བསྒྲགས་བཏང་ཡས་རེད་བ། ད་ག་ནང་བཞིན་རྒྱ་གར་ནང་ལ་ཡུ་ཊུབ་པར་མང་པོ་ཞིག་ཡུ་ཊུབ་པར་སྐད་གྲགས་ཆེན་པོ་དེ་འདྲ་ཡོད་ས་ཡ། ཕོ་ལོ་ཝར་རྗེས་འབྲང་པ་ས་ཡ་ས་ཡ་ཡོད་དེ་འདྲ་དེ་འདྲའི་ལ་ང་ཚོས་པེ་ཤག་སྤྲད་བྱས་G20་དུས་ཚོད་དེ་ལ་བཟོ་ཐུབ་ན་ག་འདྲས་འདུག་ཨ་ནི་G20་དུས་ཚོད་དེ་ལ་སྟོབས་ཆེན་རྒྱལ་ཁབ་དེ་གའི་དེ་རྩ་ལ་གཞུང་ཚབ་ཚོ་ལ་འགྲོ་ནས་ང་ཚོ་གསོལ་ཇ་ད་ཅིག་ཇ་འདྲ་བོ་ཕུལ་ཡས་འདྲ་བོ་དེ་འདྲ་དང་རོ། འདི་ཚོ་ལ་ཡང་ཅིག་ང་ཚོ་གོང་ས་མཆོག་གི་ཕོ་བྲང་ལ་ཡར་སྐད་བཏང་ཡང་འདི་ཚོ་ལ་ཅིག་དཔེར་ན་མི་ཆེན་པོ་ཚོ་གོང་ས་མཆོག་མཇལ་ཁ་ཞུ་བའི་དགའ་བོ་བྱེད་ཀྱི་དྲང་པོ་ཞུ་ན་རོ། དེ་འདྲའི་སྐད་བཏང་འགྲོ་སོང་དེ་གི་དེ་ཚོ་ལ་བཏང་ན་ང་ཚོ་ག་རེ་ཕན་ས་རེད་རོ། ངས་འདི་བསམ་སྐོར་གོ། ཕན་ཐོགས་མང་ང་ཡོད་རོ། སྤེན་པ་ཚེ་རིང་གཞིས་ཆགས་ལ་འགྲོ་ནས་ཁོ་རང་གི་གཞིས་ཆགས་དེ་གའི་དེ་ལ་ཁོ་སྡུག་སྐད་རྒྱག་ཡ་མ་གཏོགས་ཡང་ཁྱེད་ལབ་གི་མི་འདུག་ང་ཚོ་མཐོང་འདུག་ཁ་སང་ང་ཚོ་དེ་ལ་སྡུག་སྐད་ཞེ་པོ་བརྒྱབ་སོང་རོ། ང་སླེབས་ནས་ཁྱེད་ཚོ་ང་ལ་ག་ས་ཅིག་འདི་སྤྲད་འདི་སྤྲད་ལ་ང་ག་ཚོད་དགའ་གི་རེད་ཟེར། ད་ཡང་མི་འདུག་ཁོ་རང་ལབ་བསྡད་ཀྱི་འདུག་ས། ཁ་སང་དེ་ལ་སྡུག་སྐད་ཞིག་བརྒྱབ་སོང་ཡ། ཨ་ནི་ཨ་རི་རེད། གཞིས་ཆགས་ག་བ་ལ་ན་སྡུག་སྐད་ཁོ་རང་རྒྱག་སྡུག་སྐད་རྒྱག་ནས་ཕེབས་བསྡད་ཀྱི་འདུག་ཁོ་རང་དྲང་པོ་བཤད་ན་ཕེབས་བསྡད་ཀྱི་འདུག་ཕེབས་བསྡད་དུས་གཞིས་ཆགས་ལ་སྡུག་སྐད་རྒྱག་མཁན་གོ་མ་རེད། གཞིས་ཆགས་ཁོ་རང་དང་པོ་ཉིད་སྡུག་བསྔལ་ནང་ཚུད་བསྡད་པ་རེད། གཞིས་ཆགས་ཚང་མ་སོ་སོ་དཀའ་ངལ་ཡོད་རེད། རེད་བ། སོང་ཙང་སྤེན་པ་ཚེ་རིང་གིས་ད་གང་ལྟར་ཁོ་རང་གིས་ད་དེ་འདྲའི་འདྲ་བོ་རེད། ཁོ་རང་གིས་ཁ་སང་སྐད་ཆ་བཤད་སྟངས་དང་ལྟ་བ་ཡིན་ན་ཆབ་སྲིད་སྐད་ཆ་མང་པོ་དཔེར་ན་ང་ཚོ་སྡེ་བ་ཡིན་ན་གཏེར་རྫུ་དང་གཏེར་རྫུ་ནས་བོད་པ་མང་པོ་ཞིག་དེ་སླེབས་ཡོད་ར། བོད་གཞུང་གིས་བཏང་ནས། རེད་བ། དེ་ཚོ་སེམས་པ་དགའ་ཡས་འདྲ་བོ་བྱས་ཏེ་ཁོ་རང་གིས་ཞེ་པོ་བཤད་སོང་། ད་ཁྱེད་ཚོ་རྗེས་མ་གུང་སེང་ལ་འགྲོ་བ་ཡིན་ན་ཁྱེད་ཚོ་གཞིས་ཆགས་ཚོ་ང་ཚོ་དཔེ་སྣུམ་ཟེར་རན་ཅིག་བཟོས་ཀྱིན་ད་དེ་ཚོ་ཚང་མ་ག་རེ་ཟེར་ན་ཁོ་རང་འོས་ཤོག་ཐོབ་པའི་རང་གི་དོན་དག་རེད་བ། མ་འོངས་པ་འོས་ཤོག་རག་ཡའི་དོན་དག་རང་རེད། ད་ནང་བཞིན་དེ་ལ་ཁམས་ལྗོངས་ཨང་20་པའི་གི་ད་ཐག་གཅོད་མཁན་བཀའ་བརྒྱུད་དོན་གྲུབ་དེ་ཡོད་དུས་ བཀའ་བརྒྱུད་དོན་གྲུབ་ལགས་ཀྱིས་བསྟོད་བསྔགས་ར་ཞུ་བཏང་སོང་། བཀའ་དྲིན་ཆེན་པོ་རེད། ཅི་ཅི་ཅི་ཞུ་གི་རེད། ཞུ་ཤེས་ར། ཨ་ནི་ད་དུང་དེ་ལ་ཡང་གཞུང་གི་ཉི་མ་ད་ཟུར་པ་དེ་འདྲ་ཡོད་ར། ཁ་ཤས་ཤིག་དེ་ཚོ་ལ་ཅིག་མིང་ཚོ་བཏོན་བྱས་བསྟོད་བསྔགས་འདྲ་བོ་བཏང་དེ་འདྲ་བྱས། དེ་ཚོ་ཚང་མ་ད་ག་ལ་བ་ར་སོ་སོ་ཅིག་མ་འོངས་པའི་ལམ་ཁ་འདྲ་བོ་བཟོས་པ་རང་རེད་མ་གཏོགས། ཁོ་དེ་ལ་སྤེན་པ་ཚེ་རིང་དེ་ལས་ང་ཚོ་ལ་ཅིག་རྒྱལ་སྤྱིའི་ནང་ལ་བོད་དོན་འགྱུར་ལྡོག་ག་རེ་དེ་ནི་ཚིག་གཅིག་བཤད་ཡ་མི་འདུག་ར། ད་ཅིག་བཟང་ས་ནས་བཤད་ཀྱི་ཡོད་ད་ར། བཟང་ས་ནས་ཅིག་བཤད་ཡ་མི་འདུག་ཨ་ནི་བོད་གཞུང་གི་དཔལ་འབྱོར་གྱི་བང་མཛོད་ནང་ལ་ད་པེ་ཤ་འདི་ག་མང་དུ་ཕྱིན་ཡོད་ཟེར་འདྲ་བོ་དེ་འདྲ་དང་། པེ་ཤ་ཞལ་འདེབས་སྤྲད་མཁན་ད་ལོ་འདི་ག་མང་པོ་ཆགས་ཡོད་ཟེར་འདྲ་བོ་དང་། སློབ་གྲྭ་ཁག་ལ་སློབ་ཕྲུ་གུ་འདི་ག་དེ་ད་ལོ་གནས་ཚད་བརྒྱ་ཆ་འདི་ག་འཕར་ཡོད་ཟེར་ལ་སོགས། དཔེར་ན་ང་ཚོ་དེ་འདྲ་ཡོད་རེད་བ། ད་ལོ་ཨ་ནི་ཅིག་སྲིད་སྐྱོང་གི་གཟེངས་རྟགས་ལེན་མཁན་མང་དུ་འགྲོ་ཡོད་ཟེར་ལ་སོགས་པ་དང་། བུ་བརྒྱ་ཆ་འདི་ག་ཟེར་བྱས་བུ་མོ་བརྒྱ་ཆ་འདི་ག་འཕར་ཡོད་ཟེར་དང་། གཞིས་ཆགས་ནང་ལ་བོད་པ་དེ་གའི་བོད་པ་སྤྱི་ཡོངས་ཀྱི་དཔལ་འབྱོར་གྱི་གནས་སྟངས་ད་ལོ་འདི་ག་ཡག་ཏུ་འགྲོ་ཡོད་ཟེར་ལ་སོགས་པ་དང་། ད་ག་ནང་བཞིན་གྱི་གཞིས་ཆགས་ཁག་སྡེ་བ་ལ་ད་ལོ་ཨ་ནི་རྒན་འཁོགས་འདི་ག་ཅིག་ལ་ང་ཚོ་གི་འཕྲོད་བསྟེན་གྱི་རོགས་པ་བྱས་འདི་ག་ཅིག་གི་ད་གཟུགས་པོ་ཡག་ཏུ་འགྲོ་ཡོད་ཟེར་དང་། ཉམ་ཐག་སྐྱོ་བོ་ཉུང་དུ་འགྲོ་ཡོད། ད་འདི་ཚོ་ང་ཚོ་གོ་དགོས་ཡའི་གནས་ཚུལ་ཅིག་རེད་བ། ད་གང་ལྟར་ད་ག་ནང་བཞིན་གྱི་བོད་ནས་ཕེབས་པའི་ང་ཚོ་བོད་མི་སྤུན་ཟླ། བོད་ནས་ཕེབས་མཁན་ཡིན་གྱི་ད་གསར་བ་དེ་གའི་འདི་ག་ཅིག་ལ་ང་ཚོས་ད་ལོ་རོགས་པ་བྱེད་ཐུབ་སོང་ཟེར་ཡ་འདྲ་བོ་དེ་འདྲ་དང་། ད་ལོ་གཞོན་གཞོན་ན་གཞོན་འདི་ག་ཅིག་རྡ་རམ་ས་ལ་སླེབས་ཐུབ་དེ་འདྲ་ནི་ཚིག་གཅིག་ལབ་ཡ་མི་འདུག་འདི་ང་ཚོ་སྒུག་དགོས་ད། ད་སྲོང་བཙན་སྒམ་པོ་དང་གཉའ་ཁྲི་བཙན་པོ་དང་ད་དེ་ནས་ཡོད་དེ་ཚོ་ག་རེ་བྱེད་མ་ཤེས། དེ་ཚོ་འདྲ་བོ་བཤད་ཨ་ནི་ད་དེ་འདྲ་དེ་འདྲ་འདྲ་བོ་རེད། ཡང་དེ་འདྲ་འདྲ་བོ་རེད། ལགས་སོ། ལུང་རྟོགས་ལགས། ད་འདི་ཡང་ད་ངེད་ཀྱི་དྲི་བ་འདི་ཡང་ཅིག་གི་འབྲེལ་བ་འདྲ་བོ་ཆགས་བསྡད་ཀྱི་ཡོད། འདི་གི་དྲི་བ་བཀོད་ཡིན་པ། གང་ཟེར་ལབ་པ་ཡིན་ན། ཁོ་རང་ད་ལྟ་ཨ་རི་ནང་ལོགས་ལ་ཡོང་དགོས་ཡ་འདི་ད་ལུང་རྟོགས་ལགས་ཀྱིས་གསུངས་པ་ནང་བཞིན་རེད། དུས་ཚོད་འདི་ཚོ་ད་ཁོ་རང་གི་དཔེ་འདྲ་ཆགས་པོ་ཞེ་པོ་ཅིག་དུས་ཚོད་འགྲིག་འདུག་དོན་རྡོག་པོ་ད་ཁོ་རང་ནང་མིའི་མཉམ་དུ་ལ་ལོ་གསར་བཏང་ག་ད་བྱས་ཙང་ད་འདི་དང་འབྲེལ་བ་མེད་པ་ཡིན་ན་ཡང་རེད་བ། གང་ལྟར་ད་ཁོ་རང་ད་ཨ་རིའི་གྲོས་ཚོགས་ད་ལྟ་ཡིག་ཆ་ད་ག་ཚོད་ཁྲིམས་སྒྲིག་གི་འདི་ཡིག་ཆ་འདི་20་འདི་སྒང་ལོགས་ལ་བོད་འདི་ཨ་ནི་ལོ་རྒྱུས་ཐོག་ནས་རང་བཙན་གཙང་མ་ཡིན་པ་འཁོད་དགོས་ཀྱི་འདུག་ད་འདི་སྒང་ལ་ཤུགས་རྒྱག་ག་སླེབས་ཡིན་བྱས་ནས་བཤད་བསྡད་ཡོད་འདུག་ཕལ་ཆེར་ང་ནོར་མེད་པ་ཡིན་ན། སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས་ཀྱིས་ཡིག་ཆ་འདིའི་སྒང་ལོགས་ལ་སྔོན་མ་ཡིན་ན་འདི་འཁོད་མེད། ད་རིང་འདི་ངེས་པར་དུ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ཨ་ནི་འཁོད་དགོས་ཀྱི་འདུག་ད་འདི་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ཡིག་ཆ་འདིའི་སྒང་ལོགས་ཁྲིམས་སྒྲིག་གི་ཐོག་ནས་འཁོད་པ་ཡིན་ན་ཨ་ནི་ཧ་ལམ་ད་ཁ་ཐུག་མེད་པ་ཡིན་ན་སྐོར་ནི་ཨ་ནི་བོད་གཞུང་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་པ་དང་བོད་འདི་རང་བཙན་ཡིན་པ་འདི་ད་དེ་ག་རང་ནས་གསལ་པོ་ཅིག་ཆགས་འགྲོ་གི་ཡོད་རེད་བ། འདི་དང་གཅིག་བྱས། གཉིས་པ་འདིའི་ནང་ལོགས་ལ། མཚམས་མཚམས་ལ་ང་འདྲ་བོ་ཅིག་ཡིན་ན་མི་མགོ་སྦིར་བསྡད་ཀྱི་འདུག་རེད་བ། ཁ་ཅིག་གིས་ནི་ཁོ་རང་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་བོད་འདི་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད་ལབ་ཀྱི་ཡོད་རེད། ཡང་ཁ་དེ་ག་རང་གི་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་བོད་འདི་རང་བཙན་གཙང་མ་ཡིན་པ་འཁོད་དགོས་ཀྱི་འདུག་འཁོད་དགོས་ཀྱི་འདུག་ལབ་ཀྱི་ཡོད་ན། རང་བཙན་གཙང་མ་ཡིན་པ་འཁོད་དགོས་ཀྱི་འདུག་ལབ་ཀྱི་ཡོད་ན། ད་ལྟ་at the present also ད་ལྟ་བོད་འདི་རང་བཙན་གཙང་མ་ཡིན་པའི་བཟོ་འདྲ་མ་གཏོགས་ཅིག་གིས་འདི་ཡང་རྒྱ་ནག་གི་ཆ་ཤས་ད་ལྟ་ཅིག་གི་གནས་སྟངས་ཀྱི་ཐོག་ནས་རྒྱ་ནག་གི་ཆ་ཤས་ཆགས་ཡོད་པ་འདི་ནི་གལ་མ་རེད། སོང་ཙང་འདི་འདྲའི་ཅིག་གི་ཐོག་ནས་མི་མང་ལ་ཡང་ཅིག་གི་ག་ལོག་ད་ཅིག་མགོ་སྐོར་རྐྱང་རྐྱང་བཏང་ནས་འགྲོ་བསྡད་པ་མ་གཏོགས་གཞན་པ་གང་ཡང་མཐོང་གི་མི་འདུག་རོ། འདི་འདི་འདྲའི་འདྲ་བོ་ཅིག་ཡིན། དེ་ནས་ད་དྲི་བ་གཅིག་ནང་ལོགས་ལ་ད་ཁོ་རང་གིས་རེད་བ། དུས་རྟག་ཏུ་ཅིག་གི་ག་པར་འགྲོ་བ་ཡིན་ནའི་མི་མང་ལ་ཡ་ཅིག་ག་ལབ་རེད་ད། ག་རེ་ག་རེ་འདྲ་བོ་ཅིག་ལབ་ཀྱི་ཡོད་ལབ་པ་ཡིན་ན། ཁོ་རང་ངོས་ནས་ནི་ད་ལྟ་བར་དུ་ནང་ལོགས་ལ་གང་ཐུབ་ཐུབ་ཀྱིས་ད་གང་ལྟར་ཅིག་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡིན་ན་རེད། དེ་ག་ནས་ཅིག་ག་རེ་ཡིན་ན་ཡང་ད་ཆ་ཚང་པོ་ཡག་པོ་ཅིག་བཟོས་བཞག་ཡོད། ད་ཆ་འགྲིག་པོ་ཅིག་བཟོས་ཡོད། བྱས་བྱས་མི་མང་ལ་འདི་རྐྱང་རྐྱང་བཤད་ནས་འགྲོ་ཡོང་དུས་ཙམ་པ། ད་ང་ཟུར་གཅིག་ལ་ང་ཁོ་ལ་ཡ་རྒྱབ་སྐྱོར་ཞུ་མ་ཐུབ་མཁན་མོས་མཐུན་བྱེད་མ་ཐུབ་མཁན་གྱི་ངས་ཀྱི་ག་འདྲ་བོ་དྲན་ཡོང་གི་འདུག་ལབ་ན། ཨ་ནི་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེའི་སྐབས་ནང་ལོགས་ལ་འདི་ཚོ་ཚང་མ་བྱས་མེད་པའི་བཟོ་འདྲ་བོ། ཁོ་རང་སླེབས་ནས་གཞི་ནས་ཨ་ནི་ཁོ་རང་གིས་བཟོས་ཡོད་པའི་བཟོ་འདྲ་བོ། དེ་འདྲའི་གཅིག་གིས་ཨ་ནི་མི་མང་ལ་ཡ་བརྡ་ལན་སྤྲད་ཡ་གི་འབད་བརྩོན་འདྲ་བོ་བྱས་བསྡད་ཀྱི་ཡོད་པའི་བཟོ་འདྲ་བོ་རྐྱང་རྐྱང་ཅིག་ངའི་ངོས་ནས་འདི་འདྲ་འདྲ་བོ་མཐོང་བསྡད་ཀྱི་འདུག་རོ། དེས་ན། ལུང་རྟོགས་ལགས་དང་ང་གཉིས་གཅིག་པ་མེད་ཡིན་དུས་ཙམ་པ་ངེད་ཀྱི་དྲི་བ་འདི་གཙོ་བོ་ད་རེད། ལུང་རྟོགས་ལགས་ཀྱིས་ནི་ག་འདྲ་འདྲ་བོ་ཞིག་དྲན་གྱི་འདུག་ད་འདི་ད་ངས་འདི་འདི་འདྲ་རེད་བསམ་གྱི་ཡོད་རེད། ག་རེ་ཟེར་ན་ད་མི་གཅིག་གིས་རྡ་རམ་ས་ལ་རྐུབ་བཀྱག་སྒང་ལ་བསྡད་བྱས་ལོ་གཉིས། ད་ལོ་གཉིས་ཕྱིན་ལ་འགྲོ་ལ་ཉེ་བ་རྫོགས་ལ་ཉེ་བ་རེད་ད་རེད་བ། ཁོ་རང་ལ་ཡ་བྱས་ན་ལོ་གཅིག་ཟླ་བ་8་ལ་ད་ལོ་གཅིག་ཟླ་བ་8་ལ་ཉི་མ་500་སྒང་སླེབས་ཡོང་གི་ཡོད་རེད་བ། དྲང་པོ་བཤད་ན་རེད་བ། ཡ་ཡ། སོ་སོ་མི་གཅིག་གིས་ཉི་མ་500་རིང་ལ་ད་ག་རེ་མི་སུ་ཡིན་ན་ཁྱོད་ས་ཉི་མ་500་ཕ་གི་སྒང་བསྡད་ད་ལབ་རེད། ད་ག་རེ་བྱས་ཡིན་པས་ལབ་རེད་བ། དྲང་པོ་བཤད་ན་མ་རེད། རེད་བ། ད་ག་རེ་བྱས་ཡིན་མིན་ལབ་དུས་སྒང་ལ་ད་རྒྱལ་སྤྱིའི་སྒང་ལ་བོད་དོན་གྱི་གནས་ཚུལ་དེ་ནི་ད་དྲང་པོ་ཞུ་བ་ན་ཡལ་འགྲོ་བའི་བཟོ་འདྲ་གནས་སྟངས་སྒང་ལ་ཐུག་བསྡད་དང་དྲང་པོ་ཞུས་ན་ཟེར་ཡོད་ད་ངས། རེད་བ། ཡིན་ན་འདི་ཡལ་འགྲོ་ཡས་འདི་ང་ལ་ཡ་འདོད་པ་ཟེར་གང་ཡང་མེད། ད་ང་བོད་དོན་སྒང་ལ་རྒྱ་དོན་ལ་བོད་དོན་ཉི་མ་ནང་བཞིན་ཤར་དགོས་ཀྱི་འདུག་མ་གཏོགས་ཡལ་འགྲོ། ད་ཡིན་ན་གནས་སྟངས་དེ་འདྲ་ཆ་གཅིག་འདི་རེད། དེ་ནས་ང་ཚོ་ད་དཔལ་འབྱོར་གྱི་ཐོག་ནས་ཞུས་པ་ཡིན་ན་ནི་ད་ཐལ་བ་རག་འགྲོ་ལབ་ཡ་དེ་འདྲ་གོ་ཡ་ཅིག་མི་འདུག་ཁ་སང་སྤེན་པ་ཚེ་རིང་འདི་ལབ་སོང་། ངས་ང་ཡར་སླེབས་པ་དང་ཚང་མ་ལ་ལབ་ཡིན། པེ་ཤག་ག་ནས་སླེབས་མ་སླེབས་གཙོ་བོ་མ་བལྟ། པེ་ཤག་ག་རེ་ཡོད་པ་དེ་བེད་སྤྱོད་ག་འདྲས་བཏང་མ་བཏང་མ་དང་གཙོ་བོ་བལྟ། ཁོ་རང་དེ་འདྲས་བཤད་ཡིན་ས། དེ་སྐད་ཆ་དེ་ཡི་བསམ་བཏང་སྟངས་དང་ག་རེ་ལབ་དགོས་རེད་ཞུས་པ་ཡིན་ན། པེ་ཤག་ག་ནས་སླེབས་མ་སླེབས་མ་བལྟ་ཟེར་དུས་པེ་ཤག་ག་ནས་སླེབས་མ་སླེབས་ཁོ་ལ་བཟོ་ཡས་ཀྱི་ཐོབ་དབང་ཐོབ་ཐང་འགྲོ་དེ་ནུས་པ་རེད་དོ་ཁོ་ལ་མེད་རེད། ད་སྙིང་རྗེ་ཁོ་རང་ལ། ཡ་ཡ། ད་ང་ཚོ་ལོ་5་རིང་ལ་ག་རེ་ཡོད་པ་དེ་ང་ཚོ་བེད་སྤྱོད་བཏང་དགོས་དེ་མ་ཟད་ད་ང་ཚོ་གསར་པ་ནས་ངས་བཟོས་ཐུབ་ཀྱི་མ་རེད། ད་ཝེ་ཁྱེད་རང་ཚོ་པེ་ཤག་ག་ནས་སླེབས་མ་སླེབས་མ་བལྟ་མ་བལྟ་ང་ནི་གསར་པ་བཟོས་ཐུབ་ཀྱི་མ་རེད་ད་ཟེར་གྱི་ཡོད་རེད། ད་ཁོ་ཡོད་ལས་བྱེད་ཚོ་ལ། འོ་འདི་འདྲ་ཡིན་དུས་ད་ཁོ་རང་གིས་ད་ལོ་གཉིས་དེ་རིང་ལ་གཅིག་བྱིན་ལ་གཅིག་དགོས་ནི་དགོས་ཀྱི་ཡོད་རེད་དྲང་པོ་ཞུས་ན་ཐོ། དེ་ད་འདི་མ་ལ་རང་ལ་ར་ངས་ནང་ལོགས་གཅིག་བཟོས་གཉིས་བཟོས་མ་ལ་རང་ལ་ར། ག་ཟེར་ན། འཛུགས་སྐྲུན་གྱི་ཐོག་ནས་ཞུས་པ་ཡིན་ན་སྲིད་སྐྱོང་བློ་བཟང་སེང་གེ་གིས་ད་ཧ་ལས་ཚད་ལས་བརྒལ་བ་ཟེར་ད་གང་ལྟར་ཧ་ལས་ཧང་སང་གི་འཛུགས་སྐྲུན་བྱས་བཞག་ཡོད་རེད། ད་ང་ཚང་མ་མཐོང་མཐོང་བ་རེད། རེད་བ། ང་ཚོ་ད་ང་རང་དངོས་སུ་འགྲོ་མ་མྱོང་དེ་ཡིན་ནའི་བི་ཌིའོ་ནང་མཐོང་གི་འདུག་རྡ་རམ་ས་ལ་འཛུགས་སྐྲུན་ཞེ་པོ་བྱས་བཞག་འདུག་ད་འཛུགས་སྐྲུན་གྱི་ཐོག་ནས་ཧ་ལས་པ་བྱས་བཞག་ཡོད་རེད། དཔལ་འབྱོར་གྱི་ཐོག་ནས་ནི་སྲིད་སྐྱོང་བློ་བཟང་སེང་གེ་གིས་པེ་ཤག་ད་ཞེ་པོ་དེ་འདྲ་ད་གས་མ་རེད་དེ། གང་ལྟར་ང་རང་ཚོ་སྐྱབས་བཅོལ་ཅིག་ལ་དཔེ་པེ་ཤག་མང་ཐག་ཆོད་བཟོས་བཞག་ཡོད་རེད། ད་གང་ལྟར་རེད་བ། དེ་སྤེན་པ་ཚེ་རིང་ཁོ་རང་གིས་ཁ་སང་ཉི་མ་གྲོས་ཚོགས་ནང་ངོས་ལེན་བྱས་ཡོད་རེད། པེ་ཤག་དཔེ་མི་སྲིད་མང་པོ་བཟོས་བཞག་ཡིན་ན་དེ་ལ་རྒྱུ་མཚན་གསུམ་འདྲ་ཞིག་ཁོས་དྲངས་ཡོད་རེད། སོང་ཙང་ད་འདི་ད་ག་ཁོ་རང་གི་ལག་པ་ཕྱི་ས་འདྲ་བོ་ཞིག་རེད། ད་ནང་ལོགས་ཞེ་པོ་གལ་སྲིད་དངོས་གནས་ནང་ལོགས་ཞེ་པོ་བཟོས་ཡོད་ན་ཟེར་གྱི་ཡོད། ད་ཡིན་ན་ཨ་ནི་ལས་བྱེད་ཚོ་གླ་ཆ་རག་མི་འདུག་ག་རེ་བྱས་ནས་ལབ་ཀྱི་ཡོད་རེད་བ། ཞེ་པོ་བཟོས་ཡོད་ན་ཟེར་གྱི་ཡོད། ད་གཅིག་དེ། གཉིས་དེ་ལ་གལ་སྲིད་ཞེ་པོ་བཟོས་ཡོད་ན་ཨོ་རི་ས་ལ་ས་གནས་གཞིས་འགོ་ག་རེ་བྱས་ནས་བཏང་ཐུབ་ཀྱི་ཡོད་མ་རེད་བ། རེད་བ། ཨོ་རི་ས་ལ་ས་གནས་གཞིས་འགོ་མ་རག་ཟླ་བ་ཁ་ཤས་ལྷག་རེད། ད་ངས་སྐད་ཆ་དྲང་པོ་ད་ཁ་སང་ཉེ་ཆར་རང་ད་མཁན་པོ་ཡིན་ན་སྤྲུལ་སྐུ་མཁན་པོ་ཡིན་ས་ཕལ་ཆེར་ས་གནས་ལ་ད་མཁན་པོ་གཅིག་གིས་ད་ལྟ་ས་གནས་གཞིས་འགོ་གི་ཐུགས་འགན་དེ་བཞེས་འདུག་མཁན་པོ་གཅིག་བཞེས་ཡོད་རེད། གལ་སྲིད་དངོས་གནས་ནང་ལོགས་ལ་ཞེ་པོ་ཧྲག་ཐག་ཏུ་ཚགས་ཚུད་པོ་དེ་འདྲས་དེ་ནས་འདུག་མནན་པ་དང་ཕ་ནས་འདུག་འགྲོ་ཤོད་དེ་འདྲས་བཟོས་ཡོད་ན་ད་རོ་གཅིག་བཟོས་ཡོད་ན་བྱ་སྤུ་འདྲ་བཟོས་ཡོད་ན་ཨོ་རི་ས་ལ་ས་གནས་གཞིས་འགོ་ཁ་ཆེན་རག་གི་ཡོད་མ་རེད་རོ། ད་འདི་ཨ་ནི་ལས་བྱེད་མང་པོ་ཅིག་ལ་གླ་ཆ་རག་གི་མི་འདུག་དེ་འདྲས་ད་ལབ་ཀྱི་འདུག་ལས་བྱེད་ཁ་ཤས་ང་ལ་ཟུར་ལ་འབྲེལ་བ་བྱས་བྱས་གླ་ཆ་མ་རག་ཡས་དེ་འདྲ་བྱུང་འདུག་ཟླ་བ་གཅིག་ཟླ་བ་གཉིས་དེ་འདྲས་བྱུང་འདུག་སོང་ཙང་དེ་ཚོ་ཚང་མ་ཕྱོགས་གཅིག་ནས་ད་ཡིན་ན་སྐད་ཆ་དེ་ཚོ་ཁོ་རང་གིས་ཤེས་པའི་སྐབས་ལ་གཟབ་གཟབ་བྱས་ནས་བཤད་དགོས་གལ་ཆེན་པོ་རེད། ད་མང་ཚོགས་ལ་བརྡ་ལན་ག་རེ་འགྲོ་མིན་འདྲ་ཞེ་པོ་བཟོས་ཡོད་ན་གཏམ་ཚན་ལ་གསུངས་པ་ནང་བཞིན་རེད། སྲིད་སྐྱོང་བློ་བཟང་སེང་གེའི་སྐབས་སུ་ཕྱི་ལོགས་ཁོ་རང་དོ་སྣང་བྱས་ཀྱང་ལས་བྱེད་ནང་ལོགས་ལ་རྦད་ཁོ་རང་ཉ་དང་ཉུང་མ་གཡུག་བཞག་པའི་བཟོ་འདྲ་འདྲ་གོ་བ་ལེན་མི་སྲིད་པ་མ་རེད་བ། མ་རེད་བ། ཡང་དེ་འདྲ་ཡིན་དུས་ང་ཚོ་ཅིག་བོད་པ་ཟེར་མཁན་ཡ་རབས་བཟང་སྤྱོད་ཡིན་དུས་སུ་དང་སུ་ཡིན་ནའི་ལས་བྱེད་གོང་མའི་གི་ད་ལས་བྱེད་གོང་མ་ཡིན་ནའི་མི་རབས་རྒན་པ་ཡིན་ནའི་མི་གོང་མ་སུ་ཡིན་དེ་ཚོ་གི་བྱས་རྗེས་ཅིག་ང་ཚོ་ཁས་ལེན་དགོས་རེད་མ་གཏོགས། སྔོན་མ་ཚོ་གཅིག་གང་མ་བྱས་ད་ཚང་མ་ངས་བྱས་ལབ་དེ་ཡོང་གི་མ་རེད། དྲང་པོ་བཤད་ན་རེད་བ། སོང་ཙང་དེ་ཚོ་ཡང་སྤེན་པ་ཚེ་རིང་ཁོ་རང་གིས་སྐད་ཆ་བཤད་པའི་སྐབས་སུ་གཟབ་གཟབ་བྱས་ནས་བཀའ་མོལ་གནང་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ངས། ལགས་སོ་ལུང་རྟོགས་ལགས། ཨ་ནི་ཐུགས་རྗེ་གནང་། ད་དྲི་བ་འདི་གམ་ཙམ་ཡིན། ང་རང་ངོས་ནས་དྲི་དགོས་ཡ་དེ་འདྲ། ཡང་དམིགས་བསལ་གྱི་ཨ་ནི་ཡང་མི་ལུང་རྟོགས་ལགས་ཀྱིས་ད་ལྟ་ངའི་དྲ་རྒྱ་བརྒྱུད་བྱས་ཡང་མི་མང་ལ་ཡང་བཤད་ཡ་ལྷག་བསྡད་པ་དེ་འདྲ་ཡོད་པ་ཡིན་ན་གསུང་རོགས་གནང་བྱས་བྱས། ཨ་ནི། ད་ང་མི་མང་ལ་བཤད་ལྷག་བསྡད་པ་ཟེར་ན་དམིགས་བསལ་གྱི་ཡིན་ན་མི་མང་ལ་ངེད་ཀྱིས་ཞུ་དགོས་གཅིག་དེ་ག་རེ་ཡོད་ཞུས་པ་ཡིན། ད་ང་ནམ་ཞག་རྒྱུན་ལྡན་ནས་སྤྱི་ཚོགས་དྲ་རྒྱ་ནང་དུ་དོ་སྣང་བྱས་བསྡད་ཡོད་རེད། བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་ཆབ་སྲིད་ཡིན་ན་རེད། རྒྱ་གར་ཆབ་སྲིད་ཡིན་ན་རེད། འཛམ་བུ་གླིང་ཆབ་སྲིད་ཚང་མ་ལ་དོ་སྣང་བྱས་འགྲོ་བསྡད་ཡོད། དམིགས་བསལ་གྱིས་ད་ཁ་སང་སྤེན་པ་ཚེ་རིང་གིས་དངོས་སུ་ད་ང་སྤེན་པ་ཚེ་རིང་ཐུག་བྱས་ངེད་ཀྱིས་ཁོ་རང་གཏམ་བཤད་ཆུ་ཚོད་2་དུ་ཉན་པའི་བརྒྱུད་རིམ་ནང་ལ་ངེད་ཀྱིས་ང་ལ་ཚོར་བ་ག་རེ་བྱུང་ཞུས་པ་ཡིན་ན། ཁོ་རང་སྤྱི་ཚོགས་དྲ་རྒྱ་ལ་ཞེ་པོ་ཅིག་དོ་སྣང་བྱེད་བསྡད་མཁན་མི་ཅིག་རེད་ཤག་འདི་གཅིག་བྱས་པ། དེ་ཡང་རྣམ་པ་ཚོ་མཁྱེན་དགོས་ཅིག་རེད་ཤག་ཡང་རྣམ་པ་ཚོ་ཁ་ཤས་ཁོ་རང་གི་ནང་གི་བཤད་དེ་དང་སྤྱི་ཚོགས་དྲ་རྒྱ་ག་རེ་བཤད་མ་བཤད་ངས་ལྟ་གི་མ་རེད་ད་རོ་ཨེ་འདྲ་རོ་བྱེད་བསྡད་ཀྱི་འདུག་འདི་ཚང་མ་སྐྱག་རྫུན་སྐྱག་ནག་རེད་ཤག་ཞུ་ཡིན། རྒྱུ་མཚན་ག་རེ་ཞུས་པ་ཡིན་ན། ངས་ཁ་སང་གོང་ལ་ཞུས་པ་ཁོ་རང་ཁ་སང་དེ་བ་སྐད་ཆ་བཤད་པའི་དབྱིན་ཇིའི་ཚིག་འདི་བེད་སྤྱོད་བྱེད་དུས་གཟབ་གཟབ་ཞེ་པོ་བྱེད་ཀྱི་འདུག་ཁོ་རང་ག་རེ་ལབ་ཞུས་པ་ཡིན་ན། གཟབ་གཟབ་མ་བྱས་པ་ཡང་ཁྱེད་ཚོ་འདི་གཏུབ་བྱས་ཕ་གིར་བཏང་ཚུར་བཏང་ཡང་འགྲོ་གི་རེད། ཁོ་རང་ལབ་རྒྱུ་རེད་ད། འདི་ངས་ལབ་རྒྱུ་མ་འདི་ལབ་སོང་ད། So that means རེད་བ། That means ཁོ་རང་གིས་དོ་སྣང་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། གཅིག་འདི་རེད། གཅིག་འདི་རེད། གཉིས་ནས་ག་རེ་འདུག་ལབ་པ་ཡིན་ན། ཁོ་རང་གི་སེམས་པ་ནང་ལ་ད་སྤྱི་ཚོགས་དྲ་རྒྱ་གི་ཤུགས་རྐྱེན་དེ་ཆེན་པོ་ཡོད་པ་དེ་ཁོ་རང་གིས་ཤེས་ཤག་སོང་ཁོ་རང་གིས་སྐད་ཆ་བཤད་པའི་སྐབས་སུ་པ་ར་པ་ར་ལ་སྤྱི་ཚོགས་དྲ་རྒྱ་ལ་རྫིག་རྫིག་ཞེ་པོ་ཅིག་བཏང་གི་འདུག་ར། ཁོ་རང་གིས་རོ། དེ་ཚོ་སྤྱི་ཚོགས་དཀྲུག་གི་ཡོད་རེད་ད། དེ་ཚོ་འདྲ་མི་འདྲ་བྱས་བྱས་མི་འདྲ་མི་འདྲ་བཤད་དེ་ཡིན་ཚོ་སྤྱི་ཚོགས་དཀྲུག་གི་ཡོད་རེད་ཟེར་ལ་སོགས་པ་དང་། འོ་འདི་འདྲ་བཤད་དེ་ཐང་ཆ་གང་ཟག་ཁོ་རང་གིས་ སྤྱི་ཚོགས་དྲ་རྒྱ་གི་ད་ང་ཚོ་ཨིན་ཇི་སྐད་ཆ་མ་སོང་ན་ཨི་ཕེག་ཊི་ཡོད་ར། པ་ཝར་ཅིག་ནུས་པ་དེ་ཁོ་རང་གི་ག་ལ་ག་ཙམ་ཅིག་མགོ་ཚོས་ཤག་ད་གང་ལྟར་འདི་ཡག་པོ་ཅིག་གཉིས་རེད། ད་གསུམ་པ་དེ་ལ་ཁོས་ག་རེ་བྱེད་ཀྱི་འདུག་ལབ་པ་ཡིན་ན། སྤྱི་ཚོགས་དྲ་རྒྱ་དང་སྐད་ཆ་བཤད་མཁན་ཚོ་ལ་རྫིག་རྫིག་ཞེ་པོ་ཅིག་དགོས་ཀྱི་འདུག་དེ་ཡག་པོ་མ་རེད། དྲང་པོ་ཞུས་ན་ར་ཡག་པོ་རྩ་བ་ཉིད་ནས་མ་རེད་དེ་ར། སོང་ཙང་སྤྱི་ཚོགས་དྲ་རྒྱ་དེ་དེང་སང་དུས་ཚོད་ལ་འཛམ་བུ་གླིང་ཆེ་ས་ཨ་རི་ཡིན་ན་རེད། ཆུང་ས་ང་རང་ཚོ་ཡིན་པ་ཡིན་ན་ཚང་མ་དེ་སྤྱི་ཚོགས་དྲ་རྒྱ་ནང་སླེབས་བསྡད་ཡོད་ད། ཆབ་སྲིད་ཀྱི་མི་སྣ་ཡིན་ན་རེད། ཆོས་ཕྱོགས་ཀྱི་མི་སྣ་ཡིན་ན་རེད། ཤེས་ཡོན་ཅན་དེ་ད་ཚང་མ་དེང་སང་དུས་ཚོད་ལ་སྤྱི་ཚོགས་དྲ་རྒྱ་ནང་འཛུལ་བསྡད་ཡོད་ད། དེ་ཙམ་མིན་པར་སྤྱི་ཚོགས་དྲ་རྒྱ་འདི་རང་དབང་ཅན་གྱི་ཁོར་ཡུག་ཡག་པོ་ཞེ་པོ་ཅིག་རེད། སོ་སོ་བེད་སྤྱོད་ཡག་པོ་བཏང་ན་ཟེར་གྱི་འདུག་རེད་བ། རང་དབང་ཅན་གྱི་ཁོར་ཡུག་ཡག་པོ། སྤྱི་ཚོགས་དྲ་རྒྱ་ནང་ལ་ཁྱོ་ག་དང་སྐྱེ་དམན་ཨ་མ་དང་ཨ་མ་པ་ཕ་སྤུ་གུ་ཚང་མ་ལ་སོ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 ་བསམ་ཚུལ་བཤད་ས་ཀྱི་ཁོར་ཡུག་ཡག་པོ་ཞེ་པོ་ཅིག་སྤྱི་ཚོགས་དྲ་རྒྱ་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ནང་ལ་པ་ཕ་ཨ་མ་གཅིག་པ་ཡིན། བུ་བུ་མོ་གཅིག་པ་ག་ཚོད་ལབ་ན་མ་ལབ་ན་ཡང་ཨ་མས་པ་ཕ་ལ་འཚེར་དགོས་ཡས། པ་ཕས་ཨ་མ་ལ་འཚེར་དགོས་ཡས་ཅིག་དང་བུ་ཡི་ཆུང་ང་གི་ཅོ་ཅོ་ལ་འཚེར་དགོས་ཡས་ཅིག་ནང་ལ་ཡོད་རེད། ད་དེ་ཡོད་རེད། ཡིན་ན་ཡང་སྤྱི་ཚོགས་དྲ་རྒྱ་དེ་སྒང་ལ་སོ་སོའི་བསམ་ཚུལ་དེ་བཤད་ས་ཡག་ཁོར་ཡུག་ཡག་པོ་ཞེ་པོ་ཅིག་དེ་ལ་སྤེན་པ་ཚེ་རིང་རྫིག་རྫིག་ཞེ་པོ་ཅིག་བཀུར་ཡོང་གི་འདུག་དེ་ཡག་པོ་རྩ་བ་ཉིད་ནས་མ་རེད། གཉིས་ནས་གཅིག་ནས་སྤེན་པ་ཚེ་རིང་གིས་དྲི་བ་བཏང་མཁན་ཚོ་ལ་ཁོས་ཡང་རྫིག་རྫིག་ཞེ་པོ་ཅིག་བཀུར་གི་འདུག་བ། དྲི་བ་བཏང་མཁན་ཚོའི་ཀུན་སློང་ཡག་པོ་ཡོད་མ་རེད་ཟེར་ལ་སོགས་པ་དང་ཅིག་རྒྱ་མི་དང་འབྲེལ་བ་ཡོད་རེད་དེ་འདྲའི་ལབ་བསྡད་དེ། གང་ལྟར་མ་ལྟར་མང་གཙོ་ང་ཚོ་མང་གཙོ་སྤྱི་ཚོགས་གཅིག་གི་གཞི་རྩའི་ཐོབ་ཐང་དེ་སྨྲ་བརྗོད་རང་དབང་ཡིན་དུས་སྨྲ་བརྗོད་རང་དབང་ལ་རྡོག་རོལ་དང་སྨྲ་བརྗོད་རང་དབང་ལ་རྩིས་མེད་བཏང་དགོས་དེ་ཚོ་ཡང་ཉེན་ཁ་ཆེན་པོ་ཅིག་རེད། དུ་ཕྱིན་པ་ཡིན་ན་རེད། ཕྱིན་པ་ཡིན་ན་ག་ལེ་ག་ལེ་དངོས་གནས་ཅིག་སྤྱི་ཚོགས་ཁོ་རང་རུལ་འགྲོ་བའི་ཉེན་ཁ། སྤྱི་ཚོགས་ནང་ལ་རྒྱལ་བ་རིན་པོ་ཆེ་ནམ་རྒྱུན་གསུང་གི་འདུག་བསྟོད་ར་དེ་མིས་བཏང་གི་རེད་ཟེར། ང་རང་ཚོ་ནང་ཁུལ་སྐྱོན་དེ་ལབ་ན་ཡག་གི་རེད་གསུང་གི་འདུག་སོང་ཙང་དེ་ཚོ་ཡང་རྒྱ་ཆེ་མང་ཚོགས་ཚོས་མཁྱེན་དགོས། ཁྱེད་རང་ཚོ་སྤེན་པ་ཚེ་རིང་ལ་དད་པ་བྱེད་ན་ཅིག་ཡིད་ཆེས་བྱེད་ན་ཅིག་པར་མཆོད་གཤོམ་སྒང་ལ་བཞག་ན་བཞག་ང་ལ་ཁྱད་པར་སྤུ་ཙམ་མེད། ཡིན་པ་ཡིན་ན་ཡང་ཁྱེད་རང་ཚོ་སུ་ཡིན་ན་བོད་པའི་སྤྱི་ཚོགས་ཀྱི་འགན་འཁྱེར་གྱི་ཡོད་པ་དང་སྤྱི་ཚོགས་དེ་མང་གཙོ་གི་སྤྱི་ཚོགས་ཅིག་བསྡད་དགོས་ཀྱི་ཡོད་ན་དེ་ཚོ་ལ་ཐུགས་སྣང་བྱེད་དགོས་དེ་གལ་ཆེན་པོ་རེད་ཤག་ཟེར་ངས་འདི་ཞུ་ཡས་ཡིན། ང་སྒེར་ལ་ག་རེ་ལབ་ན་རེད་མ་ལབ་ན་ང་ལ་ཁྱད་པར་གང་ཡང་མེད། ཁ་སང་ང་ཕ་གིར་དྲི་བ་བཏང་པའི་སྐབས་སུ་ཡིན་པ་ཡིན་ན་ཡང་ཐ་ན་མི་གཅིག་ཨ་ཅག་ཅིག་གིས་ང་ལ་ང་ཁ་སང་ཆང་ཨ་རག་ཡང་ཅིག་བཏུང་ནས་དྲི་བ་བཏང་ང་སླེབས་ཤག་སྤོབས་པ་ཆེན་པོའི་ཐོག་ནས་དྲི་བ་བཏང་གི་འདུག་དེ་འདྲའི་མི་ལ་བཤད་བཞག་ཡོད། ཡིན་པ་ཡིན་ན་ཡང་ངའི་དགོས་པའི་གཅིག་དེ་ལ་ང་བསྟན་འཛིན་ལུང་རྟོགས་ད་ལྟ་བར་དུ་ཆང་རག་ཐ་མག་ཁ་ལ་བརྒྱབ་མ་མྱོང་རོགས། དྲང་པོ་ཞུ་བ་ཡིན་ན་གྲྭ་ས་གྲྭ་ཚང་ཐུགས་རྗེ་བཀའ་དྲིན་རེད། ངའི་དགེ་རྒན་ཚོ་ཐུགས་རྗེ་བཀའ་དྲིན་ལ་བརྟེན་ད་ལྟ་བར་དུ་ཆང་རག་ཐ་མག་ལ་ཁ་བརྒྱབ་མ་མྱོང་། འདིའི་གྲྭ་པ་ལོག་ཚར་བའི་རྗེས་ལ་ཡིན་པ་ཡིན་ན་ཡང་ངའི་གྲོགས་པོ་ཚོ་ཆང་རག་འཐུང་འཐུང་དང་མ་གཏོགས་འཐུང་བྱས་ང་ཁོང་ཚོ་ད་ལྟ་བར་དུ་སེམས་པ་ཤོར་མ་མྱོང་བ། ཆང་རག་འཐུང་མཁན་ཚོ་དངོས་གནས་སྐྱིད་པོ་རེད་ཤག་བསམ་བསམ་ཅིག་དང་ཆང་རག་འཐུང་ནས་བདེ་བ་ཞེ་པོ་ཅིག་རག་གི་ཡོད་ས་བསམ་བྱས་བདེ་བ་དེ་ལ་ང་ཡིད་འཕྲོག་བྱས་ང་ཡང་ཆང་རག་འཐུང་དགོས་འདུག་བསམ་པའི་ཚོར་བ་ཉི་མ་གཅིག་ད་ལྟ་བར་དུ་སླེབས་མ་མྱོང་། སོང་ཙང་དེ་འདྲའི་བཤད་མཁན་དེ་འདྲ་ཡོང་གི་འདུག་དེ་ག་རེ་བཤད་ན་ཞིག་དེ་ང་ལ་ཁྱད་པར་གང་ཡང་མེད་རེད་བ། འོ་འདི་ད་རྒྱ་ཆེ་མང་ཚོགས་ལ་ངེད་ཀྱི་མཐའ་མ་དེ་ལ་ཡང་གཏམ་གསལ་ལགས་ཀྱི་སྡིངས་ཆ་འདི་བརྒྱུད་བྱས་ཅིག་ཞུས་ན་བསམ་སོང་། ཨ་ནི་གཏམ་གསལ་ལགས་ལ་ཐུགས་རྗེ་ཆེ། ལོ་གསར་བཟང་། དྲ་གྲོགས་ཚང་མ་ལ་ལོ་གསར་བཟང་ཞེས་ཞུ་ཡས་དང་། ཨ་ནི་ང་ཚོ་ད་ལོ་གསར་ཚར་བའི་རྗེས་ལ་ང་ཚོ་ཚང་མ་གསུམ་བཅུ་དུས་དྲན་སླེབས་ཡོང་གི་ཡོད། སོང་ཙང་རྣམ་པ་ཚང་མ་གིས་སོ་སོ་ས་གནས་ག་པར་བསྡད་ཡོད་པ་ཡིན་ནའི་གསུམ་བཅུ་དུས་དྲན་ལ་ཡིན་གཅིག་མིན་གཅིག་ཕེབས་ཐུབ་ཡས་ཀྱི་འབད་བརྩོན་བྱེད་རོགས་གྱིས། ཨ་ནི་གསུམ་བཅུ་དུས་དྲན་ཉིན་མོ་ལ་སོ་སོ་རྒྱལ་དར་ད་སོ་སོ་རྒྱལ་དར་ཡིན་གཅིག་མིན་གཅིག་བསྣམས་བྱེད་རོགས། རྒྱལ་དར་ཆེན་པོ་དེ་འདྲ་བསྣམས། བྱུང་ན་སྒོ་ཁ་ལ་སྒོ་རའི་དེ་ཚོ་རྒྱལ་དར་ཡོད་རྒྱུ། ཁ་རའི་དེ་ཚོ་ལ་རྒྱལ་དར་ཡོད་ན། ད་གང་ལྟར་ཉི་མ་གཅིག་གི་རིང་ང་དེ་ལ་འཛམ་བུ་གླིང་ག་ནས་བལྟ་བ་ཡིན་ན་དངོས་གནས་འདི་ཉིན་མོ་དེ་ཊི་བེཊ་རེད་ཤག་ཟེར་ཤག་རོགས་ཡ། དེ་ཚང་མས་འབད་བརྩོན་གནང་རོགས་གནང་ཞེས་ཞུ་གི་ཡིན། ཐུགས་རྗེ་ཆེ། བོད་རྒྱལ་ལོ། བོད་རྒྱལ་ལོ། བཱའི་བཱའི་ཚེ་རིང་། འོ་ལགས་སོ། ད་ཡུན་རིང་པོ་རུ་ཆེ། འོ་ལགས་སོ། ད་ཡུན་རིང་པོ་ཞེ་པོ་འགོར་སོང་། ད་ལྟ་བར་དུ་ལ་མི་186་ཅིག་གིས་གཟིགས་མཁན་དང་གཟིགས་བསྡད་ཤག་རྣམ་པ་ཚོ་ཚང་མ་ལོག་གི་ད་རིང་གི་བརྙན་ཐུང་འདི་ཐད་ཀར་རྒྱང་སྲིང་འདི་གང་མང་མང་གིས་བརྒྱུད་སྐུར་ཅིག་གནང་བཞག་རོགས་གནང་བྱས་ནས་འབོད་སྐུལ་ཞུ་ཡ་ཡིན། མཐའ་མ་འདིའི་ནང་ལོགས་ལ་རྣམ་པ་ཚོ་ཚང་མ་ལོག་ལ་ང་ལ་མོས་མཐུན་ཞུ་མཁན་ཡིན་ན་རེད། མ་ཞུ་མཁན་ཡིན་ན་རེད། བོད་མི་རྩམ་ཟན་པ་ཚང་མ་ལོག་ལ་སྙིང་གཏིང་ནས་བརྩེ་བ་ཡོད་ད། སྙིང་གི་གཏིང་ནས་བརྩེ་བ་ཡོད་ཚང་མ་ལོག་ལ། ལགས་སོ། ཨ་ནི་ཚེ་རིང་། བཱའི་བཱའི། བཱའི་བཱའི། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།